གནོད་པ་ཐམས་ཅད་སེམས་ལས་བྱུང་བ། དེ་ནས་གཉིས་པ་དེ་དགེ་བ་ཐམས་ཅད་སེམས་ལས་བྱུང་བ། དེས་ན་ངེས་པར་སེམས་བསྲུང་དགོས་པ་ཟེར་ཡ་དེ་གསུམ་ད་དེ་གསུངས་འདུག་བ། ད་བྱིན་རླབས་ཞུས་ནས་སེམས་སྲུང་ཡ་ཡོད་མ་རེད། དབང་ཞུས་ནས་སེམས་སྲུང་ཡ་ཡོད་མ་རེད། ད་ག་ནང་བཞིན་གྱི་ཅིག་གི་ཆོ་ག་འདྲ་པོ་ཞིག་བཏོན་བྱས་ནས་སེམས་སྲུང་ཡ་ཡོད་མ་རེད་བ། ད་སེམས་སྲུང་ཡ་དེ་དམ་པའི་མན་ངག་དང་འགྲོགས། དེ་ཡང་བྱས་ནས་ཅིག་རྒྱལ་བའི་བཀའ་དང་ལུང་རང་གི་རྣམ་དཔྱོད་ཀྱི་ཤེས་རབ་ཀྱིས་དྲངས་པའི་ཐོག་ནས་སྐྱོན་དང་ཡོན་ཏན་དང་སྤང་བླང་དེ་ཚོ་མ་འཛོལ་བ་ཤེས་པའི་ཐོག་ནས་དེ་ནས་སྒོ་གསུམ་སྲུང་དགོས་ཀྱི་ཡོད་རེད། དེ་འདྲའི་སྡུག་རུས་ཚ་བོ་ཅིག་ལ་ཡང་ང་ཚོ་བརྩོན་འགྲུས་ཟེར་གོ་བ་གཅིག་ཡོད་རེད། རེད་དོ། ཡིན་དུས་སྤྲོ་བ་ཡོད་མ་རེད་བ། ད་མ་བྱེད་རང་བྱེད་རེད། དཔེ་ཆ་མ་ལྟ་རང་ལྟ་རེད། སང་ཉིན་རྒྱུགས་སྤྲོད་དགོས་རེད། རྒྱུགས་སྤྲོད་དུས་རྒྱུགས་མ་འཕྲོད་ན་མིའི་ཕྱག་ལས་གཅིག་རྒྱབ། དགེ་རྒན་ཁོང་ཁྲོ་གཅིག་ཟ། ང་རང་ཡང་དེ་ན་གཞུག་ལ་ལས་ཨང་ཀི་མ་ལོན་ཡང་ལོ་གཅིག་བསྡད་དགོས་ཐུག་ད་དུས་ཚོད་མང་པོ་འཕྲོ་བརླག་འགྲོ། པཱ་ལགས་ཨ་མ་ལགས་ཀྱིས་བཀའ་བཀྱོན་བྱས་ནའང་ད་མགོ་རྙོག་ཚ་བོ་རེད་བསམ་པའི་བསམ་བློ་མང་པོ་བཏང་དུས་དེ་དཔེ་ཆ་མ་ལྟ་རང་ལྟ་རེད། དེ་བརྩོན་འགྲུས་མ་རེད། དེ་སྡུག་རུས་རེད་བ། སྡུག་རུས་ཟེར་ལྐུགས་པ་ཨུ་ཚུགས་ཟེར་དེ་རེད་བ། ང་ཚོ་ཨུ་ཚུགས་རྒྱག་པ་རེད་དེ། ང་ཚོ་སེམས་ལ་སྤྲོ་བ་ཡོད་མ་རེད། སྤྲོ་བ་མེད་ན་བརྩོན་འགྲུས་ཚང་ཡོད་མ་རེད། གནོད་པ་ཐམས་ཅད་སེམས་ལས་བྱུང་བ། དེ་ནས་གཉིས་པ་དེ་དགེ་བ་ཐམས་ཅད་སེམས་ལས་བྱུང་བ། དེས་ན་ངེས་པར་སེམས་བསྲུང་དགོས་པ་ཟེར་ཡ་དེ་གསུམ་ད་དེ་གསུངས་འདུག་བ། ད་ཉེས་དམིགས་བཤད་ཡོང་དུས་དང་པོ་གནོད་པ་ཐམས་ཅད་སེམས་ལས་བྱུང་བ་ཟེར་དུས་ཚེ་འདི་གི་ད་སྟག་དང་སེང་གེ་གླང་ཆེན་དྲེད་སྦྲུལ་དང་དགྲ་དང་དེ་བཞིན་དུ་གནོད་སྦྱིན་མི་དང་མི་མ་ཡིན་ལ་སོགས་པའི་ད་གཟུགས་ཅན་དང་གཟུགས་མེད་ཀྱི་འཚེ་བ་མང་པོ་ཅིག་ང་རང་ཚོ་ལ་ཡོད་རེད། དེ་འདྲའི་གི་འཚེ་བ་དེ་གང་ནས་བྱུང་བ་རེད་ཟེར་ན་སེམས་མ་བསྲུང་བ་ལ་བརྟེན་ནས་བྱུང་བ་རེད་ཟེར་ནས། གནོད་པ་ཐམས་ཅད་ཡང་གནོད་པ་དང་འམ་ཡང་ན་ཉེས་པ་ཐམས་ཅད་དེ་ཡང་སེམས་མ་བསྲུང་བ་ལ་བརྟེན་ནས་བྱུང་བ་ཡིན་པ། ཕྱི་མ། དམྱལ་བ་དང་ཡི་དྭགས་དུད་འགྲོ་ལ་སོགས་པ་གི་ད་ངན་སོང་གི་སྡུག་བསྔལ་བཟོད་གླགས་མེད་པ་དེ་ཚོ་ཡང་གང་གིས་བཟོས་པ་ཡིན་ན་སེམས་མ་བསྲུང་བ་ལ་བརྟེན་ནས་བྱུང་བ་ཡིན་པ། དེ་འདྲ་ཡིན་དུས་ད་ཚེ་འདི་ལ་སུ་ཡིན་ན་ཡང་འཇིགས་སྐྲག་ཞེད་སྣང་འོ་དེ་ཚོ་བྲལ་ཏེ་མེད་ན་བསམ་པའི་རེ་བ་ཡོད་མཁན་ཤ་སྟག་རེད། གལ་སྲིད་དེ་དག་མ་འདོད་ན་དེ་གང་ནས་བྱུང་བའི་གི་རྒྱུའམ་རྩ་བ་དེ་སེམས་མ་བསྲུང་བ་ལ་བརྟེན་ནས་བྱུང་བ་ཡིན་དུས་ད་སེམས་བསྲུང་བ་སྔོན་དུ་འགྲོ་དགོས་ཀྱི་རེད་ཟེར་ཡ་དེ་ཚེ་འདི་གི་ཉེས་པ་དང་གནོད་པ་ཙམ་བསྲུང་བ་ལ་ཡང་སེམས་བསྲུང་དགོས་པ་དེ་ཞེ་དྲག་གལ་ཆེན་པོ་ཡིན་པ། ད་དེ་ཙམ་དུ་མ་ཟད་པའི་ཕྱི་མ་གཅིག་གི་དམྱལ་བ་དང་ཡི་དྭགས་དུད་འགྲོ་ཟེར་མཁན་དེ་སུ་ཡིན་ན་ཞེད་སྣང་ཡོད་རེད། ངན་འགྲོ་ལ་མ་འགྲོ་བའི་ཐབས་ལ་ང་ཚོ་ཆོས་སྒྲུབ་ཀྱི་ཡོད་རེད། དེ་འདྲ་ཡིན་ན་ད་ངན་འགྲོ་ལ་སུས་བཏང་པ་རེད། གང་གིས་བཏང་པ་རེད་ཟེར་བཤད་ཡོང་དུས། སེམས་མ་བསྲུང་བ་ལ་བརྟེན་ནས་བྱུང་བ་རེད་ཟེར་དུས་སེམས་མ་བསྲུང་བ་དེའི་དབང་གིས་དེ་ནི་ངན་སོང་ལ་བཏང་བ་ཡིན་དུས་གལ་སྲིད་ངན་སོང་ལ་འགྲོ་མ་འདོད་ན། དེ་ནི་དེའི་ཐབས་སུ་སེམས་བསྲུང་དགོས་ཀྱི་རེད། སེམས་བསྲུང་ན་ཕྱི་མ་ངན་སོང་གི་སྡུག་བསྔལ་ལ་འགྲོ་གི་མ་རེད་ཟེར་བཤད་ཡོང་དུས་ད་ཉེས་དམིགས་ཚེ་འདི་གི་ཉེས་དམིགས་དང་ཐག་ཉེ་ས་ནས། ཐག་རིང་ས་ནས་ཕྱི་མའི་གི་ཉེས་དམིགས་འམ་ངན་སོང་གི་སྡུག་བསྔལ་དེ་ཡང་སེམས་མ་བསྲུང་བ་ལ་བརྟེན་ནས་བྱུང་བ་ཡིན་དུས་ད་ང་ཚོའི་ཉམས་ལེན་གྱི་ནང་ལ་ཡང་སེམས་བསྲུང་དགོས་ཀྱི་འདུག་བདེ་བ་འདོད་པ་རྐྱང་རྐྱང་ཡིན། མི་འདོད་པ་སྡུག་བསྔལ་ནི་སུ་གཅིག་གིས་འདོད་ཀྱི་མེད། སྡུག་བསྔལ་དེ་ཚེ་འདི་གི་སྡུག་བསྔལ་ང་ཡང་མི་དགོས། ཕྱི་མའི་སྡུག་བསྔལ་ཡང་མི་དགོས་ཟེར་བསམ་བསྡད་མཁན་ཤ་སྟག་ཡིན་དུས་ད་དེའི་དང་པོ་ག་རེ་ངོ་ཤེས་དགོས་འདུག་ཟེར་ན་སེམས་བདག་པོ་རྒྱག་དགོས་རེད། ད་དེ་རེད། མཐོན་པོ་དང་འཇིགས་པ་དང་ད་ཅིག་ཡག་པོ་ཅིག་བཤད་བསྡད་པ་ཡིན་ན་ཡང་ཁག་པོ་རེད། དེ་ཡིན་དུས་ལམ་གྱི་རིམ་པ་དང་པོ་ག་རེ་བཞག་ཡོད་རེད་ཟེར་ན་བག་ཡོད་པའི་རྣལ་འབྱོར་དུ་བྱའོ་ཟེར་ཡ་དེ་ད་སངས་རྒྱས་ཀྱིས་དེ་གསུངས་ཡོང་དུས་བག་ཡོད་པ་ཟེར་ཡ་དེ་གཟབ་གཟབ་བྱེད་དགོས་རེད། གཟབ་གཟབ་བྱེད་དགོས་ཡ་དང་དོ་སྣང་བྱེད་དགོས་ཡ་དང་། དེ་ནས་སྐྱོན་གྱི་ཆ་ཐམས་ཅད་ལ་གཟུར་དགོས་ཡ། ད་ལྟ་དྭགས་པོ་རིན་པོ་ཆེ་གསུངས་པ་ནང་བཞིན་ལས་དང་པོ་པ་ཉོན་མོངས་དང་འཐབ་པའི་དུས་མིན། ཉོན་མོངས་དང་གྲོལ་བའི་དུས་ཡིན་གསུངས་ཡ་ད་ཚིག་དེ་གདམས་ངག་ཆགས་བསྡད་ཡོད་རེད། ད་ཉོན་མོངས་དང་འཐབ་པའི་དུས་མིན་ཟེར་དུས་ང་ཚོས་ཉོན་མོངས་ལ་ཐད་ཀར་ལ་ཡ་ཅིག་འཛིང་ཐུབ་ཡ་དང་དེ་ལ་ཕར་ཅིག་ཁ་གཏད་བཀྱག་ཐུབ་ཡ་གི་ནུས་པ་གི་ཆ་དེ་རྫོགས་ཡོད་མ་རེད། དེ་མ་རྫོགས་པ་ཡིན་དུས་དེ་ནས་ཉོན་མོངས་ལ་ཡ་ཐད་ཀར་ཕར་འཐབ་ཐུབ་ཡ་གི་དང་གཡུལ་སྤྲད་ཐུབ་ཡ་གི་ནུས་པ་དེ་ཡོད་མ་རེད། དེ་བས་ལས་དང་པོ་པ་ལ་ཐབས་ལས་སླ་ཤོས་ག་རེ་ཟེར་ན་ཉོན་མོངས་ལ་གཟུར་དགོས་ཀྱི་རེད། ཉོན་མོངས་པ་གཟུར་ཡ་ལ་དང་པོ་ཉོན་མོངས་དེ་གང་གིས་སྐྱེད་བྱེད་ཀྱི་རྐྱེན་དེ་ཚོ་དེ་གཟུར་དགོས་ཀྱི་ཡོད་རེད། ཆགས་སོགས་ཆགས་པ་ལ་སོགས་པ་སྐྱེ་བའི་རྐྱེན། ཞེ་སྡང་ལ་སོགས་པ་སྐྱེ་བའི་རྐྱེན། ཕྲག་དོག་དང་ང་རྒྱལ་ལ་སོགས་པ་སྐྱེ་བའི་གི་རྐྱེན་གང་གིས་བཟོ་གི་འདུག་ན་དེ་དག་གི་རྐྱེན་དེ་ལས་ཐག་རིང་དུ་འཇོག་དགོས་ཀྱི་ཡོད་པ་ཡིན་དུས། ཉོན་མོངས་དང་གྲོལ་བའི་དུས་ཡིན་གསུངས་པ་དེ་ད་གྲོལ་སྟངས་དེ་དེ་འདྲ་ཟེར་རེད་མ་གཏོགས་རྐང་པ་བཙུགས་ནས་གྲོལ་སོང་ཟེར་བ་མ་རེད། རེད་དོ། དེ་གྲོལ་རེད་ཟེར་ཡོད་མ། ཨོ་འདི་ལ་ཞེད་སྣང་ཚ་པོ་ཞིག་འདུག་ད་གྲོལ་འགྲོ་གི་ཡིན་ཟེར་ན་དེ་ཕན་གྱི་ཡོད་མ་རེད། དེ་ཡིན་དུས་རྐྱེན་དེ་ཐག་ཉེ་རིང་ག་བ་ཡོད་པ་ཡིན་ན་ཡང་རྐྱེན་དེ་ང་ཚོ་ལྡོག་སྒོམ་བྱེད་དགོས་པ། དེ་ལ་དོ་སྣང་སྤྲད་དགོས་པ། དུས་རྒྱུན་ནས་ཅིག་རྐུན་མ་སླེབས་ཡོང་བསམ་པའི་དོ་སྣང་བྱས་ནས་བསྡད་བསྡད་པ་ཡིན་ན་རྐུན་མ་དེ་མ་འཛུལ་ཡས་ལ་ཐབས་ཤེས་ཡོད་པ། དཔེ་དེ་ལྟར་དུ་ཅིག་ཆགས་སོགས་ཀྱི་བློ་ཐམས་ཅད་དེ་ཞེ་སྡང་ལ་སོགས་པ་ཁོང་ཁྲོ་ལ་སོགས་པ་ད་ཕྱིན་ཅི་ལོག་པའི་གི་རྣམ་རྟོག་དེ་ཚོ་བྲལ་ཏེ་ཅི་ཡོང་གི་རེད་བསམ་བཞིན་ནས་དང་པོ་ནས་དོ་སྣང་དང་གཟབ་གཟབ་བྱས་ནས་འཇིགས་སྐྲག་བྱས་བག་འཁུམས་པོ་བྱས་བསྡད་བསྡད་ཀྱི་ཡིན་ན་དེ་ནས་ཉོན་མོངས་དེ་སྐྱེ་བའི་གོ་སྐབས་དེ་ཉུང་ཉུང་རེད། ད་ཉོན་མོངས་སྐྱེ་བའི་གོ་སྐབས་རྩ་ནས་ཡོད་མ་རེད་ཟེར་ན་རྫུན་རེད་བ། ལས་དང་པོ་པ་ཟེར་ཡ་དེ་ཉོན་མོངས་མང་པོ་ཡོད་རེད། ཉོན་མོངས་ཤུགས་ཆེན་པོ་ཡོད་རེད། དེ་ཡིན་ན་ད་ང་ཚོ་ཉོན་མོངས་དེ་ཁ་སང་ཞུས་པ་ལྟར་དུ་དང་པོ་ངོ་ཤེས་དགོས་རེད་ཟེར་ཡ་ད་ནི་བག་ཡོད་པའི་རྣལ་འབྱོར་གྱི་ཐོག་ནས་ད་ཉོན་མོངས་དེ་དང་པོ་སྐྱེ་ཡོང་དུས་ངོ་ཤེས་པ་བྱས་ཐུབ་ན་དེ་ནི་རིམ་པས་རིམ་པས་ཀྱི་ཉོན་མོངས་སྐྱེ་བའི་གོ་སྐབས་དེ་མར་ཇེ་ཉུང་ཇེ་ཉུང་འགྲོ་ཡ་ལ་ཕན་ཐོགས་ཡོད་པ་རེད་བ། དེ་ཡིན་དུས་ཉེས་པ་ཐམས་ཅད་སེམས་ལས་བྱུང་བ་ཟེར་ཡ་དེ་ཉེས་པའི་རྩ་བ་སེམས་ཡིན་པར་བཤད། དེ་བཤད་ཡོང་ད་ང་ཚོ་བློ་བདེ་པོ་འདུག་ག་རེ་ཟེར་ན་ཨོ་དེ་རང་ལ་རག་ལས་འདུག་ རེད་འདུག་ག། ཕྱི་མ་ངན་སོང་ལ་འགྲོ་མ་འགྲོ་རང་ལ་རག་ལས་ཤག། ཚེ་འདི་གི་འཇིགས་སྐྲག་ཕལ་ཆེ་བ་ཅིག་འདི་ཡོང་མ་ཡོང་དེ་སོ་སོ་ལ་རག་ལས་ཤག་མ་གཏོགས་ལྷ་འདྲེ་འབྱུང་པོ་ལ་སོགས་པ་བྱེད་པ་པོ་གཞན་ཞིག་གིས། འཇིག་རྟེན་བཀོད་པ་པོ་ལྟ་བུ་ཅིག་དང་འཇིག་རྟེན་བྱེད་པ་པོ་ཞིག་དང་གནོད་པ་སྐྱེལ་མཁན་གྱི་གང་ཟག་གཞན་ཞིག་གིས་བཟོས་བཞག་པ་ལྟ་བུ་རེད་ཟེར་ནས་དེ་གཅིག་གི་ལེ་ལན་དེ་དང་གཅིག་གི་ལེ་ལན་དེ་ཚོ་དེ་གཞན་ལ་མ་བདའ་བ། ད་ལྟ་བློ་སྦྱོང་གི་ནང་དུ་བློ་སྦྱོང་དོན་བདུན་མའི་ནང་ལ་ཡོད་རེད། ལེ་ལན་ཐམས་ཅད་གཅིག་ལ་བདའ། ཀུན་ལ་བཀའ་དྲིན་ཆེ་བར་བསྒོམ་ཟེར་ཡག་གི་ཚིག་ཅིག་ཡོད་རེད། བྱ་ཕྱེད་ཀ་བ་གསུངས། དེ་ཡིན་དུས་ད་ལེ་ལན་ཐམས་ཅད་གཅིག་ལ་བདའ་ཟེར་དུས་ལེ་ལན་དེ་འདྲེ་དང་འབྱུང་པོ་དང་གཅན་གཟན་དང་དེ་བཞིན་དུ་ལ་གཅིག་གི་ལྷ་མཐུ་བོ་ཆེ་ཀླུ་མཐུ་བོ་ཆེ་གནོད་སྦྱིན་མཐུ་བོ་ཆེ་དེ་ཚོའི་ཐོག་ལ་ཕར་བདའ་བཞག་པ་མ་ཡིན་པ། ལེ་ལན་ཐམས་ཅད་གཅིག་ལ་བདའ་ཟེར་དུས་གཅིག་དེ་ག་པར་བཞག་དགོས་རེད། བདག་འཛིན་གྱི་ཐོག་ལ་བདའ་དགོས་རེད། འོ་དེ་གསལ་པོ་གསུངས་འདུག་བ། དེ་འདྲ་ཡིན་དུས་ད་ད་ལྟ་འདིའི་སྐབས་སུ་ལ་ལེ་ལན་ཐམས་ཅད་འདི་ག་པར་བདའ་དགོས་ཟེར་ན་བག་མེད་པའི་གི་ད་ལུས་ཁ་ན་མ་ཐོ་བ། ངག་ཁ་ན་མ་ཐོ་བ། ཡིད་ཁ་ན་མ་ཐོ་བ། ལུས་ངག་ཡིད་གསུམ་ཁ་ན་མ་ཐོ་བའི་གི་ད་སྤྱོད་ལམ་གྱི་ནང་དུ་བསམ་པ་ཡང་ཁ་ན་མ་ཐོ་བ། སྦྱོར་བ་ཡང་ཁ་ན་མ་ཐོ་བ་ནང་དུ་འགྲོ་བསྡད་ཀྱི་ཡོད་པ་ཡིན་དུས་འོ་ད་དེ་གི་ཐོག་ལ་བདའ་དགོས་པ་རེད། དེའི་རྩ་བ་གང་དུ་ཐུག་ཡོད་ཟེར་ན་སེམས་མ་བསྲུང་བ་རེད། སེམས་དེ་རང་གིས་བསྲུང་དགོས་པ་མ་གཏོགས་བྱིན་རླབས་ཞུས་ནས་སེམས་བསྲུང་ཡ་ཡོད་མ་རེད། དབང་ཞུས་ནས་སེམས་བསྲུང་ཡ་ཡོད་མ་རེད། དེ་ག་ནང་བཞིན་གྱི་གཅིག་གི་ཆོ་ག་འདྲ་པོ་ཞིག་བཏོན་བྱས་ནས་སེམས་བསྲུང་ཡ་ཡོད་མ་རེད་བ། ད་སེམས་བསྲུང་ཡ་འདི་དམ་པའི་མན་ངག་དང་འགྲོགས། དེ་ཡང་བྱས་ནས་གཅིག་གི་རྒྱལ་བའི་བཀའ་དང་ལུང་རང་གི་རྣམ་དཔྱོད་ཀྱི་ཤེས་རབ་ཀྱིས་དྲངས་པའི་ཐོག་ནས་སྐྱོན་དང་ཡོན་ཏན་དང་སྤང་བླང་དེ་ཚོ་མ་འཛོལ་བ་ཤེས་པའི་ཐོག་ནས་དེ་ནས་སྒོ་གསུམ་བསྲུང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ད་ལྟ་འདིའི་ནང་ལ་གསུངས་བསྡད་ཡ་དེ་གཙོ་བོ་ཉེས་པ་ཐམས་ཅད་སེམས་ལས་བྱུང་ཟེར་དུས་ངོ་ཤེས་པ་ཙམ་མ་ཡིན་པ། ཉེས་པ་ཐམས་ཅད་སེམས་ལས་བྱུང་གི་ཡོད་པ་དེ་ལ་རྩད་བདར་བཅད་ནས། དེ་ལ་ནན་ཏན་དུ་བྱེད། དེ་ལ་གོམས་པར་བྱེད། དེ་ལ་འདྲིས་པར་བྱེད། བརྟན་པ་མ་ཐོབ་ཀྱི་བར་དུ་དེ་ནས་གཟབ་གཟབ་བྱེད་དགོས་རེད། དེ་མ་བྱས་ན་དེ་ནས་ཚེ་འདི་ཡི་ཐག་ཉེ་ས་གི་འཇིགས་སྐྲག་དང་ཕྱི་མ་ཐག་རིང་ས་གི་འཇིགས་སྐྲག་ཚང་མ་དེ་སེམས་ཀྱིས་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཁྱེད་རང་དེ་ངོ་ཤེས་པ་བྱེད་དགོས་རེད། ད་གདམས་ངག་དེ་རེད། ཉེས་པ་ཐམས་ཅད་སེམས་ལས་བྱུང་བ། དེ་ཁ་སང་ཕྱིན་པ་རེད་བ། ད་དེ་རིང་དེ་ལྟ་བུའི་ཉེས་པ་ལས་ལྡོག་ན། དེ་ལྟ་བུའི་གི་ཉེས་པ་ལས་ལྡོག་ན་ད་འོ་ན་ག་རེ་ཤེས་དགོས་པ་རེད། མཐུན་ཕྱོགས་ནས་བཟང་ཕྱོགས་ཀྱི་ཡོན་ཏན་གཅིག་གི་དད་པ་ཟེར་ན་རེད། དེ་ནི་མ་རེད། ལུས་ཀྱི་བདེ་བ་ཟེར་ན་རེད། སེམས་ཀྱི་བདེ་སྐྱིད་ཟེར་ན་རེད། ད་ག་ནང་བཞིན་གྱི་གཅིག་འདོད་པ་ཐོབ་ལ་བབ་ཐུབ་ཡ་དང་མི་འདོད་པ་མང་པོ་ཅིག་རང་བཞིན་གྱིས་རང་སར་ཞི་ཐུབ་པ། འོ་དེ་འདྲ་གི་གཅིག་ཚེ་འདི་གི་བདེ་སྐྱིད་མང་པོ་ཅིག་སུ་ལ་ཡིན་ན་རེ་བ་ཡོད་རེད། ཕྱི་མ་གི་བདེ་སྐྱིད་ཡང་སུ་ལ་ཡིན་ན་རེ་བ་ཡོད་རེད། དེ་འདྲ་ཅིག་གི་ད་འདི་ཕྱི་གཉིས་ཀྱི་བདེ་སྐྱིད་དགོས་ཀྱི་ཡོད་ན་དེ་གང་ལས་བྱུང་བ་ཡིན་ན། དེ་ནི་དགེ་བ་ཐམས་ཅད་སེམས་ལས་བྱུང་བ་རེད། དེ་ནི་དེ་ཡང་སེམས་ཡིན་པར་སྒྲུབ་པ་རེད་འདུག་བ། འོ་དེ་ཡིན་ད། འདི་སྐབས་ལ་ཡང་གལ་ཆེ་ཤོས་དེ་ད་སེམས་ཀྱི་ཐོག་ལ་གསུང་གི་ཡོད་པ་རེད། རེད་ཡ་རེད་བ། ང་ཚོ་ལུས་ངག་གཙོ་བོ་མ་རེད། དེ་ཡིན་དུས་ཆོས་ཡག་པོ་སྒྲུབ་མ་ཤེས་ཡོང་དུས་ཆོས་ཡང་དག་པ་སྒྲུབ་མ་ཤེས་ཡོང་དུས་ཅིག་གི་ལུས་ཀྱི་ཕྱག་འཚལ་ཡ་དང་སྐོར་ར་འགྲོ་ཡ་དེ་གཙོ་བོར་བཟུང་། ང་ཚོ་མང་པོ་ཅིག་དགེ་བ་སྒྲུབ་པའི་སྐབས་སུ། ཡིན་ན་ཡང་སེམས་ཀྱི་ཆགས་སོགས་ཉོན་མོངས་པའི་བློ་དེ་འགུལ་སྐྱོད་ཁྱོན་ནས་མ་བརྒྱབ། ད་ག་རང་བཞག། ད་རུང་ཡང་ཡར་གཅིག་ཐོན་ཡ་འདྲ་ཅིག་གི་བསམ་བློ་ཞིག་མ་གཏོགས་དེ་ལ་ཡང་དོ་སྣང་སྤྲད་མཁན་དེ་དཀོན་པོ་རེད། ད་ལུས་ཀྱི་དཀའ་སྤྱད་ཁོ་ན་གཙོ་ཆེན་པོ་རེད་བསམ་བྱས་ནས་ཕྱག་རྐྱང་རྐྱང་འཚལ་བསྡད་མཁན་རེད་བ། ཕྱག་འཚལ་ཡ་ད་ཡག་པོ་རེད། ཀུན་སློང་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པའི་ཐོག་ནས་ཕྱག་འཚལ་ཡ་དང་། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་དྲངས་པའི་ཕྱག་འཚལ་དགོས་ཀྱི་ཡོད་རེད། དེ་ལྟར་མ་ཡིན་པ། དེ་ལྟ་བུའི་གི་སེམས་ཀྱི་འདུལ་སྦྱོང་བྱེད་ཡ་དེ་སེམས་ཀྱི་དགེ་བ་དེ་ཆ་མེད་དུ་བཞག། དེ་ནི་ལུས་ཀྱི་དཀའ་སྤྱད་ཁོ་ན་གཙོ་བོ་རེད་ཟེར་ནས་ལུས་ཕྱག་འཚལ་ཡ། ད་ག་ནང་བཞིན་སྐོར་ར་དེ་བཞིན་དུ་འགྲོ་ཡ་ལ་སོགས་པ། ད་དེ་བཞིན་དུ་ངག་གི་ཐོག་ནས་ཁ་ཏོན་བཟླས་བརྗོད་མང་པོ་ཞིག་ང་ཚོ་འདོན་གྱི་ཡོད་རེད། རེད་བ། གསོལ་འདེབས་མང་པོ་འདོན་གྱི་ཡོད་རེད། དེ་ཡིན་ན་ཡང་སེམས་ལ་ང་ཚོ་དོ་སྣང་སྤྲད་ཀྱི་ཡོད་མ་རེད། བརྟག་དཔྱད་ཡང་བཏང་གི་ཡོད་མ་རེད། ཀུན་སློང་ལ་བརྟག་དཔྱད་བཏང་གི་ཡོད་མ་རེད། དེ་མ་བཏང་ཡོང་དུས་ད་ངག་གི་ཁ་ཏོན་བཟླས་བརྗོད་མང་པོ་ཅིག་ཉི་མ་ཉིན་གང་དཔེ་ཆ་པོ་ཏི་མང་པོ་ཅིག་ཀློག་འདོན་དེ་འདྲ་བྱས་བསྡད་པ་ཡིན་ན་ཡང་ཕན་ཡོན་མེད་པ་ད་ག་བ་ཡིན། ཕན་ཡོན་ཡོད་ད་ཡོད། བཅོམ་ལྡན་འདས་པདྨ་དཀར་པོའི་མདོ་ནང་ལ་ཡ། དེ་ནས་སངས་རྒྱས་འོད་དཔག་མེད་ནུབ་ཀྱི་ཕྱོགས་ལ་བཞུགས་ཡོད་རེད་བསམ་པའི་འདུ་ཤེས་ཀྱི་ཐོག་ནས་མེ་ཏོག་ཅིག་གཏོར་བ་ཡིན་ན་ཡང་དེ་ཡི་ཕན་ཡོན་དེ་སངས་རྒྱས་རྣམས་ཀྱིས་གྲངས་མེད་པ་དང་ཚད་མེད་པ་ཡིན་ཞེས་གསུངས་འདུག་བ། པད་དཀར་གྱི་མདོ་ནང་། དེ་ཡིན་དུས་ཕན་ཡོན་ཡོད་ད་ཡོད་རེད། དེ་ཡིན་ན་ཡང་ཆོས་ཟབ་མོའི་ནང་ནས་གསུངས་པའི་གི་དོན་ཟབ་མོ། འོ་དེ་འདྲ་ཅིག་ཐོབ་ཡ་ལ་དེ་ནས་ཕན་ཐོགས་ཞེ་དྲག་མེད་དེ་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། རེད་འདུག་བ། དེ་ཡིན་དུས་དེ་འདྲ་བྱས་པ་ཡིན་ན་ཕྱི་རོལ་པའི་སྤྱོད་པ་འདྲ་པོ་ཆགས་འགྲོ་གི་རེད། ཐར་པ་ཐོབ་པ་ནི་ནང་པ་ཐམས་ཅད་ཀྱིས་འདོད་ཀྱི་ཡོད་རེད། ཕྱི་རོལ་པ་ཐམས་ཅད་ཀྱིས་ཀྱང་དམིགས་ཡུལ་དེ་ཐར་པ་ཐོབ་ན་བསམ་གྱི་ཡོད་རེད་བ། ཡིན་ན་ཡང་ཐར་པ་ཐོབ་བྱེད་ཀྱི་རྒྱུ་དེ་བསྟེན་མ་ཤེས་ཡོང་དུས་ཕྱི་རོལ་པའི་གི་ལུས་ལ་མན་ངག་བསྟེན་པ་དང་མདུང་བཙུགས་པ་ལ་སོགས་པ་དང་ལུས་ཀྱི་དཀའ་ཐུབ་ཁོ་ན་གི་ཐོག་ནས་ཐར་པ་དོན་དུ་གཉེར་ཡོང་དུས་དེ་ནི་ཐར་པ་ཐོབ་མ་ཐུབ་པ་རེད། རེད་འདུག་ག། འོ་དེ་འདྲ་ཡིན་དུས་ཐབས་ལ་རྨོངས་པ་ཆགས་འགྲོ་བ་རེད། ད་ནང་པ་ཐབས་ལ་རྨོངས་པ་མ་རེད། ག་རེ་ཟེར་ན་ཐབས་ཀྱི་ཆ་ཐམས་ཅད་དེ་ཚང་ལ་མ་ནོར་བ་ཉམས་སུ་ལེན་ཤེས་ཀྱི་ཡོད་རེད་ཟེར་ཡོང་དུས་གཙོ་བོ་དེ་སེམས་འདུལ་བ་ཐུག་བསྡད་ཡོད་རེད། སེམས་འདུལ་བ་ཟེར་མཁན་དེ། དེ་ཡིན་དུས་དེ་ནི་ཕྱི་ ཕྱི་སོ་སོ་ཐར་པའི་སྡོམ་པ་སྐབས་སུ་ཡིན་ན་ཡང་སེམས་འདུལ་སྦྱོང་གི་ཆེད་དུ་ལ་འགྲོ་གི་ཡོད་རེད། དྲན་ཤེས་དང་བག་ཡོད་ཀྱི་ཐོག་ནས། བྱང་ཆུབ་སེམས་དཔའི་གི་ཉམས་ལེན་གྱི་བསླབ་པ་ཡིན་ན་ཡང་སེམས་འདུལ་སྦྱོང་གི་ཐོག་ནས་འགྲོ་གི་ཡོད་རེད། གསང་སྔགས་བླ་མེད་ཀྱི་སྐབས་སུ་ལ་ཡ་ད་དབང་དང་པོ་བུམ་པའི་དབང་། དབང་གཉིས་པ་གསང་བའི་དབང་། གསུམ་པ་ཤེས་རབ་ཀྱི་དབང་། དེའི་དབང་གསུམ་པའི་དོན་དག་དེ་བཞི་པ་ཚིག་དབང་རིན་པོ་ཆེ་ངོ་སྤྲོད་ནས་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་རྒྱུད་ལ་སྐྱེ་ཡ་དེ་ཡང་སེམས་ཀྱི་འདུལ་སྦྱོང་གི་ཆེད་དུ་གསུང་གི་ཡོད་པ་རེད། མདོར་ན་མདོ་སྔགས་ཀྱི་ཆོས་ཚུལ་ཐམས་ཅད་ཀྱི་ད་ཐབས་ཟབ་ཞན་དང་ཐབས་མྱུར་ཞན་དང་འོ་དེ་འདྲ་གི་ཁྱད་པར་ཡོད་རེད་མ་གཏོགས། གང་ཉམས་སུ་ལེན་རྒྱུ་གི་ཐབས་ཀྱི་རིམ་པ་དེ་དང་དེ་ཐམས་ཅད་དེ་དངོས་སུ་ག་རེ་རེད་ཟེར་ན། སེམས་ཀྱི་ཆེད་དུ་འགྲོ་གི་ཡོད་རེད། ད་དེ་ཚོ་ང་ཚོ་མ་ཤེས་ནས་དེ་ནས་ཆོས་ལ་ལ་ང་ཚོ་ལ་ཕན་གྱི་འདུག་བསམ་བསམ་འདྲ་པོ་མགོ་རྙོག་ཚ་པོ་མང་པོ་ཅིག་རེད་ཡོང་གི་འདུག་བ། ལ་ལ་སེམས་ལ་ཕན་ཐོགས་ཀྱི་འདུག་ལ་ལ་ཕན་གྱི་མི་འདུག་ད་ཕྱག་ཆེན་དང་རྫོགས་ཆེན་འདྲ་པོ་ཞུས་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་ས་རེད་བསམ་བསམ་འདྲ་པོ་རེད་འདུག་བ། ད་ཡང་ཅིག་ཁ་ཏོན་བཟླས་བརྗོད་ལ་སོགས་པ་འདོན་པ་ཡིན་ན་ཕན་ཐོགས་མི་འདུག་ཅེས་བསམ་བསམ་འདྲ་པོ། ཅིག་གིས་གང་ཡང་ཕན་མ་སོང་། སྤྱོད་འཇུག་བལྟས་པ་ཡིན་ན་གང་ཡང་ཕན་མ་སོང་། དབུ་མ་འཇུག་པ་བལྟས་པ་ཡིན་གང་ཕན་མ་སོང་། དབུ་མ་རྒྱན་བལྟས་པ་ཡིན་ཕན་མ་སོང་བསམ་བསམ་འདྲ་པོ། དེ་ནས་ཕར་ཕྱིན་བལྟས་པ་ཡིན་ཕན་མ་སོང་བསམ་བསམ་འདྲ་པོ། ཡང་གཞུང་གི་རིགས་དེ་ཚོ་བྲིས་ཏེ་ཅིག་གང་ཟག་འགའ་ཤས་ཅིག་གིས་ཅིག་ལྟ་ཡག་འདྲ་པོ་ཅིག་གི་བསམ་བློ་བཏང་དེ་འདྲ་བྱས་ཡོང་དུས། དེ་ནས་ཐར་པ་ཐོབ་བྱེད་ལ་ཁྱད་པར་མང་པོ་ཅིག་ཕྱེ་ཡོང་དུས། དངོས་དང་བརྒྱུད་ནས་ད་མདོ་སྔགས་ཀྱི་ཆོས་ཚུལ་ཐམས་ཅད་ཚང་ལ་མ་ནོར་བ་དངོས་དང་བརྒྱུད་ནས་གང་ཟག་གཅིག་སངས་རྒྱས་པའི་ལམ་ལ་འགྲོ་དགོས་ཡ་དེ་ཧ་མ་གོ་ཡོང་དུས། དེ་ནས་ཐབས་ཀྱི་ཆ་ཐམས་ཅད་དེ་ཚང་གི་ཡོད་མ་རེད་ལ། ཚང་ན་ཡང་དེ་དག་ཐམས་ཅད་སྡེབ་གཅིག་ལ་ཕར་དཀྲུག་མ་ཤེས་ཡོང་དུས། དེ་ནས་ཉེས་པ་དུ་མ་ཡོང་གི་ཡོད་རེད། ད་དེའི་རྒྱུ་མཚན་ནི་ང་ཚོ་སྔོན་ལ་ཤེས་དགོས་ཀྱི་ཡོད་རེད། ད་དེ་འདྲ་ཅིག་ཤེས་པའི་ཐོག་ནས་ད་དགེ་བ་ཐམས་ཅད་སེམས་ནས་བྱུང་བ་ཞེས་བཤད་ཡོང་དུས། ད་རེས་འདིའི་སྐབས་སུ་ལ་དེ་ནས་དགེ་བ་དེ་གཙོ་བོ་དེ་ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་ཀྱི་དགེ་བ་ལ་བཞག་ཤུགས་ལ་དེ་ནས་དེའི་དྲངས་པའི་ད་ཅིག་གི་དགེ་བ་གང་དང་གང་ཡོད་པ་དེ་ཐམས་ཅད་ཟེར་བྱས་ནས་ད་དེ་གོ་དགོས་ཀྱི་རེད་གསུང་གི་ཡོད་རེད། རེད་འདུག་ག་དེ་འདྲ་ཡིན་དུས་དགེ་བ་ཟེར་བའི་སྐབས་སུ་བྱང་ཆུབ་ཀྱི་སེམས་ལ་གོ། སེམས་དང་བྱང་ཆུབ་ཀྱི་སྤྱོད་པ་ལ་གོ། ཐམས་ཅད་ཟེར་བའི་སྐབས་སུ་དེའི་དྲངས་པའི་ད་དགེ་བ་གང་དང་གང་ཡོད་པ་དེ་ཐམས་ཅད་དེ་གང་ནས་བྱུང་བ་རེད་ཟེར་བཤད་ཡོང་དུས་སེམས་ནས་བྱུང་བ་རེད། དེ་འདྲ་ཅིག་རྒྱུ་དགེ་བ་སྔོན་དུ་སོང་ན་དེ་ནི་དེ་ཡི་འབྲས་བུ་བདེ་སྐྱིད་དེ་ཡོང་ཡོང་བ་རེད་བ། དེ་ལ་ཡིན་དུས། ད་འདི་སྐབས་སུ་ལ་འདི་ནས་མ་སྦྱིན་པ་མདོར་བསྡུས་ཀྱིས་གསུམ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ་དེ་དེ་ནི་མདོར་བསྡུས་རེད་འདུག་གསུངས་ཡོང་བ་རེད། ད་རྒྱས་བཤད་དེ་ཚོ་དེ་ཁོ་ལེའུ་ཕྱི་མ་ཕྱི་མ་རྣམས་སུ་གསུང་གི་རེད་བ། ཡིན་ན་འདི་སྐབས་སུ་སྡོམ་དོན་གྱིས་གསུངས་ཡོང་བ་རེད། ད་དང་པོ་སྦྱིན་པ་གསུངས་པ་རེད། དེ་ཡང་མཁྱེན་དགོས་ཡ་དེ་འདི་སྐབས་སུ་ལ་སྤྱིར་བཏང་སྦྱིན་པ་ཙམ་གསུངས་པ་མ་ཡིན་པ། ཚུལ་ཁྲིམས་ཙམ་གསུངས་པ་མ་ཡིན་པ་རེད་འདུག་བ། དེ་འདི་སྦྱིན་པ་བཏང་ཡ། ཚུལ་ཁྲིམས་སྲུང་ཡ། བཟོད་པ་སྒོམ་པ་དེ་ཚོ་ཐམས་ཅད་དེ་སེམས་ལ་རག་ལས་པ་རེད། སེམས་ལ་རག་ལས་པ་རེད་ཟེར་སེམས་གཙོ་བོ་གསུང་གི་ཡོད་རེད། སྦྱིན་པ་ཡང་སེམས་ལ་རག་ལས་པ། ཚུལ་ཁྲིམས་ཡང་སེམས་ལ་ལྟོས་པ། བཟོད་པ་དང་བརྩོན་འགྲུས་བསམ་གཏན་ཤེས་རབ་ཐམས་ཅད་དེ་སེམས་ལ་ལྟོས་པ་རེད་མ་གཏོགས། སྦྱིན་པ་དངོས་པོ་སྦྱིན་པ་བཏང་བ་དེ་སྦྱིན་པ་མ་རེད་ཟེར་ད་ཤུགས་ལ་དེ་བསྟན་དགོས་འདུག་བ། ཚུལ་ཁྲིམས་ཟེར་བའི་སྐབས་སུ་ལ་སྲོག་མི་གཅོད་པ་ཙམ་དང་། ཨ་ནི་ཅིག་སྲོག་གཅོད་བྱེད་སའི་གི་ཡུལ་དེ་ཕར་མེད་པ་བཟོས་བཞག་པ། ཅིག་མཐོང་ས་མེད་པ་འདྲ་པོ་བཟོས་བཞག་པ་ལྟ་བུ་མ་རེད་ཟེར། ད་དེ་ཡིན་དུས་དངོས་པོ་གཙོ་ཆེ་བ་མ་རེད། གཙོ་བོ་སེམས་གཙོ་ཆེ་བ་རེད་ཟེར། དེ་ནས་ད་དེ་གསུངས་ཡོང་གི་ཡོད་རེད། དབྱེ་བ་དེ། ང་ཚོ་སྦྱིན་པ་བཏང་ཟེར་བའི་སྐབས་སུ་ལ་ནོར་འདྲ་བོ་ཅིག་མིའི་ལག་པ་ལ་ཕར་སྤྲད་ཐུབ་ན། དེ་ནས་དེ་སྦྱིན་པའི་གྲས་ལ་ལྟ་འགྲོ། ད་སྤྱིར་བཏང་སྦྱིན་པ་ལྟར་བ་ཡིན་ན་ང་ཚོ་འདི་སྐབས་སུ་ཕར་ཕྱིན་བཤད་ཀྱི་ཡོད་རེད་བ། སྦྱིན་པའི་ཕར་ཕྱིན་བཤད་དགོས་པ་རེད། ཚུལ་ཁྲིམས་ཀྱི་ཕར་ཕྱིན་བཤད་དགོས་པ་རེད། གང་ཕ་རོལ་ཏུ་ཕྱིན་པར་བྱ་བ་ལ་དེ་ནས་རྫས་དང་དངོས་པོ་གཙོ་བོ་མ་རེད། འོ་ན་གཙོ་བོ་སེམས་རེད་ཟེར་ཡ་དེ་སྟོན་གྱི་ཡོད་རེད། གལ་ཏེ་འགྲོ་བ་དབུལ་བོར་བས། སྦྱིན་པའི་ཕ་རོལ་ཕྱིན་ཡིན་ན། ད་དུང་འགྲོ་བྲན་ཡོད་ན་སྔོན། སྐྱོབ་པ་ཇི་ལྟར་ཕ་རོལ་ཕྱིན་ཟེར། ད་བྱང་ཆུབ་སེམས་དཔའ་རྣམས་ཀྱི་སྒྲུབ་བྱེད་ཀྱི་དགེ་བའི་གཙོ་བོ་དེ་ག་རེ་ཟེར་ན་ཕར་ཕྱིན་དྲུག་རེད། དེ་ནས་ཕ་རོལ་ཏུ་ཕྱིན་པ་ཞེས་པའི་ཚིག་དེ་ཡང་སེམས་ལ་རག་ལས་པ་རེད་མ་གཏོགས་ལུས་ལ་རག་ལས་པ་མ་རེད། ངག་ལ་རག་ལས་པ་མ་རེད། རྫས་ལ་རག་ལས་པ་མ་རེད། རེད་འདུག་ག་ཕ་རོལ་ཏུ་འགྲོ་ཡ་ལ་ག་རེ་འགྲོ་དགོས་ཟེར་སེམས་ཀྱིས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ལུས་ངག་གཉིས་འགྲོ་བའི་སྐད་ཆ་མ་རེད་བ། དེ་ནས་རྫས་དང་དངོས་པོ་གི་ཕ་རོལ་ཏུ་འགྲོ་བའི་སྐད་ཆ་མ་རེད། ད་གཙོ་བོ་སེམས་འགྲོ་དགོས་ཀྱི་ཡོད་པ་ཡིན་དུས་གལ་ཏེ་ཟེར་རྟག་པ་མཐའ་གསུམ་གྱི་སྒྲ་སྦྱར་ནས། འགྲོ་བ་དབུལ་བོར་བས་ཟེར་དུས། ད་ཟས་སྤྲད། ནོར་སྤྲད། དངུལ་སྤྲད་ལ་སོགས་པ་ད་ཅིག་གི་དེ་འདྲ་ཅིག་སྤྲད་ཡོང་དུས། དེའི་སྟོབས་ཀྱིས་འདི་སྦྱིན་པ་བཏང་ཡོང་དུས། དེ་ནི་འགྲོ་བ་དབུལ་བོར་བས་ཟེར། འགྲོ་བ་མཐའ་དག་བདེ་བའི་ལོངས་སྤྱོད་ཀྱིས་བསྐྱེད་ཡོང་དུས། དེ་ནི་དབུལ་པོ་རྩ་ནས་མེད་པ། དབུལ་པོ་མེད་པའམ་བཀྲེན་པ་མེད་པ། དབུལ་པོ་དང་དབུལ་བ་དང་བཀྲེན་པ་དང་ཕོངས་པ་ལ་སོགས་པ་དེ་ཚོ་བོར་བས་ཟེར་དུས་དེ་དང་བྲལ་ནས། དབུལ་པོའི་སྡུག་བསྔལ་དང་བྲལ། བཀྲེན་པའི་སྡུག་བསྔལ་དང་བྲལ་ནས། བོར་ཟེར་དུས་བྲལ་བ་རེད་བ། བྲལ་ནས། དེ་ནས་ཡོ་བྱད་ཕུན་སུམ་ཚོགས་པ་དང་ལྡན་པ། ད་མི་ཚང་མ་ཕྱུག་པོ་ཆགས་སོང་བ་རེད་བ། ཟས་གོས་ནོར་ལོངས་སྤྱོད་སྤྲད་ཡོང་ན་ཕྱུག་པོ་ཆགས་པ་རེད་བ། ད་ཡིན་དུས་ཟས་གོས་ནོར་ལོངས་སྤྱོད་སྤྲད་ནས་ཕྱུག་པོ་ཆགས་སོང་བ་དེ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཡིན་ཟེར་ཁྱེད་རང་གིས་དེའི་གྲས་ལ་བརྩི་གི་ཡོད་ན། དེ་ནས་ད་དུང་འགྲོ་བྲན་ཡོད་ན་སྔོན། ད་དུང་ཡང་འཛམ་བུ་གླིང་འདི་ནང་དུ་ད་འགྲོ་བ་བཀྲེན་པོ་ཕོངས་པ་བཀྲེན་པ་སྤྲང་པོ་མང་པོ་མཐོང་ཡོང་འདུག་བ། མངོན་སུམ་དུ་མཐོང་ཡ་ཡོད་རེད། ཡོད་པ་ཡིན་ན་དེ་ནི་སྔོན་སྤྱོད་པ་ཇི་ལྟར་ཕ་རོལ་ཕྱིན་ཟེར། སྤྱོད་པ་ཟེར་དུས་སངས་རྒྱས་རྣམས། སྔོན་སངས་རྒྱས་བཅོམ་ལྡན་སངས་རྒྱས་རྣམས་ཇི་ལྟར་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཡིན་ཏེ། ཕ་རོལ་ཏུ་ཕྱིན་པ་མི་རིགས། ག་རེ་ཟེར་ན་ཕ་རོལ་ཏུ་ཕྱིན་པ་དེ་ཁྱེད་རང་གཙོ་བོ་སེམས་བཞག་མ་སོང་། ལུས་དང་ངག་དངོས་པོ་རྫས་ལ་བཞག་གི་འདུག་དེ་ནི་དངོས་པོ་རྫས་བཞག་ནས་ཕ་རོལ་པོ་དབུལ་བའི་སྡུག་བསྔལ་སེལ་ནས་ཕྱུག་པོ་རེད་པ་ཙམ་སྦྱིན་པའི་ཕར་ཕྱིན་ལ་བརྩི་གི་ཡོད་ན། དེ་འཇིག་རྟེན་གྱི་ཁམས་ད་ལྟ་སྤྲང་པོ་དང་བཀྲེན་པ་ཟད་མཐའ་མེད་པ་ཞིག་འདུག་དེ་ཡིན་དུས་དེ་ནི་སྔོན་སངས་རྒྱས་རྣམས་སྤྱོད་པ་དེ་ནི་སྦྱིན་པའི་ཕ་རོལ་ཏུ་མ་ཕྱིན་པ་གྲས་ལ་འགྲོ་ས་རེད། ད་དེ་སྐྱོན་བཤད་ཡོང་དུས་དེ་ང་ཚོ་ག་རེ་ཧ་གོ་གི་འདུག་ཟེར་ན། ཡ་ད་སྦྱིན་པ་བཏང་ཟེར། སྦྱིན་པའི་ཕར་ཕྱིན་ཟེར་ཡ་དེ་རྫས་དང་ནོར་དང་ལུས་ངག་གི་སྤྱོད་པ་ཅིག་ལ་གོ་གི་མི་འདུག་འོ་ན་ག་རེ་སེམས་ཀྱི་ཐོག་ནས་དེ་ལ་ཆགས་སེམས་མེད་པ། འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཀྱིས་རྩིས་ཟིན་པའི་ཐོག་ནས་དེ་ལ་ཞེན་ཆགས་མེད་པ། འཛིན་པ་མེད་པ། ཀུན་དཀྲིས་མེད་པ། རེད་འདུག་ག་འོ་དེ་འདྲའི་གི་བསམ་པ་ཅིག་གི་ཐོག་ནས་གཞན་ལ་བཏང་བ་དེ་དེ་ནས་སྦྱིན་པའི་ཕར་ཕྱིན་རེད་ཤག་བསམ་པའི་གི་བསམ་བློ་དེ་འཁོར་ཡོང་གི་འདུག་བ། འོ་དེ་རེད། དེ་ཕན་ཐོགས་ཡོད་རེད་ད། འོ་དེ་རེད། དེ་འདྲ་ཡིན་དུས་ད། ད་དེ་བཤད་ཡོང་དུས། སྔོན་སྤྱོད་པ་ཇི་ལྟར་ཕ་རོལ་ཕྱིན་ཏེ་མ་ཕྱིན་པ་ཆགས་འགྲོ་ས་རེད། དེ་སུས་ཁས་ལེན་གྱི་མ་རེད། ག་རེ་ཟེར་ན། སྤྱོད་པ་རྣམས་དེ་ནི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་རེད་དེ་ཡོད་རེད། དེས་ན། སེམས་གཙོ་བོ་དེ་གསུངས་སོང་བ། འདི་སྐབས་སུ་ད་སེམས་གཙོ་བོ་ཡིན་པ་དངོས་པོ་གཙོ་བོ་མ་ཡིན་པ་གསུངས་པ་རེད། དེ་ལ་ནི་ཁ་སང་མགོ་ལ་ཡ་ཀུན་ནས་དྲན་པའི་ཐག་པ་ཡིས། སེམས་ཀྱི་གླང་པོ་དང་བཏགས་ན། འཇིགས་པ་ཐམས་ཅད་མེད་འགྱུར་ཞིང་། དགེ་བ་ཐམས་ཅད་ལག་ཏུ་འོང་སོགས་བཤད་ཡོང་དུས་གཙོ་བོ་སེམས་རེད་ཟེར་གསུངས་པ་རེད་བ། དེ་སེམས་རེད་ཟེར་གསུངས་པ་ཡིན་དུས་ད་ལྟ་འདིའི་སྐབས་སུ་ལ་གཙོ་བོ་སྦྱིན་པ་དེ་བཞག་ཡ་ལ་སེམས་གཙོ་བོ་མ་གཏོགས་དེ་ནི། སེམས་ཅན་དབུལ་བ་སེལ་བ་ཙམ་ཞིག་ད་ལྟོགས་པ་སེལ་བ་ཙམ་ཞིག་ད་སྦྱིན་པའི་ཕར་ཕྱིན་ལ་འགྲོ་གི་ཡོད་མ་རེད་ཟེར། ད་དེ་འོག་མ་ཚུལ་ཁྲིམས་ལ་ཡང་སྦྱར་དགོས་ཀྱི་ཡོད་རེད། བཟོད་པ་དང་བརྩོན་འགྲུས་ཚང་མ་ལ་དེ་སྦྱར་དགོས་ཀྱི་ཡོད་རེད། ཚིག་རྐང་གསུམ་པ་དེ། གལ་ཏེ་འགྲོ་བ་དབུལ་པོ་བས། སྦྱིན་པའི་ཕ་རོལ་ཕྱིན་ཡིན་ན། ད་དུང་འགྲོ་དོན་ཡོད་ན་སྔོན། སྤྱོད་པ་ཇི་ལྟར་ཕ་རོལ་ཕྱིན་ཟེར་འདུག་བ། སྤྱོད་པ་མ་རེད་གོ། སྤྱོད་པ་ཇི་ལྟར་ཕ་རོལ་ཕྱིན། དེའི་ཤུགས་ལ་བདོག་པ་ཐམས་ཅད་འབྲས་བཅས་ཏེ། སྐྱེ་བོ་ཀུན་ལ་བཏང་སེམས་ཀྱིས། སྦྱིན་པའི་ཕ་རོལ། དེ་ལྟས་དེ་ནི་སེམས་ཉིད་དོ་ཟེར་ཚིག་ཐ་མ་དེ། དེ་ལྟས་དེ་ནི་སེམས་ཉིད་དོ་ཞེས་པ་དེ་ཚུལ་ཁྲིམས་ལ་སྦྱར་དགོས་པ་རེད། བཟོད་པ་ལ་ཡང་དེ་ལྟས་དེ་ནི་སེམས་ཉིད་དོ་ཞེས་སྦྱར་དགོས་པ་རེད། བརྩོན་འགྲུས་དང་བསམ་གཏན་ཤེས་རབ་ཚང་མ་ལ་དེ་ལྟས་དེ་ནི་སེམས་ཉིད་དོ་ཟེར་ཤོ་ལོ་ཀ་གཉིས་ཀྱི་ནང་ནས་ཚིག་རྐང་ཐ་མ་དེ་ད་ཡིན་གཅིག་མིན་གཉིས་ཕར་ཕྱིན་ལ་སྦྱར་དགོས་ཀྱི་ཡོད་རེད་གསུངས་པ་དེ་རེད་འདུག་བ། དེ་ཡིན་དུས་ད། བདོག་པ་ཐམས་ཅད་འབྲས་བཅས་ཏེ་ཟེར་འོ་ན། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་རྫོགས་པའི་ཚུལ་དེ་ག་འདྲ་ཞིག་རེད་ཟེར་བཤད་ཡོང་དུས། སེམས་ཅན་དབུལ་བ་དང་བྲལ་བ་ཙམ་མ་རེད། ད་སེམས་ཅན་དབུལ་བ་བྲལ་ན་ཡང་འདྲ། དབུལ་བ་མ་བྲལ་ན་ཡང་འདྲ། སྤྲང་པོ་མེད་པ་རེད་སོང་བ་ཡིན་ན་འདྲ། མ་རེད་སོང་ན་འདྲ། དེ་གཙོ་བོ་མ་རེད་ཟེར་རྒྱུ་མཚན་དེ། འོ་ན་ག་རེ། བདོག་པ་ཐམས་ཅད་འབྲས་བཅས་ཏེ་ཟེར། བདོག་པ་ཟེར་དུས་དངོས་པོ། གང་སྦྱིན་པ་བཏང་ཆོག་གི་རྫས་དེ་བདོག་པ་བྱས། ཐམས་ཅད་ཟེར་བའི་སྐབས་ད་ཆེ་ཆུང་གང་ཡིན་ན་ཡང་ཅིག་གི་སྟོབས་ནུས་པ་ཆེ་ཆུང་དང་ཅིག་ཁོ་རང་ནོམ་པ་ཆེ་ཆུང་གང་དང་གང་ཡིན་ན་ཡང་བདོག་པ་ཐམས་ཅད། འབྲས་བཅས་ཏེ་ཟེར། སྦྱིན་པ་གཏོང་བ་ཙམ་མ་ཡིན་པ། བདོག་པ་བཏང་བ་ཙམ་མ་ཡིན་པ། འབྲས་བུ་དང་བཅས་པ། སྦྱིན་པ་བཏང་པའི་འབྲས་བུ་ང་རང་ཐོབ་ཡ་ཅིག་ཡོད་རེད། མ་འོངས་པ་ལ་ཐོབ་བྱ། འོ་དེ་དང་བཅས་པ། སྦྱིན་པའི་དངོས་པོ་གཞན་ལ་སྦྱིན་པ་ཙམ་མ་ཡིན་པ། དེའི་དབང་གིས་ཐོབ་པའི་མ་འོངས་པ་ལ་ཐོབ་འཇུག་གི་འབྲས་བུ་བདེ་བ་དང་བཅས་པ་ཐམས་ཅད་ཡང་། འབྲས་བུ་དང་བཅས་ཏེ་ཟེར། འབྲས་བུ་དེ་ཕན་ཡོན་རེད་བ། རྣམ་སྨིན། རྣམ་སྨིན་ཕན་ཡོན་དེ་བཤད་ཀྱི་ཡོད་རེད། རྣམ་སྨིན་ཕན་ཡོན་དང་བཅས་པ་དེ། སྐྱེ་བོ་ཀུན་ལ་བཏང་སེམས་ཀྱིས་ཟེར། སྦྱིན་པའི་ཡུལ་སེམས་ཅན་ཐམས་ཅད་ལ་གཏོང་བའི་སེམས། སྐྱེ་བོ་ཀུན་ལ་བཏང་བའི་སེམས། ད་འདི་ག་ལ་སེམས་ཟེར་དུས་སྤྱིར་བཏང་སེམས་ལ་གོ་བ་མ་ཡིན་པ་འདི་དྲན་ཤེས་ཀྱི་སེམས་ལ་གོ་དགོས་ཀྱི་རེད་གསུང་གི་འདུག་བ། ག་རེ་ཟེར་ན་ང་ཚོ་ད་ལྟ་ལེའུ་འདི་དྲན་ཤེས་ཀྱི་ལེའུ་བཤད་བསྡད་ཀྱི་ཡོད་རེད། སེམས་དྲན་པ་དང་ཤེས་བཞིན་གྱི་ལེའུ། དེ་ཡིན་དུས་ད་བདོག་པ་ཐམས་ཅད་འབྲས་བུ་དང་བཅས་པ་དེ་སྐྱེ་བོ་ཀུན་ལ་བཏང་དགོས་བསམ་པའི་གི་དྲན་ཤེས་ཀྱི་སེམས་དེ། སེམས་དེ་ལ་གོ་དགོས་ཀྱི་ཡོད་རེད། དེ་ལྟ་བུའི་དྲན་ཤེས་ཀྱི་སེམས་དེ་ཡང་ཡིད་ལ་གསལ་བཏབ་པ་ཙམ་མ་ཡིན་པ། དེ་ལ་གོམས་དགོས་པ་རེད། དེ་ལ་གོམས་ན་དྲན་ཤེས་ཀྱིས་གོམས་ཐུབ་ན་ཕན་ཡོན་གང་ཡོད་རེད་ཟེར་ན། ཆགས་པ་དང་བྲལ། སེར་སྣ་དང་བྲལ་བ། ནོར་ལ་ཆགས་པ་དང་བྲལ། ནོར་ལ་སེར་སྣ་དང་བྲལ་ན་དེ་ནི་གཞན་ལ་སྦྱིན་པ་བཏང་བ་ལ་སྤྲོ་བ་ཡོང་གི་རེད་པ། ཆགས་པ་ཡོད་སེར་སྣ་ཡོད་ན་དེ་ནི་བཏང་མ་འདོད་བཞིན་དུ་བཏང་བ་ཡིན་ན་ཕན་པ་ཡོང་གི་མ་རེད། དེ་ཡིན་དུས་ཆགས་སེམས་མེད་པའི་ཐོག་ནས། ཆགས་པ་དང་སེར་སྣ་མེད་པའི་ཐོག་ནས་དེ་ནི་སྦྱིན་པ་བཏང་ན་སྦྱིན་པའི་ཕ་རོལ་ཕྱིན་པ་ཡིན་གསུང་བ་རེད། ད་དེ་གསུངས་ཟེར་སོང་བ། སྦྱིན་པའི་ཕ་རོལ་ཕྱིན་གསུངས་ཏེ། གསུང་བ་ཟེར་དུས་མདོ་ལ་ཁུངས་གཏུག་དགོས་ཡོད་པ་ཡིན་དུས་མདོ་ག་གི་ནང་ན་ཡོད་རེད་ཟེར་ན་དཀོན་མཆོག་སྤྲིན་གྱི་མདོ་ནང་ལ། དཀོན་མཆོག་སྤྲིན་གྱི་མདོ་དང་བློ་གྲོས་མི་ཟད་པ་བསྟན་པའི་མདོ་ལ་སོགས་པའི་ནང་དུ་སྦྱིན་པའི་གི་ཕན་ཡོན་ཆེན་པོ་གསུངས་བསྡད་ཀྱི་འདུག་བ། དེ་ཚོ་ནང་ལ་ཕར་ཕྱིན་གྱི་ཡོན་ཏན་དེ་ཚོ་ད་དེ་ནང་ལ་གསུང་གི་ཡོད་པ་རེད། དེ་ཡིན་དུས་འོ་དེ་ལྟ་བུའི་གི་ད་བློ་གྲོས་མི་ཟད་པ་བསྟན་པའི་མདོ་དང་དཀོན་མཆོག་སྤྲིན་གྱི་མདོ་ལ་སོགས་པ་དེ་ཚོ་ནང་ལ་བཅོམ་ལྡན་འདས་ཀྱིས་དེ་འདྲ་གསུངས་ཡོད་རེད། མདོ་ལུང་ནས་ཁུངས་གཏུགས། ད་གསུངས་ནས་རྒྱུ་མཚན་དེ་ལྟ་བས་ན་དེ་བས་ཟེར་འདུག་བ། དེ་སྟེ་ཟེར་དུས་རྒྱུ་མཚན་དེའི་ཕྱིར་ན། རྒྱུ་མཚན་དེ་ལྟར་ཡིན་པའི་ཕྱིར་ན། དེ་ནི་སེམས་ཉིད་དོ་ཟེར་དུས་ག་རེ་དེ་ནི་དེ་ཟེར་དུས་གང་དུ་ངོས་བཟུང་ན་སྦྱིན་པ་དེ་ནི། སྦྱིན་པ་ཞེས་བྱ་བ་དེ་ནི་གཏོང་སེམས་ལ་གོ་བ་རེད། ད་དེ་གོ་དགོས་ཡོད་རེད། འདི་སྐབས་ལ་སེམས་ཟེར་བའི་སྐབས་གཏོང་སེམས་ལ་གོ་བ་རེད། སྦྱིན་པ་བཏང་དགོས། སྦྱིན་པ་བཏང་བ་ཙམ་མ་ཡིན་པར་དངོས་པོ་ཐམས་ཅད། བདོག་པ་ཐམས་ཅད། བདོག་པ་ཐམས་ཅད་བཏང་བ་དང་། བདོག་པ་ཐམས་ཅད་བཏང་པས་མ་འོངས་པ་ལ་ཐོབ་བྱ་འབྲས་བུ་དང་རྣམ་སྨིན་བདེ་བ་དང་བཅས་པ། རྣམ་སྨིན་ཕན་ཡོན་དང་བཅས་པ་ཐམས་ཅད་ཡང་དེ་ནི་བཏང་བ་དེ་ལྟ་བུ་གི་དེ་ལ་གཏོང་སེམས་ཟེར་ཚིག་དེ་གོ་དགོས་ཡོད་རེད། ད་དང་པོ་གཏོང་སེམས་སྐྱེ་དགོས་པ། དེ་ནས་གཏོང་སེམས་དེ་ལ་གོམས་དགོས་པ། དེ་གོམས་ན་ཡང་དེ་ནས་ཕར་ཕྱིན་རྫོགས་པ་རེད། དེ་མ་གཏོགས་དེ་གཏོང་སེམས་དེ་མ་གོམས་ན་ཕར་ཕྱིན་རྫོགས་ཐུབ་ཀྱི་མ་རེད་བ། འོ་དེ་ཡིན་དུས་ལུས་ངག་གཉིས་གཙོ་བོ་མ་རེད། སེམས་གཙོ་ཆེ་བ་རེད་ཟེར་ཡ་ཅིག་ད་འགྲེལ་པ་གཅིག་ལ་དེ་ཡོད་རེད། ད་ཡང་འགྲེལ་བཤད་གནང་མཁན་ཁ་ཤས་ཅིག་གིས་བདོག་པ་ཐམས་ཅད་ཟེར་བ་འདི་ཐམས་ཅད་དེ་དངོས་པོ་ཆེ་ཆུང་དང་དངོས་པོ་མང་ཉུང་གི་སྐད་ཆ་མ་རེད། འདི་ཐམས་ཅད་ཟེར་བ་ག་བ་གོ་དགོས་ཟེར་ན། གཏོང་སེམས་གོམས་ནས། དང་པོ་གཏོང་བའི་སེམས་ལ་བསླབ། དེ་ནས་གཏོང་བའི་སེམས་དེ་གོམས། དེ་ནས་རྗེས་མ་གཏོང་བའི་སེམས་དེ་གོམས་པ་དེ་མཐར་ཕྱིན་པའམ་རྫོགས་པ་དེ་ལ་ཐམས་ཅད་ཟེར་བྱས་ནས་གཏོང་སེམས་མཐར་ཕྱིན་པ་ལ་ཡང་ཐམས་ཅད་ཟེར་སྦྱར་དགོས་ཀྱི་རེད་ཟེར་ཡ་ཅིག་འགྲེལ་བཤད་གནང་མཁན་ཁ་ཤས་དེ་ཡོད་རེད། ད་འགྲེལ་པ་དེ་ཚོ་ལ་ཡང་དཔེར་ན་རྣམ་བཤད་ནང་ལ་གཅིག་གསུང་སྟངས་གཅིག་འགྲེལ་ཆེན་དེ་ཚོ་ནང་ལ་གསུང་སྟངས་གཅིག་དེ་ནས་བོད་ཀྱི་བླ་མས་འགྲེལ་པ་གནང་ཡོང་དུས་ཡང་མང་པོ་ཅིག་ཡོད་རེད། ད་དེ་ཚོ་ད་ཁྱད་པར་གང་ཡང་མི་འདུག་བ། ཁོ་ཅིག་གང་འཆད་པར་བྱ་རྒྱུ་དོན་དག་དེ་གཅིག་མ་གཏོགས་སོ་སོ་ཡོད་མ་རེད། དེའི་ཕྱིར་ན་ག་རེ་བརྒྱབ་ན་ནི་གོ་བདེ་བ་ཡོད་རེད། གཉིས་ཀ་འགྲིག་གི་ཡོད་རེད། མདོར་ན། གཏོང་སེམས་དགོས་ཀྱི་ཡོད་རེད། ད་དེ་ཆེ་ཤོས་རེད། དེ་ནི་སེམས་ཉིད་དོ། དེ་ནི་ད་ལྟ་ཚུལ་ཁྲིམས་ལ་སྦྱར་ཡོང་དུས་ཚུལ་ཁྲིམས་དེ་ཚུལ་ཁྲིམས་འཆལ་བ་ལས་ལྡོག་ནས། དེ་ནི་ཚུལ་ཁྲིམས་དེ་གཙོ་བོ་སེམས་ཉིད་ཡིན་ཟེར་བྱས་ནས་སེམས་ལ་ཚུར་སྦྱར་ཡ། ད་དེ་ལྟ་བུ་འོག་མ་འོག་མ་ལ་སྦྱར་དགོས་ཀྱི་འདུག་བ། དེ་ལ་ཤེས་དགོས་པ་རེད། དེ་ནི་སེམས་ཉིད་དོ། ད་དེ་གཙོ་བོ་ག་རེ་གོ་སོང་། ཕར་ཕྱིན་ལ་སོགས་པའི་གི་མ་རེད། སྦྱིན་པ་ལ་སོགས་པ་ཕར་ཕྱིན་རྫོགས་པ་ལ། དེ་ནི་སྦྱིན་པ་ཡིན་ན་གཏོང་སེམས་གོམས་དགོས་པ། ཚུལ་ཁྲིམས་ཡིན་ན་ཚུལ་ཁྲིམས་འཆལ་བ་ལས་ལྡོག་སྟེ་ཚུལ་ཁྲིམས་ལ་གོམས་དགོས་པ་ཡིན་དུས་གོམས་དགོས་ཡོད་རེད། དེ་གོམས་པར་བྱེད་པ་དེ་ལུས་ངག་གཉིས་གཙོ་བོ་མ་རེད། སེམས་གཙོ་ཆེ་བ་རེད་ཟེར་དུས་སྦྱིན་པ་སེམས་ཀྱི་སྟེང་ནས་བཞག་པ། ཚུལ་ཁྲིམས་ཡང་སེམས་ཀྱི་སྟེང་ནས་བཞག་པ། བཟོད་པ་ཡང་སེམས་ཀྱི་སྟེང་ནས་བཞག་པ། ད་དེ་ཡོང་གི་འདུག་བ། འོ་དེ་རེད། ད་ལྟ་དཀོན་མཆོག་སྤྲིན་གྱི་མདོ་གི་ནང་ལ་ཚིག་བསྡུས་བསྡུས་ཀྱི་ནང་ལ་ཡང་སྦྱིན་པའི་ངོ་བོ་ནི་གཏོང་བའི་སེམས་ཏེ་ཟེར་ཞིག་འདུག་བ། སྦྱིན་པའི་ངོ་བོ་ག་རེ་ཟེར་ན་གཏོང་བའི་སེམས་ཏེ། སྦྱིན་པའི་ངོ་བོ་དེ་བཞག་ཡོང་དུས་གཏོང་སེམས་ལ་བཞག་པ་རེད། གཏོང་བའི་སེམས། གཏོང་བའི་སེམས་དེ་ལ་བཞག་པ་རེད། གཏོང་བའི་སེམས་པ། དགེ་བ། གཏོང་བའི་སེམས་པའི་དགེ་བ། གཏོང་བ་བསམ་པ་ཙམ་མ་ཡིན་པར་གཏོང་བའི་སེམས་པའི་དགེ་བ་དེ་ལ་བཞག་པ་རེད། གཏོང་སེམས་དགེ་བ་དེ་ལ་བཞག་གཏོང་སེམས་དགེ་བ་ཙམ་བཞག་པ་མ་ཡིན་པར་དེས་བསྐྱེད་པའི་ལུས་ངག་གི་ད་ལུས་དང་ངག་གི་ཀུན་ནས་བསླངས་པ་དེ་གཉིས་ཀ་བཞག་གི་ཡོད་པ་རེད། དེ་ཡིན་དུས་གཏོང་སེམས་དགེ་བ་དང་དེས་ཀུན་ནས་བསླངས་པའི་ལུས་ངག་དེ་གཉིས་ཀ་དེ་སྦྱིན་པ་ལ་བཞག་པ་ཡིན་ཟེར་ན་ད་དཀོན་མཆོག་སྤྲིན་གྱི་ནང་ལ་དེ་གསུངས་པ་རེད། དེས་ད་སྦྱིན་པ་བྱས། དེ་བྱེད་དུས་སྦྱིན་པ་ག་རེ་གོ་ཐུབ་སོང་། ཤོ་ལོ་ཀ་གཉིས་དེ་གིས་ཨོ་ད་གཏོང་སེམས་ལ་གོ་བ་རེད་འདུག་མ་གཏོགས་ལུས་ངག་དང་རྫས་དང་དངོས་པོ་གཙོ་ཆེ་བ་རེད་མི་འདུག་གང་སྦྱིན་པ་བཏང་ཡག་གི་ད་ཅིག་གཏོང་སེམས་དེ་དང་པོ་སྐྱེ། དེ་ནས་གཏོང་སེམས་ལ་གོམས། གོམས་པ་དེ་མཐར་ཕྱིན་ནས་མ་འོངས་པ་ལ་རང་གཏོང་བ་སྦྱིན་པ་གཏོང་བ་ལ་བརྟེན་ནས་རྣམ་སྨིན་ཕན་ཡོན་དང་བཅས་པ་དེ་ཡང་གཏོང་དགོས་ཀྱི་འདུག་དེ་གཞན་ལ་བཏང་པའི་སྐབས་སོགས་ལ་ཡང་འཁོར་གསུམ་དམིགས་པ་མེད་པའི་རྩིས་ཟིན་པའི་ཐོག་ནས་སྦྱིན་པ་བཏང་ན་དེ་ནི་དེ་སྦྱིན་པའི་ཕར་ཕྱིན་གྲས་ལ་ཚུད་ཀྱི་འདུག་བསམ་པའི་ད་གོ་བ་དེ་ཡོང་གི་ཡོད་རེད། ད་དེ་བཞིན་དུ་ཚུལ་ཁྲིམས་ལ། ད་གཉིས་པ་ཚུལ་ཁྲིམས་རེད། ཉ་ལ་སོགས་པ་གང་ཞིག་ཏུ། དེ་དག་གསོད་མི་འགྱུར་བར་བསྐྲད། སྤོང་བའི་སེམས་ནི་ཐོབ་པ་ལ། ཚུལ་ཁྲིམས་ཕ་རོལ་ཕྱིན་པར་བཤད། ད་ཉ་ལ་སོགས་པ་གང་ཞིག་ཏུ། དེ་དག་གསོད་མི་འགྱུར་བར་བསྐྲད་ཟེར་ཞེས་གསུངས་ཡོང་དུས། དཔེར་ན་ནོར་རྐུ་དགོས་ཀྱི་ཡོད་ན་རྐུ་བྱ་དེ་ག་རེ་ནོར་རེད་བ། དེ་ནས་ཅིག་ཉ་ལ་སོགས་པ་བསད་ཀྱི་ཡོད་ན་བསད་བྱ་ག་རེ་ཉ་ལ་སོགས་པ། ཉ་ལ་སོགས་པ་ད་ཉ་དང་བྱ་ལ་སོགས་པ་དེ་ཚོ་རེད། དེ་འདྲའི་གི་གང་བསད་པར་བྱ་རྒྱུ་སེམས་ཅན་དང་རྐུ་བྱེད་ཀྱི་ནོར་ལ་སོགས་པ་མེད་པ་བཏང་ཡག་དང་། དེ་ནས་ཅིག་གི་གསོད་ཡག་ཟེར་ཡག་འདྲ་པོ་དང་རྐུ་ཡག་ཟེར་ཡག་འདྲ་པོ་དེ་འདྲའི་ཁྱོན་ནས་འཛམ་བུ་གླིང་ལ་མེད་པ་བཟོ་བཞག་པ། འོ་དེ་འདྲའི་ཅིག་རྒྱུན་ཆད་སོང་བ་དེ་ཚུལ་ཁྲིམས་ཕ་རོལ་ཏུ་ཕྱིན་པ་རྫོགས་པའི་གི་ཚད་རེད་པས་ཟེར་ན་མ་རེད་ཟེར། ད་ང་ཚོ་དེ་གོ་གི་ཡོད་རེད། དེ་བསྟན་གི་ཡོད་རེད། རེད་འདུག་བ། འཛམ་བུ་གླིང་ལ་བསད་ཡག་ཟེར་ཁྱོན་ནས་མེད་དེ་ངས་རྐུ་མ་རྐུ་ཡག་དེ་ཡང་མེད་པ་བཏང་བཞག་པ། ད་ཁྱོན་ནས་རྐུ་ཡག་བསད་ཡག་ལ་སོགས་པ་རྒྱུན་ཆད་སོང་བ་དེ་ཚུལ་ཁྲིམས་ཕར་ཕྱིན་གྱི་གྲས་ལ་ཚུད་ཀྱི་རེད་པས་ཟེར་ན་མ་རེད་ཟེར། ད་དངོས་སུ་དེ་བཀག་ནས་ཤུགས་ལ་ཉ་བཀག་ཡག་དེ་དངོས་སུ་བཀག་རྒྱུ་དེ་ཉ་ལ་སོགས་པ་གང་ཞིག་ཏུ། དེ་དག་གསོད་མི་འགྱུར་བར་བསྐྲད། བསད་ཡག་ཉ་དང་ད་དེ་བཞིན་དུ་རི་དྭགས་དང་ཟོག་དང་ནོར་དང་ད་ག་རེ་ཡིན་ན་ཡང་རེད་བ། འོ་དེ་ལ་སོགས་པ་རྣམས་ཉ་ལ་སོགས་པ་གང་ཞིག་ཏུ་ཟེར་ཡུལ་གང་ཞིག་ཏུ་དེ་དག་གསོད་མི་འགྱུར་བར་བསྐྲད། གསོད་ཡག་མེད་པ། རྐུ་ཡག་མེད་པ། འོ་དེ་འདྲ་བོ་གི་གནོད་པ་ཅི་བྱེད་ཡག་མེད་པ། གསོད་ཡག་རྐུ་ཡག་གནོད་པ་ལ་སོགས་པ་རྒྱུན་ཆད་པ། འོ་དེ་འདྲ་བོ་གི་མི་འགྱུར་བར་ཕར་བསྐྲད་པའམ་ཕར་སྤང་བཞག་ཡག་ཕར་མེད་པ་བཟོས་བཞག་པ་དེ་འདྲ་ཅིག་ཚུལ་ཁྲིམས་རྫོགས་པའི་གི་ཚད་མ་རེད་གསུང་བ་རེད། ཉ་ལ་སོགས་པ་གང་ཞིག་ཏུ། དེ་དག་གསོད་མི་འགྱུར་བར་བསྐྲད། བསྐྲད་ཟེར་དུས་བསྐྲད་པའི་སྐད་ཆ་མ་ཡིན་པ་གང་འདྲ་ཞིག་བསྐྲད་ཀྱི་ཡིན་དེ་མ་བསྐྲད་ཐུབ་ཀྱི་མ་རེད་ཟེར་ཤུགས་ལ་དེ་གོ་གི་འདུག་བ། དེ་ཡོང་བ་མ་རེད། འཛམ་བུ་གླིང་ང་ད་ངས་དགྲ་ཆ་ཚང་མེད་པ་བཟོ་དགོས་ཟེར་ན་བཟོ་ཐུབ་ཡག་གི་གོ་སྐབས་ཡོད་མ་རེད་བ། འཛམ་བུ་གླིང་ང་ད་སེམས་ཅན་སྲོག་གཅོད་ཡག་མེད་པ་བཟོ་བ་ཡིན་ཟེར་ན་སྲོག་གཅོད་ཡག་མེད་པའི་གི་གོ་སྐབས་དེ་མི་སྲིད་པ་རེད་བ། དེ་ཡིན་དུས་དེ་དག་གསོད་པར་མི་འགྱུར་བའམ་རྐུ་བར་མི་འགྱུར་བའམ་གནོད་པར་མི་འགྱུར་བ་ཞིག་ལ་ག་བ་སྤྲད་ཀྱི་ཡིན་དེ་སྤྲད་ཡག་ཡོད་མ་རེད། ག་རེ་ཟེར་ན་ད་དུང་ཡང་སྔོན་སྐྱོབ་པ་རྣམས་ཀྱིས་ཀྱི་ཐབས་གནང་ཡོད་རེད་དེ། ཡིན་ན་ཡང་སྐྱོབ་པ་རྣམས་མངོན་པར་རྫོགས་པར་སངས་རྒྱས་ཟིན་ན་ཡང་ད་ལྟ་མངོན་སུམ་དུ་འཛམ་བུ་གླིང་འདི་ན་ཡང་གསོད་ཡག་དང་རྐུ་ཡག་དང་གནོད་སྐྱེལ་ཡག་ལ་སོགས་པ་དེ་ད་ལྟ་ཡོད་བཞིན་པ་རེད། དེས་ག་རེ་སྟོན་གྱི་ཡོད་རེད་ཟེར་ན། དེ་དག་གཙོ་བོ་མ་ཡིན་པ་སྟོན་པ་རེད། རེད་འདུག་ག་དེ་དག་ཐབས་ལ་མི་མཁས་པ་སྟོན་པ་རེད། གསོད་པ་ཐབས་ལ་མི་མཁས་པའི་ཀུན་སློང་སྟོན་པ་རེད། ད་འོ་ན་ག་རེ་དགོས་ཀྱི་ཡོད་ཟེར་ན། མཐུན་ཕྱོགས་ལ་སྤོང་བའི་སེམས་ནི་ཐོབ་པ་ལ། ཚུལ་ཁྲིམས་ཕ་རོལ་ཕྱིན་པ་ཞེས་ཟེར། ད་དེར་སྤོང་སེམས་དགོས་ཀྱི་རེད། ད་གིན་སྦྱིན་པ་ལ་ག་རེ་དགོས་ཀྱི་འདུག་གཏོང་སེམས་རྒྱུད་ལ་སྐྱེ། དེ་ནས་གཏོང་སེམས་ལ་གོམས། གཏོང་སེམས་མཐར་ཕྱིན་ཡོང་དུས་མ་འོངས་པ་ལ་ཐོབ་བྱ་རྣམ་སྨིན་ཕན་ཡོན་དང་བཅས་པ་ཡང་སྤྲད་གཏོང་ཐུབ་ཡ་དེ་སྦྱིན་པའི་ཕར་ཕྱིན་གྲས་ལ་འགྲོ་གི་ཡོད་པ་ཡིན་ན། ད་ལྟ་འདིའི་སྐབས་སུ་ལ་སྤོང་བའི་སེམས་ཐོབ་པ་རེད་གསུང་བ་རེད། ད་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་རྫོགས་པའི་གི་ཚད་ཅིག་དགོས་ཀྱི་རེད་བ། དེ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་རྫོགས་པའི་ཚད་དེ་སྤོང་སེམས་ཐོབ་པ། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་རྫོགས་པའི་ཚད་དེ་གཏོང་སེམས་མཐར་ཕྱིན་པ། འོ་དེ་དགོས་ཀྱི་རེད་གསུང་བ་རེད་ཤག་ཕྱི་རོལ་ལ་ཡང་གནོད་པ་དང་འཚེ་བ་ལ་སོགས་པ་བྲལ་བ་ཙམ་མ་རེད། དེ་བྲལ་ན་འདྲ་མ་བྲལ་ན་ཡང་འདྲ། དེ་ཁྱད་པར་མི་འདུག་གཙོ་བོ་དེ་དེ་ནི་སྤོང་སེམས། ངས་གནོད་པ་བྱེད་དགོས། འཚེ་བ་བྱེད་དགོས། རྐུ་དགོས། གསོད་དགོས་བསམ་པའི་གི་ཅིག་ཕྱིན་ཅི་ལོག་པའི་གི་ད་བློ། འོ་དེ་འདྲའི་ཅིག་གི་གནོད་པ་ཅིག་ཡོད་པ་ཡིན་དུས་དེ་ལྟ་བུ་དེ་ཕར་སྤོང་གི་ཡིན་བསམ་པའི་གི་སྤོང་སེམས་དང་པོ་རྒྱུད་ལ་སྐྱེ། དེ་ནས་དེ་ལ་གོམས། དེ་ལ་མཐར་ཕྱིན་པ། དེ་གསུམ་ཀ་ཚང་དགོས་ཀྱི་ཡོད་རེད་གོ། དེ་གལ་ཆེན་པོ་རེད། དེ་ད་གིན་མགོ་ལ་ཡ་དང་པོ་གཏོང་སེམས་དང་པོ་བསླབ་དགོས་ཀྱི་འདུག་བ། དེ་ནས་གཏོང་སེམས་བསླབ་ཟེར་བའི་སྐབས་སུ་གཏོང་སེམས་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། སྐྱེས་ནས་ཀྱང་སྐྱེས་པ་ཙམ་གྱིས་ཕན་གྱི་མ་རེད། དེ་ལ་གོམས་དགོས་རེད། གོམས་པ་དེ་ད་བསླབ་དགོས་པ་རེད། མུ་མཐུད་ནས་གཏོང་དགོས་ཀྱི་ཡོད་རེད་བ། དེ་བཏང་ནས་ད་ནི་གོམས་པ་མཐར་ཕྱིན་དགོས་པ་རེད། ལན་དང་རྣམ་སྨིན་ལ་གང་ཡང་རེ་བ་མེད་པ། དེ་ནི་འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཀྱིས་རྩིས་ཟིན་པའི་ཐོག་ནས་སྦྱིན་པའི་ཕར་ཕྱིན་འགྲོ་གི་ཡོད་རེད། དབུ་མ་འཇུག་པའི་ནང་ན། སྦྱིན་པ་སྦྱིན་བྱ་ལེན་པ་གཏོང་པོས་གཏོང་། འཇིག་རྟེན་འདས་པའི་ཕ་རོལ་ཕྱིན་ཞེས་བྱ། གསུམ་པོ་དག་ལ་ཕྱག་བྱར་གྱུར་པ་དང་། འཇིག་རྟེན་པ་ཡི་ཕ་རོལ་ཕྱིན་ཞེས་བྱ། འཇིག་རྟེན་པའི་ཕ་རོལ་ཕྱིན་པ་དེ། དེ་ནི་གཏོང་མཁན་དང་གཏང་རྒྱུ་སྦྱིན་པ་དང་གཏང་ཡུལ་གསུམ་ཀ་དེ་དངོས་པོའམ་ཚད་མར་གྲུབ་པར་འཛིན་པ་ཡིན་ན། དེ་ནི་དེ་འཇིག་རྟེན་པའི་སྦྱིན་པ་རེད། ད་དེ་དག་འཁོར་གསུམ་རྣམ་པར་རྟོག་པའི་ཤེས་རབ་དང་བྲལ་བའི་ཐོག་ནས་རྩིས་ཟིན་ནས་སྦྱིན་པ་བཏང་བ་ཡིན་ན། དེ་ནི་སྦྱིན་པ་ཕར་ཕྱིན་འགྲོ་གི་རེད་ཟེར་གསུངས་ཡོད་རེད་བ། དེ་དང་འདྲ་བ་ད་འདི་སྐབས་སུ་ལ་ཡང་ཚུལ་ཁྲིམས་ལ་ཡང་དང་པོ་སྤོང་བའི་སེམས་རྒྱུད་ལ་སྐྱེད་པར་བྱེད། དེ་ནས་དེ་ལ་གོམས་པར་བྱེད། གོམས་པ་མཐར་ཕྱིན་པར་བྱེད་པ་ད་དེ་དགོས་ཀྱི་ཡོད་གསུངས། འོ། དེ་ཡིན་དུས་ད་སྤོང་སེམས་གོམས་པ་མཐར་ཕྱིན་པ་ལས། སྤོང་སེམས་དེ་གོམས་པ་མཐར་མ་ཕྱིན་ན་རྫོགས་པ་ཡོང་གི་མ་རེད། ད་ང་ཚོ་ད་རྫོགས་པ་རེད་བ། སྦྱིན་པའི་ཕར་ཕྱིན་རྫོགས། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་རྫོགས་ཟེར་ལབ། དེ་རྫོགས་པར་བྱེད་པ་ལ་ག་རེ་དགོས་ཟེར་ན། རྫོགས་པའི་ཚད་ཅིག་སླེབས་དགོས་རེད། ཚད་དེ་དང་པོ་སྦྱིན་པ་ཡིན་ན་གཏོང་སེམས་དང་པོ་བསླབ། སྐྱེ། དེ་ནས་གོམས། དེ་ནས་མཐར་ཕྱིན་པ་དེ་རྫོགས་པའི་ཚད་རེད། ད་ལྟ་འདིའི་སྐབས་སུ་ལ་ཡང་གཞན་ལ་གནོད་པའི་གི་བསམ་པ། གནོད་འཚེ་གི་སེམས་པ་དེ་རེད་བ། སྤོང་བ། སྤོང་སེམས་དང་པོ་རྒྱུད་ལ་སྐྱེ། དེ་ནས་སྤོང་སེམས་ལ་གོམས། དེ་ནས་སྤོང་སེམས་མཐར་ཕྱིན་ན་རྫོགས་པའི་གི་ཚད་ལ་སླེབས་ཀྱི་ཡོད་རེད། ད་འདི་མཁྱེན་དགོས་ཀྱི་ཡོད་རེད། འོ་དེ་ཡིན་དུས། སྤོང་བའི་སེམས་ནས་རྫོགས། རྫོགས་པ་དེ་བྱེད། དེ་རེད་མ་གཏོགས་ད་གསོད་འདོད་དང་མ་བྱིན་ལེན་འདོད་ལ་སོགས་པའི་སྒོ་ནས། འདི་སྐབས་ལ་སྤོང་ཞེས་པའི་སྐབས་སུ་ད་གསོད་པར་འདོད་པ་དང་མ་བྱིན་པ་ལེན་པར་འདོད་པ་དང་གནོད་པར་བྱེད་དགོས་བསམ་པའི་གི་བློ་ཕྱིན་ཅི་ལོག་པ། འོ་དེ་འདྲའི་གི་ད་གཞན་གནོད་པ་གཞི་དང་བཅས་པ་དེ་ཟེར་དགོས་རེད། ཉན་ཐོས་ཚུལ་ཁྲིམས་བཤད་ཡོང་དུས། གཞན་གནོད་གཞི་དང་བཅས་པ་སྤངས་པ་དེ་ཉན་ཐོས་ཀྱི་ཚུལ་ཁྲིམས་བཤད་ཀྱི་ཡོད་རེད་བ། ད་གཞན་ཕན་གཞི་དང་བཅས་པ་སྒྲུབ་པར་བྱེད་པ་ལ་དང་པོ་གཞན་གནོད་གཞི་དང་བཅས་པ་སྤང་དགོས་ཀྱི་ཡོད་པ་ཡིན་དུས། གཞན་གནོད་གཞི་དང་བཅས་པ་ཟེར་བཤད་ཡོང་དུས། དཔེར་ན་གཞན་ལ་གནོད་པ་སྐྱེལ་དགོས། བསད་དགོས། མ་བྱིན་ལེན་དགོས། རྐུ་དགོས་བསམ་པའི་གི་སྒོ་ནས་གཞན་ལ་གནོད་པ་དང་། དེའི་གཞི་དང་བཅས་པ་ལས་ད་ཡིད་དེ་ཕྱིར་ལོག་དགོས་ཀྱི་ཡོད་རེད། དེ་ཡིན་དུས་སྤོང་ཟེར་བའི་ཡིད་དེ་ཕྱིར་ལོག་པའི་དོན་དག་རེད་བ། འོ་དེ་ཡིན་དུས་སྤོང་སེམས་ཐོབ་པ་ལས། ད་དེ་འདྲ་གི་སྤོང་བའི་སེམས་ནི་ཞེས་པའི་སེམས་དེ། སྤོང་སེམས་དེ་ཚུལ་ཁྲིམས་ལ་བཞག་པ་རེད། འདི་སྐབས་སུ་སྤོང་སེམས་དེ་ཚུལ་ཁྲིམས་རེད། ཚུལ་ཁྲིམས་ག་རེ་རེད་ཟེར་ན་སྤོང་སེམས་རེད། ད་དེ་འདྲ་གི་སྤོང་སེམས་དེ་ཐོབ་པ་ལས་ཟེར་ག་གི་ཐོག་ནས་ཡོངས་སུ་རྫོགས་པ་ཐོབ་པ་རེད། དང་པོ་སྤོང་སེམས་རྒྱུད་ལ་སྐྱེ། དེ་ནས་གོམས་པ། དེ་ནས་མཐར་ཕྱིན་པ་དེ་ཐོབ་པ་གི་ཐ་སྙད་བཞག་དེ་སུས་བྱེད་ཀྱི་རེད་ཟེར་ན་དྲན་ཤེས་ཀྱིས་བཟོ་གི་རེད། ད་དེ་བརྗེད་ཉན་གྱི་ཡོད་མ་རེད་ང་ཚོ། ད་གི་སྐོར་ལ་སྦྱིན་པ་ལ་ཡང་དེ་ནས་གཏོང་སེམས་རྒྱུད་ལ་སྐྱེ་བ་གོམས་པ་དང་མཐར་ཕྱིན་པ་དེ་ཡང་གང་གིས་བཟོ་གི་ཡོད་རེད་ཟེར་ན་སེམས་གཙོ་བོ་ཡིན་ཟེར་ཡ་དེ་དྲན་ཤེས་ཀྱི་སེམས་ལ་བཞག་སོང་ང་། ད་ལྟ་འདིའི་སྐབས་སུ་ལ་ཡང་དེ་ནས་སྤོང་བའི་སེམས་ནི་ཐོབ་པ་ལ་ཞེས་པའི་གི་སེམས་དེ་སྤོང་སེམས་དེ་གང་གིས་སྐྱེས་པ་ཡིན་ན་དྲན་ཤེས་ཀྱིས་སྐྱེ་གི་ཡོད་རེད་ཟེར་ནས། ད་དྲན་ཤེས་དེ་ཡིན་གཅིག་མིན་གཉིས་སྦྱར་དགོས་ཀྱི་ཡོད་རེད། དྲན་པ་དང་ཤེས་བཞིན་གཉིས་ཀྱིས་སྦྱར་ནས་ཐོབ་པ་ལས་ཟེར། གང་གིས་ཐོབ་པར་བྱེད་པ་གྱིས་དྲན་ཤེས་གཉིས་ཀྱིས་ཐོབ་པར་བྱེད་པ་རེད་འདུག་བ། དྲན་ཤེས་ཀྱིས་ཐོབ་པར་བྱེད་པ། འོ་དེ་ཐོབ་ན་དེ་ནི་ཚུལ་ཁྲིམས་ཕ་རོལ་ཕྱིན་པ་ཡིན་ཟེར་ནས། ད་ཚུལ་ཁྲིམས་ཕ་རོལ། སྤོང་བའི་སེམས་ཐོབ་པ་ལ་ཚུལ་ཁྲིམས་ཕ་རོལ་ཕྱིན་པ་ཞེས་ཟེར། ཞེས་ཟེར་དུས་ད་གསུང་གི་ཡོད་རེད་ཟེར་ལབ་པ་རེད། ན་རེད་བ། ད་དེ་མདོ་ལས་གསུང་གི་ཡོད་པ་རེད། ད་གིན་མགོ་ལ་བཤད་པ་ལྟ་བུ་གི་ད་དཀོན་མཆོག་སྤྲིན་གྱི་མདོ་ལ་སོགས་པ་ནས་བཤད་པ་རེད། ལུང་ཁོ་རང་ལ་ཡང་ད་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་གང་ཞེ་ན། གཞན་ལ་གནོད་པ་སྤོང་བའི་སེམས་སོ་ཟེར་ཡ་ཅིག་ཚུར་མདོར་བསྡུས་ཡོང་དུས་ལུང་ནང་དེ་འདུག་བ། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་གང་ཡིན་ཞེ་ན་ཟེར་བ། ཚུལ་ཁྲིམས་ཕར་ཕྱིན་གང་ཡིན་ཞེ་ན། གཞན་ལ་གནོད་པ་སྤོང་བའི་སེམས་སོ་ཟེར་དུས་གཞན་གནོད་གཞི་དང་བཅས་པ་སྤངས་པ་དེ་གསུངས་ཡོང་གི་ཡོད་རེད། ཡོད་དོ། གཞན་ལ་གནོད་པ་སྤོང་བའི་སེམས་སོ། དེ་བཤད་དུས། ཚུལ་ཁྲིམས་ཕ་རོལ་ཕྱིན་པ་གང་ཡིན་ཞེ་ན་གཞན་ལ་གནོད་པ་སྤོང་བའི་སེམས་སོ་ཟེར་བཤད་ཡོང་དུས་དངོས་པོ་གཙོ་བོ་མ་ཡིན་པ། རེད་དོ། དེ་གཙོ་བོ་སེམས་ཡིན་པ། དེ་གང་གིས་བྱས་ན་དྲན་ཤེས་ཀྱིས་སྐྱེ་གི་ཡོད་པའི་ཚུལ་དེ་ཚོ་ཚང་མ་དེ་སྦྱར་ཤོག་ད་དེ་ཡང་ད་རུང་དེ་ལས་ཕར་རྒྱས་སེ་བཏང་ཡོང་དུས། དེ་ནི་ཐེག་པ་འོག་མ་ལྟར་དུ་བྱས་ནས་བཤད་སྟངས་གཅིག་ སྤོང་སེམས། དེ་ནས་ཐེག་ཆེན་སྐབས་སུ་བྱས་ནས་བཤད་སྟངས་གཅིག་བྱས་ནས་ཡང་དེ་ལ་ཡང་ཟབ་དང་རྒྱ་ཆེ་བ་གཉིས་ཀྱི་བཤད་ཚུལ་ལ་སོགས་པ་ད་དེ་ཚོ་འགྲེལ་བཤད་ནང་ལ་རྒྱས་བཤད་མང་པོ་གནང་གི་ཡོད་རེད། ད་དེ་ཚོ་ད་ལྟ་བཤད་མི་དགོས་པ་བྱས། འོ་དེ་ཡིན་དུས་ད་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་དེ་གང་ཡིན་ཞེ་ན། གནོད་པ་སྤོང་བའི་སེམས་སོ་ཞེས་ཡོང་དུས་སེམས་ལ་ང་ཚོ་གཞན་གནོད་གཞི་དང་བཅས་པ་སྤངས་པ་དེ་དེ་ནི་ཚུལ་ཁྲིམས་ཡིན་པ་དེ་ང་ཚོ་གོ་ཐུབ་ཀྱི་འདུག་བ། དེ་རེད། དེ་ཡིན་དུས་ད་ང་ཚོ་དེ་ག་རེ་གོ་དགོས་སོང་། ཚུལ་ཁྲིམས་ཟེར་ཡ་དེ་ཨུ་ཚུགས་བརྒྱབ་བསྡད་པ་ལྟ་བུ་མ་ཡིན་པ། སྡུག་རུས་བྱས་བསྡད་པ་ལྟ་བུ་མ་ཡིན་པ། ཨ་ཁ་ད་དེ་འདྲ་བྱས་ན་དཔེ་བསགས་ཀྱི་རེད་བསམ་བསམ་འདྲ་བོ། དེ་འདྲ་ཅིག་གི་བསམ་བློ་དང་དེ་ནས་སྦུ་སུབ་དོག་པོ་ཅིག་གུ་དོག་པོ་ཅིག་གི་ཐོག་ནས་མ་བྱས་རང་བྱས་མ་སྲུང་རང་སྲུང་ཟེར་ཡ་དེ་འདྲ་མ་ཡིན་པ། སྤོང་བའི་སེམས་རྣམ་པར་དག་པ་ཞིག་ཐོབ་དགོས་ཀྱི་ཡོད་རེད། སྤོང་སེམས་རྣམ་པར་དག་པ་ཐོབ་པ་ལ་ཉེས་དམིགས་བཤད་དགོས་པ་རེད། རེད་འདུག་ག། ཉེས་དམིགས་བཤད་དེ་ཁ་སང་དེ་ལ་བྱས་ན་ངས་ཁ་སང་གོང་དུ་ཞུས་པ་ཡིན་པ། དང་པོ་སྦྱིན་པ་ཡང་དག་པ་ཡོང་བ་ལ་སྦྱིན་པའི་གི་ལྡོག་ཕྱོགས་དེ་བཤད་དགོས་ཀྱི་རེད། ཚུལ་ཁྲིམས་དང་བཟོད་པ་ལ་སོགས་པ་ལེགས་པར་རྒྱུད་ལ་སྐྱེད་པར་བྱེད་པ་ལ་དེ་དང་དེ་ཡི་གི་ལྡོག་ཕྱོགས་མི་མཐུན་པའི་ཕྱོགས་ཀྱི་རྐྱེན་དེ་ཚོ་ཤེས་དགོས་ཀྱི་རེད། དེ་ཤེས་ཡོང་དུས་དང་པོ་ཉེས་དམིགས་ཀྱིས་མ་ཤེས་ན་དེ་ལྡོག་ཐུབ་ཀྱི་མ་རེད། དེ་མ་ལྡོག་ན་ཉེས་དམིགས་དེ་ལྡོག་ཕྱོགས་སུ་གྱུར་པའི་ད་མཐུན་ཕྱོགས་དེ་རྒྱུད་ལ་སྐྱེ་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་ཉེས་དམིགས་ཤེས་དགོས་པ་ཡིན་དུས་འདི་སྐབས་སུ་ལ་སྤོང་སེམས་ཟེར་ཡ་དེ་བཤད་དེ་དེ་ནི་ཡོང་གི་ཡོད་རེད། དེ་དང་པོ་ད་འོ་ཤེས་དགོས་པ་བྱེད། འདི་སྐབས་སུ་སྤོང་སེམས་ཟེར་བའི་སྐབས་སུ་ལ་སྤྱིར་བཏང་ཚུལ་ཁྲིམས་ལ་ང་ཚོ་ད་དེ་ཡོད་རེད་བ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་གསུམ་གྱི་ནང་ནས་གཙོ་བོ་དེ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་གསུངས་པ་རེད། གཙོ་བོ་དེ། གཙོ་ཆེ་ཆུང་ཐོག་ནས་སྐད་ཆ་བཤད་དགོས་ཀྱི་རེད་བ། གཙོ་བོ་ཟེར་ཡོང་དུས་ཐེག་པ་ཆེ་ཆུང་ཐུན་མོང་གི་ཐོག་ནས་ཚུལ་ཁྲིམས་བཤད་ཡོང་དུས་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ནང་འཇུག་གི་ཡོད་རེད། ད་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ལ་དྲན་པ་དང་ཤེས་བཞིན་གཉིས་དེ་དགོས་པ་མ་ཚད། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ལ་ཤུགས་ལ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ལ་ཡང་དྲན་པ་དང་ཤེས་བཞིན་དགོས་ཀྱི་རེད། ཤུགས་ལ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཐེག་པ་ཆེན་པོ་མེད་དུ་མི་རུང་བ་དེ་ག་རེ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་རེད། དེ་ལ་ཡང་དྲན་པ་དང་ཤེས་བཞིན་དགོས་ཀྱི་རེད་ཟེར་ནས་དགེ་བ་ཆོས་སྡུད་དང་སེམས་ཅན་དོན་བྱེད་གཉིས་པོ་དེ་ཤུགས་ལ་བསྟན། ཚིག་གི་ནུས་པ་ལ་བརྟེན་ནས་སྤོང་སེམས་ཟེར་བཤད་ཡོང་དུས་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ལ་གོ་བ། ད་དེ་ཚོ་ཁྲིད་དེ་རྒྱ་ཆེ་མཁྱེན་དགོས་ཀྱི་འདུག་བ། འོ་དེ་རེད། འོ་ད་དྲན་ཤེས་དང་ལྡན་པའི་སྒོ་ཚུལ་ཁྲིམས་སུ་བཞག་དགོས་ཀྱི་རེད། ད་དེ་ཚུལ་ཁྲིམས་བཤད། ད་དེ་དང་འདྲ་བ་གསུམ་པ་བཟོད་པ་རེད། བཟོད་པ་ལ། སེམས་ཅན་མི་སྲུན་ནམ་མཁའ་བཞིན། དེ་དག་གཞོམ་གྱིས་ཡོང་མི་ལང་། ཁྲོ་བའི་སེམས་ནི་གཅིག་བཅོམ་ན། དགྲ་དེ་ཐམས་ཅད་བཅོམ་དང་འདྲ་ཟེར། ད་བཟོད་པ་ཡང་སེམས་ལ་རག་ལས་པ་རེད་བ། གོང་དུ་སྦྱིན་པ་དང་ཚུལ་ཁྲིམས་གཉིས། དངོས་པོ་དང་རྫས་གཙོ་ཆེ་བ་མ་ཡིན་པ། སེམས་གཙོ་ཆེ་བ་ཡིན་པ། སེམས་ལ་རག་ལས་པ་ཡིན་པ་སྔོན་དུ་བཤད་པ་ཇི་བཞིན་དུ། བཟོད་པའི་སྐབས་སུ་ཡང་གཙོ་བོ་སེམས་ལ་རག་ལས་པ་ད་དེ་གསུངས་ཡོང་བ་རེད། འཛམ་བུ་གླིང་ལ། བཟོད་པའི་ལྡོག་ཕྱོགས་ག་རེ་ད་ཁོང་ཁྲོ་རེད་བ། མི་མཐུན་པའི་ཕྱོགས་དེ་དེ་ཡིན་དུས་ད་ཁོང་ཁྲོ་ཆ་ཚང་མེད་པ་སོང་བ་རེད་ཟེར་ཡ་འདྲ་བོ་ཅིག། དེ་ནས་ཁོང་ཁྲོ་གི་རྐྱེན་གྱིས་བྱུང་བའི་ད་དགྲ་དེ་ཐམས་ཅད་འཛམ་བུ་གླིང་ལ་དགྲ་ཁྱོན་ནས་ཡོད་མ་རེད། དགྲ་མེད་པ་བཟོས་ཚར་བ་ཡིན། ད་དགྲ་ཟད་སོང་ཟེར་ཡ་འདྲ་བོ་ཅིག་དང་། ཡང་མིན་ན་གཅིག་གིས་གཅིག་གིས་གཅིག་ལ་གནོད་པ་སྐྱེལ་ཡ་དང་འཚེ་བ་བྱེད་ཡ་ལ་སོགས་པ་ངན་བྱེད་ཡ་ལ་སོགས་པ་དེ་ཚོ་ད་རྒྱུན་ཆད་ས་རེད་ཟེར་བ་འདྲ་བོ། ཁྲོ་བ་ཡོད་མ་རེད། ད་འཁོན་པ་ཡོད་མ་རེད་ཟེར་ཡ། ཁྲོ་བ་དང་འཁོན་པ་མཐའ་དག་རྫོགས་པའི་གི་ཚེ་གཅིག་ལ། དེ་ནི་བཟོད་པའི་ཕར་ཕྱིན་རྫོགས་པ་རེད་པས་ཟེར་ན་མ་རེད། ད་དེ་ང་ཚོ་གོ་དགོས་ཀྱི་འདུག་བ། འོ་དེ་ཡིན་དུས་ཁོང་ཁྲོ་མེད་པ་བཟོ་ཐུབ་ཀྱི་མ་རེད། རེད་བ། དེ་དཀའ་ལས་ཁག་པོ་རེད་བ། འོ་དེ་འདྲ་ཡིན་དུས་ད་གལ་སྲིད་བཟོད་པ་ཡིན་ན་སྔོན་སྤྱོད་པ་ཐམས་ཅད་བཟོད་པའི་ཕ་རོལ་ཏུ་ཕྱིན་པ་མ་ཕྱིན་པ་ལ་འགྲོ་གི་རེད། ག་རེ་ཟེར་ད་ལྟ་ཡང་འཛམ་བུ་གླིང་ལ་དགྲ་འདུག། གནོད་པ་སྐྱེལ་ཡ་འདུག། ཕན་ཚུན་གཅིག་གིས་གཅིག་ལ་འཚེ་བ་དང་གསོད་པ་ལ་སོགས་པའི་དེ་འདྲ་གི་ཅིག་བྱ་བ་ངན་པ་སྒྲུབ་མཁན་ད་ལྟ་ཡང་འཛམ་བུ་གླིང་ལ་མང་པོ་འདུག། དེ་ཡིན་ན། རྫས་གཙོ་བོ་ཡིན་ན་དེ་ནས་སྔོན་སྤྱོད་པ་རྣམས་བཟོད་པའི་ཕར་ཕྱིན་ཕ་རོལ་ཏུ་མ་ཕྱིན་པའི་སྐྱོན་ཡོང་གི་རེད། ད་དེ་ལས་ལྡོག་ནས། སེམས་ཅན་མི་སྲུན་ནམ་མཁའ་བཞིན་ཟེར་དུས་ད་སེམས་ཅན་མི་སྲུན་པའམ་མ་རུངས་པ་དེ་ནམ་མཁའ་ནང་བཞིན་གྱི་མཐའ་ཡས་པ། དེ་ནས་ཡོད་རེད། དེ། སེམས་ཅན་མི་སྲུན་ནམ་དེ་དག་གཞོམ་གྱིས་ཡོང་མི་ལང་ཟེར་དེ་སུ་གཅིག་གིས་ཡང་འདུལ་ཐུབ་ཀྱི་མ་རེད། གཞོམ་གྱིས་ཡོང་གཞོམ་ཟེར་ན་མེད་པ་བཟོས་པའམ་འདུལ་བ། འདུལ་ཐུབ་ཀྱི་མ་རེད། བཏུལ་ཐུབ་ཀྱི་མ་རེད། གཞོམ་ཐུབ་ཀྱི་མ་རེད། མི་ལང་ཟེར་བའི་སྐབས་སུ་ལ་གཞོམ་ཚོད་ཡོད་མ་རེད། ད་ག་བ་ཚོད་ཡོད་རེད་རེད་བ། གཅིག་བསད་གཉིས་བསད་གསུམ་བསད་ད་དགྲ་ག་བ་བསད་ཐུབ་རེད། ཚོད་ཡོད་མ་རེད། ཚོད་འདྲ་བ་ཞིག་དགོས་ཀྱི་རེད་བ། དེ་ཡིན་དུས་གཞོམ་གྱིས་ཡོང་མི་ལང་། འོ་ན་ད་ལྡོག་ཕྱོགས་དེ་བྱས། ད་མཐུན་ཕྱོགས་ནས་ག་རེ་བྱས་པ་རེད། འོ་ན་ག་རེ་སྤང་དགོས་རེད། བཟོད་པའི་ཕར་ཕྱིན་རྫོགས་ཡ་ག་རེ། ཁྲོ་བའི་སེམས་དེ་གཅིག་བཅོམ་ན། དགྲ་དེ་ཐམས་ཅད་བཅོམ་དང་འདྲ་ཟེར། ཁྲོ་སེམས་བཅོམ་པ། གནོད་སེམས་སྤོང་བ་དེ་རེད་འདུག་བ། ཁྲོ་བའི་སེམས་དེ་གཅིག་བཅོམ་པ་ཟེར་བའི་སྐབས་སུ་ལ། གནོད་བྱེད་མང་པོ་ཡོད་རེད། དགྲ་བོ་མང་པོ་ཡོད་ན་ཡང་། རང་གི་ཁྲོ་བའི་གི་སེམས་འམ་ཁོང་ཁྲོ་གི་སེམས་དེ་གཅིག་པུ་འདི། དེ་ནས་བཅོམ་སྟེ་སུས་བཅོམ་ན་དྲན་ཤེས་ཀྱིས་བཅོམ་པ་ཟེར། ཡང་དེ་དྲན་ཤེས་ལ་འགྲོ་དགོས་པ་རེད། རེ་རེ་ལ་དྲན་ཤེས་འགྲོ་དགོས་ཀྱི་འདུག་བ། དེ་དྲན་ཤེས་ཀྱིས་བཅོམ་ནས། དྲན་ཤེས་ཀྱིས་ད་མཚོན་ཆ་རྣོན་པོ་འདྲ་བོ་ཅིག་གིས་བཅོམ་ནས་དེ་སྤང་ཐུབ་ན། དེ་ནས་དགྲ་དེ་ཐམས་ཅད་བཅོམ་དང་འདྲ། ཕྱི་རོལ་གྱི་དགྲ་བོ་ཐམས་ཅད་བཅོམ་ཐུབ་ཀྱི་རེད་གསུང་བ་རེད། ད་དགྲ་ཐམས་ཅད་ཞི་དགོས་ཀྱི་རེད། ཞི་བ་ལ་ད་ནི། དགྲར་འཛིན་པའི་སེམས་དེ་ཞི་དགོས་ཀྱི་འདུག་བ། དགྲར་འཛིན་པའི་སེམས་སམ། ཡང་ན་ཁོང་ཁྲོ་གི་སེམས་དེ་ཞི་ཐུབ་ན། དེ་ནི། དེ་ཡང་ཁྲོ་སེམས་ད་ཅིག་ཁོང་ཁྲོ་གི་སེམས་དེ་ཕར་ཞི་བྱས་ནས། དེ་ནས་བཟོད་པའི་སེམས་དང་པོ་རྒྱུད་ལ་སྐྱེ། དེ་ནས་དེ་ལ་གོམས། དེ་ནས་མཐར་ཕྱིན་པ་དེ་དེ་བྱུང་བ་ཡིན་ན་དེ་ནས་ཁྲོ་བ་ཐུལ་ཐུབ་ཀྱི་རེད་གསུང་བ་རེད། ཁྲོ་བ་ཐུལ་ན་དགྲ་ཞི་ཡི། གཞན་དུ་ནི་དགྲ་མི་ཐུལ་ལོ་ཟེར་མདོ་ནང་ལ་ཚིག་འདི་འདུག་བ། ཁྲོ་བ་ཐུལ་ན་དགྲ་ཐུལ་གྱིས། རང་གི་སེམས་ཀྱི་ཁོང་ཁྲོ་དེ་ཚོ་བཏུལ་ཐུབ་ན། ཁྲོ་བ་ཐུལ་ན་དགྲ་ཐུལ་གྱིས། གཞན་ནི་དགྲ་ནི་འཕེལ་ལོ་ཟེར་བ་རེད། གཞན་དགྲ་གོང་ནས་གོང་དུ་འཕེལ་བསྡད་ཀྱི་རེད། དགྲ་རྫོགས་ཡ་མེད་པའི་སྒང་ལ་འཕེལ་གྱི་རེད་གསུང་བ་རེད། དེ་ཡིན་དུས་ས་སྟེང་དེ་ད་དཔེ་ལ་བཞག་ཡོང་བ་རེད་བ། དཔེ་ཅིག་བཞག་དགོས། དཔེ་དེ་ག་རེ་བཞག་པ་རེད། ས་སྟེང་འདི་དག་ཀོ་ཡོད་དོ། དེ་ཉིད་ཀོ་བས་ག་ལ་ལང་། ལྷམ་མཐིལ་ཙམ་གྱི་ཀོ་བས་ནི། ས་སྟེང་ཐམས་ཅད་གཡོགས་དང་འདྲ། ད་ཁྲོ་བ་ཐུལ་ན་དགྲ་ཞི་བར་འགྱུར་གྱི། གཞན་དུ་ནི་དགྲ་འཕེལ་ལོ་ཟེར་ཡ་ཚིག་དེ་གིས་ནང་གི་སེམས་ཀྱི་ཁོང་ཁྲོ། དགྲ་བོ་ངོ་མ་དེ་ནང་གི་སེམས་ཀྱི་ཁོང་ཁྲོ་ལ་བཞག་པ་རེད། རེད་འདུག་བ། འདི་བཞག་པ་རེད། ཁྲོ་ཡང་འབྱུང་པོ་བསྲུང་བ་ལ། སྨན་པ་འཁྲུག་པར་མི་འགྱུར་དང་། ཐུབ་པས་ཉོན་མོངས་དགྲར་གཟིགས་ཀྱི། ཉོན་མོངས་དང་བྲལ་གང་ཟག་མིན་ཟེར་གྱི་ཡོད་པ། དབུ་མ་བཞི་བརྒྱ་པ་ནང་ལ་རེད། དབུ་མ་བཞི་བརྒྱ་པ་ནང་ལ་རེད། འཕགས་པ་ལྷ་ཡིས། ཁྲོ་ཡང་འབྱུང་པོས་བཟུང་བ་ལ། སྨན་པ་འཁྲུག་པར་མི་འགྱུར་ལྟར། འབྱུང་པོ་གི་གདོན་གྱིས་རློམ་བསྡད་པའམ་ཡང་ན་སེམས་འཁྲུགས་བསྡད་མཁན་གྱི་ད་སྨྱོན་པ། འོ་དེ་ཚོ་དེ། འབྱུང་པོས་བཟུང་བ་དེ་ཚོ་གིས་ང་ཚོ་ལ་གནོད་སྐྱེལ་ན་ཡང་། སྨན་པ་ལ་ཚུར་འགྲམ་ལྕག་གཞུ་ཡ་དང་སྨན་པ་ལ། སེམས་ཀྱི་སྨན་པ་ལ་དེ་ནས་སྨྱོན་པས་གནོད་བྱས་པ་ཡིན་ན། སྨན་པ་སེམས་འཁྲུག་གི་མ་རེད། ཁྲོ་ཡང་འབྱུང་པོས་བཟུང་བ་ལ། འབྱུང་པོ་གི་གདོན་གྱིས་བརླམས་པའི་སྨྱོན་པ་དེ་ལ། ཁྲོ་ཡང་འབྱུང་པོས་བཟུང་བ་ལ། སྨན་པ་འཁྲུག་པར་མི་འགྱུར་ལྟར། སྨན་པ་འཁྲུག་གི་མ་རེད། དེ་འཁྲུག་གི་མ་རེད་བ། དེ་ག་རེ་བྱས་ནས་མ་འཁྲུག་རེད་ཟེར་ན། སྨན་པས་སྨྱོན་པའི་རང་བཞིན་ཤེས་ཀྱི་ཡོད་རེད། ཡ་ཁོ་སེམས་རིག་ཚོགས་མ་ཟིན་པ་རེད། ཁ་ཡོད་མ་རེད། སེམས་ལ་རང་དབང་ཡོད་མ་རེད། སྙིང་རྗེ་ད་སྨྱོ་སོང་བ་རེད་བསམ་ནས་སྨན་པ་ལ་ཡ་ཅི་ནས་མོ་ཚོགས་ཞུ་ཡ་དང་སྨན་པ་ལ་ཡ་ཁ་ངན་ཚིག་ངན་ག་ཚོད་ཅིག་བཤད་པ་ཡིན་ན་ཡང་སྨན་པས་སྨྱོན་པའི་རང་བཞིན་ཤེས་པའི་ཐོག་ནས་དེ་ནས་སྨྱོན་པ་ལ་ཡ་སེམས་འཁྲུག་གི་མ་རེད། དེ་དཔེ་ཡག་པོ་འདུག་བ། དེ་མ་གཏོགས་དེ་ནས་སྨན་པ་གིས་སྨྱོན་པ་ལ་ཕར་བརྡུངས་བཞག་ན་དེ་ནི་དཔེ་གསར་བ་དེ་འདྲ་གི་སྨན་པ་ཅིག་ཡིན་འདུག་བསམ་པ་ད། སྨྱོ་བའི་སྨན་པ་ལ་འགྲོ་དགོས་ཡ་དེ་རེད་བ། ད་ཁོས་སྐད་ཆ་སྙན་པོ་བཤད་ཐབས་བྱ་ཚུར་འགྲམ་ལྕག་གསུམ་བཞི་གཞུས་བྱུང་ན་ཡང་ཕར་བྱམས་པོ་བྱས་རེད་བ། ཨོ་དེ་འདྲ་ཅིག་རེད་བ། ད་ཁོ་ག་རེ་ཟེར་ན་ཁོ་གི་དམིགས་ཡུལ་དེ་ཨེམ་ཆི་གི་དམིགས་ཡུལ་དེ་སྨྱོན་པ་དེ་དྲག་དགོས་ཀྱི་ཡོད་རེད། སེམས་ཞི་དགོས་ཀྱི་ཡོད་རེད། དེ་ནི་ཕར་གཞུས་བཞག་ན་ད་རུང་སྡུག་རུ་འགྲོ་གི་རེད་བ། ཁོང་ཁྲོ་ཚ་རུ་འགྲོ་གི་རེད་བ། དེ་ཡིན་དུས་ཁྲོ་ཡང་འབྱུང་པོས་བཟུང་བ་ལ། སྨན་པ་འཁྲུག་པར་མི་འགྱུར་ལྟར། ཐུབ་པས་ཉོན་མོངས་དགྲར་གཟིགས་ཀྱི། སྟོན་པ་གིས་ཉོན་མོངས་པ་དགྲ། དགྲ་དེ་སུ་རེད། ཉོན་མོངས་པ་རེད། ཐུབ་པས་ཉོན་མོངས་དགྲར་གཟིགས་ཀྱི། ཉོན་མོངས་པ་དེ་དགྲ་ལ་གཟིགས་པ་རེད་མ་གཏོགས་ཉོན་མོངས་དང་བྲལ་གང་ཟག་མིན་ཟེར་དུས་ཁོང་ཁྲོ་རྒྱུད་ལྡན་གྱི་གང་ཟག་དེ་དགྲ་བོ་མ་རེད། ད་ང་ཚོས་དེ་མི་ཤེས་ཡོང་དུས་ཚུར་ལ་ཚིག་ངན་གནང་ཡོང་དུས་དེ་ལ་བཟོད་པ་སྒོམ་མ་ཐུབ་ནས་ཕར་ཚིག་ངན་གནང་ཡ་ལ་སོགས་པ་དང་ཚུར་ལ་རྡུང་རྡེག་བྱུང་ན་དེ་ལ་བཟོད་པ་སྒོམ་མ་ཐུབ་ནས་དེ་ག་རེ་ཟེར་ན་སེམས་ཅན་གྱི་རང་བཞིན། དེ་ནས་ཅིག་གི་ད་གཏི་མུག་བདེན་འཛིན་གྱི་དབང་དུ་འགྲོ་ཡོང་དུས་དེ་ནས་རྩ་བ་མ་རིག་པ་དེས་བསྐྱེད་པའི་གི་ད་བདག་ཏུ་འཛིན་པ་བདེན་པར་འཛིན་པའི་གི་བློ་ལ་འགྲོ་ཡོང་དུས་ཆགས་སོགས་ཉོན་མོངས་ཀྱི་བློ་ཡི་དབང་དུ་སོང་བ་རེད། ཁག་ཡོད་མ་རེད་བསམ་པའི་བསམ་བློ་དེ་ང་ཚོས་བཏང་ཐུབ་ཀྱི་མེད་པ་རེད། ཐབས་ལ་མཁས་པའི་བྱང་ཆུབ་སེམས་དཔའ་རྣམས་དང་ཐུབ་པ་རྣམས་ཀྱིས། དེ་ནི་སེམས་ཅན་གྱི་སེམས་ཀྱི་ངོ་བོ་རང་བཞིན་དེ་སངས་རྒྱས་ཡིན་ན་ཡང་དེ་ལྟར་མ་རྟོགས་པའི་དབང་གིས་འགྲོ་བ་ཐམས་ཅད་སྙིང་རེ་རྗེ་ཟེར་དུས་སྙིང་རྗེ་གི་གཞན་དབང་དུ་གྱུར་ཡོང་དུས་དེ་ནི་ཕ་རོལ་པོ་གི་ད་ཅིག་གི་སེམས་ཅན་གཞན་གྱི་རྒྱུད་ལ་ཡོད་པའི་གི་སེམས་རྒྱུད་ལ་ཡོད་པའི་ང་རྒྱལ་དང་ཕྲག་དོག་ཞེ་སྡང་དེ་དགྲ་རེད། དེ་བཏུལ་དགོས་རེད། ད་ཁྱེད་རང་ཚོ་མེད་པ་བཏང་ཡ་དེ་རེད་གསུང་བ་མ་གཏོགས་དེ་རྒྱུད་ལྡན་གྱི་གང་ཟག་དེ་དགྲ་བོ་ལ་ངོས་འཛིན་གནང་གི་ཡོད་མ་རེད། ད་དེ་གསུངས་ཡོད་རེད། ཞུ་བྱ་བའི་ནང་དེ་ཚིག་དེ་འདི་ལ་ད་འོས་པ་རེད་འདུག་བ། དེ་ག་རེ་བྱས་ནས་འོས་པ་རེད་ཟེར་ན། ད་ཁྲོ་བ་དེ་ནང་གི་ཁྲོ་བ་དེ་བཏུལ་དགོས་རེད། དགྲ་བོ་ངོ་མ་དེ་ནང་གི་ཁྲོ་བ་དེ་རེད། དེ་བཏུལ་དགོས་རེད། དེ་མ་ཐུལ་ན། ཁྲོ་བས་ཀྱིས་ཁྲོ་བ་བཅོམ་ཐུབ་ཀྱི་མ་རེད་བ། ཁོང་ཁྲོས་ཁོང་ཁྲོ་འཇོམས་ཐུབ་ཀྱི་མ་རེད། འོ་ན་ཁོང་ཁྲོ་དེ་སུས་ཀྱིས་འཇོམས་དགོས་རེད། བྱམས་པས་འདུལ་དགོས་ཀྱི་ཡོད་རེད། རེད་འདུག་བ། དེ་ཡིན་དུས་གཅིག་གིས་ད་ལྟ་འདི་སེམས་ཀྱི་ཨེམ་ཆི་ཚོ་གིས་སྨན་པ་དེ་སྨྱོན་པ་དེ་ཚོ་གྲས་ལ་ད་སྐད་ཆ་སྙན་པོ་བཤད། དེ་ཚོ་གྲས་ལ་ཡང་མགོ་སྐོར་བཏང་། སྐད་ཆ་སྙན་པོ་བཤད། ལོ་རྒྱུས་འདྲ་མི་འདྲ་བཤད། དེ་འདྲ་བྱས་ནས་མགོ་སྐོར་བཏང་ཡང་ཐབས་ཤེས་བྱེད་ཡ་དེ་ཁོའི་སེམས་རྣལ་དུ་མ་གནས་པ་དེ་སེམས་རྣལ་དུ་གནས་པའི་ཐབས་བྱེད་ཀྱི་ཡོད་རེད་བ། ད་དེ་མེད་ན་ཅིག་ཁོང་ཁྲོའི་དབང་དུ་སོང་པ་ཡིན་ན་སེམས་རྣལ་དུ་གནས་ཐུབ་ཀྱི་མ་རེད། དེ་ཡིན་དུས་ང་རང་ཚོ་ཅིག་གི་ད་བདག་ཅག་གི་སྟོན་པའི་རྗེས་འཇུག་ཡིན་དུས་སྟོན་པས་ཀྱིས་དགྲ་བོ་དེ་ཁྲོ་བ་ལ་ངོས་འཛིན། དེ་རྒྱུད་ལྡན་གྱི་གང་ཟག་མིན་ཟེར་བཤད་ཡོང་དུས་ང་ཚོ་ལ་མི་གཞན་གྱིས་གནོད་པ་སྐྱེལ་ཡོང་དུས་ཁ་ངན་པ་གནང་ཡ། ད་ག་ནང་བཞིན་གྱི་ཅིག་དངོས་སུ་གནོད་པ་དང་སྦྱོར་བ་རྩོམ། བརྒྱུད་ནས་སྦྱོར་བ་དང་གནོད་པ་གང་རྩོམ་ན་ཡང་དེ་ལ་ཕར་ཁྲོ་བའི་གི་ལན་ལ་ཁྲོ་བ་མ་བྱེད་པ། དེ་དག་གི་རང་བཞིན་ཤེས་པའི་ཐོག་ནས་ཁག་ཡོད་མ་རེད། ད་སེམས་ཅན་གཞན་དབང་དུ་གྱུར་པ་རེད། ཉོན་མོངས་པའི་གཞན་དབང་དུ་གྱུར་པ་རེད། བདེན་འཛིན་གྱི་གཞན་དབང་དུ་གྱུར་པ་རེད། སེམས་ལ་རང་དབང་ཡོད་མ་རེད། གཞན་དབང་གིས་གྱུར་པ་རེད་བསམ་པའི་གི་རྒྱུ་མཚན་དེ་ལུང་དང་རིགས་པ་གཉིས་ཀྱི་ཐོག་ནས་ཤེས་པའི་ཐོག་ནས་ད་ནི་གཞན་ལ་ཕར་དེ་བསྟུན་ཐུབ་པ་དེ་ཐབས་ལ་མཁས་པ། དེ་གོམས་ཡོང་དུས་རིམ་པས་རིམ་པས་ཀྱིས་གཞན་གྱི་སེམས་རྒྱུད་ལ་ཡོད་པའི་ཁོང་ཁྲོ་ཐམས་ཅད་ཞི་ཐུབ་ཡག་གི་ཐབས་ཤེས་བྱེད་ཀྱི་རེད་བ། ད་དེ་མིན་ན་ཚུར་ལ་ཁོང་ཁྲོ་ཟ་ན་ཕར་ལ་ཁོང་ཁྲོ་བྱེད། ཚུར་ལ་གནོད་པ་བརྩམས་པ་ཕར་ལ་གནོད་ལན་སྤྲད་པ་ཡིན་ན་དེ་ནི་གཞན་གྱི་དོན་སྒྲུབ་ཐུབ་ཀྱི་མ་རེད་ལ། སྲུང་ཐུབ་ཀྱི་མ་རེད། རང་སྲུང་ཐུབ་ཀྱི་མ་རེད། རང་སྲུང་མ་ཐུབ་ཡོང་དུས་གཞན་སྲུང་ཐུབ་ཀྱི་མ་རེད་བ། ཁ་སང་མགོ་ལ་ཡོད་པ། དང་པོ་རང་གི་སེམས་བཏུལ་བ་ཡིན་ཟེར་མདོ་ནང་ལ་ལུང་དྲངས་པ་ཡིན་པ། འོ་དེ་ཡིན་དུས་དང་པོ་རང་གི་སེམས་འདུལ་བ་དང་། རང་གི་སེམས་འདུལ་ཐུབ་ན་གཞན་གྱི་སེམས་རྗེས་སུ་སྲུང་བ་དང་ཟེར་ཡོད་པ། དེ་བཏུལ་ཐུབ་ན་དེ་ནས་འདོད་པའི་རྣམ་པར་རྟོག་པ་དང་ཟེར་ཡ་དེ་ཚོ་མ་དེ་ཚོ་ཐམས་ཅད་ཞི་ཐུབ་ཀྱི་རེད་ཟེར་ནས་གོ་རིམ་བསྒྲིགས་ནས་མདོ་ནང་ལ་བཞག་ཡོད་རེད། དེ་འདྲ་ཡིན་དུས་ཁྲོ་བ་རང་གི་ཁྲོ་བ་དེ་ཐུལ་དགོས་པ་རེད། དེ་ཡིན་དུས་ཁོང་ཁྲོ་ཟེར་ཡ་དེ་ད་སྡུག་ཅག་རེད་ཟེར་ང་ཚོ་དུས་རྒྱུན་བཤད་ཀྱི་ཡོད་རེད། རང་ཡང་མེད་པ་བཟོ་གཞན་ཡང་མེད་པ་བཟོ་ཡ་ཚང་མ་དེ་ཁོང་ཁྲོ་རེད། རེད་འདུག་བ། དེ་ནས་དེ་ཡིན་དུས་ཁོང་ཁྲོ་ཞི་བར་བྱེད་པ་ལ་དེ་ནས་ཁོང་ཁྲོ་སྐྱེ་མཁན་གྱི་གང་ཟག་གཞན་གྱི་རྒྱུ་མཚན་དང་གནས་སྟངས་དེ་ཚོ་ཧ་གོ་བའི་ཐོག་ནས་དེ་ནས་རང་སྲུང་ཐུབ་ན། དྲན་པ་དང་ཤེས་བཞིན་གྱི་ཐོག་ནས་སྲུང་ཐུབ་ན། དེ་དང་པོ་ཞེ་སྡང་དང་ཁོང་ཁྲོ་དེ་མ་སྐྱེ་བའི་ཐབས་ལ་དྲན་ཤེས་ཀྱིས་སྐྱོང་དགོས་པ་རེད། རྗེས་མ་བདག་མེད་པ་རྟོགས་པའི་ཤེས་རབ་ཀྱིས། དེ་ནས་ཁོང་ཁྲོ་རང་བཞིན་མེད་པ་ཤེས་ཐུབ་པ། ཁོང་ཁྲོ་དང་པོ་གང་ནས་བྱུང་། ད་ལྟ་གང་དུ་གནས། སེམས་ཀྱི་ཕྱི་ནང་བར་གསུམ། མཐར་གང་དུ་འགག་ལ་སོགས་པའི་སྐྱེ་འགག་གནས་གསུམ་གྱི་ཐོག་ནས་དེ་ནས་དཔྱད་ཡོང་དུས་ཁོང་ཁྲོ་རང་བཞིན་གྱིས་མ་གྲུབ་པ་ཤེས་ཐུབ་པ་ལ་སོགས་པ་དེ་ཚོ་བྲིས་ཏེ་རིམ་པ་ཚད་མཐོན་པོ་གི་སྐད་ཆ་རེད་བ། ད་འདི་ཡོང་ཡང་ན་དང་པོ་སྒོ་སྲུང་དགོས་པ་རེད། དབང་པོའི་སྒོ་མ་སྲུང་ན་དེ་ནས་དྲན་ཤེས་ཀྱི་ཐོག་ནས་དབང་པོའི་སྒོ་མ་སྲུང་ན་ཁོང་ཁྲོ་རང་བཞིན་མེད་པ་རྟོགས་ཐུབ་ཡ་དཀའ་ལས་ཁག་པོ་རེད། དེ་ཡིན་དུས། དཔེ་དང་གསུང་བ་དང་དཔེ་ལ། ས་སྟེང་འདི་དག་ཀོ་གཡོགས་དུ། དེ་ཉིད་ཀོ་བས་ག་ལ་ལང་། ད་ང་འཛམ་བུ་གླིང་ལ་འཆམ་འཆམ་འགྲོ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་དེ་ནས་ཚེར་མང་འདྲ་པོ་དང་རྡོ་རུག་འདྲ་པོ་དེ་འདྲ་རྐང་པ་ལ་ཟུག་ཡོང་ས་རེད། དེ་ཡིན་དུས་འཛམ་བུ་གླིང་ཆ་ཚང་ད་འཛམ་བུ་གླིང་འདི་གཡུག་ཞོག་འདི་ཡང་ལེ་ཤོད་གཅིག་པུ་ལ་རེད་བ། ཡང་ལེ་ཤོད་འདི་ང་དེ་མ་གི་གྲོང་ཡང་ལེ་ཤོད་ཀྱི་མ་གི་གྲོང་པ་དེ་དང་། དེ་ནས་འདིའི་དགོན་པ་གཉིས་ཀྱི་བར་དུ་ལ་ཡར་མར་མང་པོ་འགྲོ་དགོས་དུས་ག་དུས་ཡིན་ན་རྐང་པ་ལ་ཚེར་མང་ཟུག་ཡོང་གི་འདུག་ལྷམ་གོན་ན་ཕན་གྱི་མི་འདུག་མཛེ་རུ་རིང་པོ་དེ་འདྲ་ཐུག་ཡོང་དུས་དཀའ་ལས་ཁག་པོ་འདུག་དེ་བྱེད་དུས་ད་ཀོ་བ་མཁྲེགས་པོ་ཞེ་པོ་ཅིག་གཡོག་དགོས་ཀྱི་འདུག་དེ་ཡིན་དུས་ཀོ་བ་ཐབས་ཤེས་བྱེད་དགོས་སོང་ད་དེ་ཀོ་བ་རག་ཡ་ཡོད་མ་རེད། རེད་འདུག་བ། དེ་ཡང་ལེ་ཤོད་ཆ་ཚང་བཀབ་ཐུབ་ཡ་གི་ཀོ་བ་རག་གི་མ་རེད་བ། ད་དེ་མགོ་རྙོག་ཚ་པོ་རེད། དགོས་ཀྱི་འདུག་ཟེར་ལབ་པ་ཡིན་ན་ཕ་རོལ་པོ་མི་གིས་ཡིད་ཆེས་ཀྱི་མ་རེད། ཁྱེད་རང་སྨྱོན་པ་ཡིན་ས་རེད་བསམ་གྱི་རེད། རེད་བ། དེ་ཡིན་དུས་ཡང་ལེ་ཤོད་ཆ་ཚང་ཀོ་བ་བཀབ་ཐུབ་ཡ་ཀོ་བ་འཁྱེར་ཤོག་ཟེར་མཁན་ཅིག་འདུག་ད་ཕལ་ཆེར་དེ་སྨྱོན་པ་ཡིན་ས་རེད་ཟེར་གྱི་རེད་མ་གཏོགས། ཨ་ཙི་དེ་འདྲ་ཐབས་ལ་མཁས་པ་ཞིག་རེད་ཤག་བསམ་པའི་དེ་ཡོང་གི་མ་རེད། དེ་ལྐུགས་པ་རེད་ཤག་གླེན་པ་རེད་ཤག་བྱབ་ཆུང་རེད་ཤག་ཀླད་མེད་རེད་ཤག་བསམ་གྱི་རེད་བ། ད་དེ་འདྲ་པོ་གི་མགོ་རྙོག་ཚ་པོ་ལས་ཀ་དེ་ཕར་གཡུག་ཞོག་འོ་ན་ག་རེ། ཁྱེད་རང་ལྷམ་ཅིག་གོན་ཤོག་ཟེར་ལབ་པ་རེད་བ། ད་ལྷམ་ཅིག་གོན་བཞག་ན་རྐང་པའི་མཐིལ་ལ་ཁེབས་ཙམ་ཞིག་གི་ལྷམ་ཅིག་གོན་བཞག་པ་ཡིན་ན། དེ་ནས་ཡང་ལེ་ཤོད་ཆ་ཚང་མི་དགོས། ད་ཁོ་རང་བལ་ཡུལ་ཡོངས་རྫོགས་ཀོ་བ་གིས་བཏུམས་བཞག་པ་འདྲ་པོ་ཆགས་འགྲོ་གི་རེད། འོ་དེ་རེད། ད་ལྷམ་མཐིལ་ཙམ་གྱི་ཀོ་བས་ནི། དེ་ནས་ས་སྟེང་ཐམས་ཅད་གཡོགས་པ་དང་འདྲ། དཔེར་ན་རྐང་པ་ཀོ་བ་བིས་གཅིག་གིས་རྐང་པ་གཡོགས་བཞག་ན་འཛམ་གླིང་ཆ་ཚང་དེ་ནས་ཅིག་ཀོ་བ་གིས་གཡོགས་བཞག་པ་འདྲ་པོ་རེད། བསྒྲུབ་བྱ་ཕན་འབྲས་བུ་གཅིག་པ་རེད། ད་གང་ལྟར་ཚེར་མང་ཟུག་ཡ་དེ་ཆེད་དུ་ལ་ཚེར་མང་དེ་མ་ཟུག་ཡ་ཐབས་ལ་དེ་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་ཚེར་མང་མ་ཟུག་ཡ་ལ་ཀོ་བ་ས་སྟེང་ལ་གཡོགས་ན་འདྲ། རྐང་པའི་མཐིལ་ལ་གཡོགས་ན་འདྲ་གཅིག་པ་རེད། ང་ཚོ་དགོས་ཡ་དེ་ཚེར་མང་མ་ཟུག་ཡ་དེ་རེད། རེད་དོ་བ། ཚེར་མང་ཟུག་ཡ་ལ་སྐྲག་ཚེར་མང་མ་ཟུག་ཡ་ལ་རེ་ནས་དེ་བྱེད་ཀྱི་ཡོད་པ་ཡིན་དུས་ཐབས་མ་མཁས་ཡོང་དུས། ས་སྟེང་ཆ་ཚང་གཡོག་ཡག་གི་ཀོ་བ་ཅིག་ལ་རེ་བ་བྱས་པ་རེད། དེ་མ་ཐོབ་པ་རེད། དཔེ་དེ་འཛམ་བུ་གླིང་གི་དགྲ་ཆ་ཚང་མེད་པ་བཟོ་དགོས་ཀྱི་འདུག་ང་ལ་མ་དགའ་བ་མང་པོ་ཅིག་ཡོད། དེ་ཚང་མ་མེད་པ་བཟོ་གི་ཡིན། དེ་བཟོ་ཡ་ལ་ད་དྲག་པོའི་སྐུ་ལ་བཞེངས་ནས་མནན་སྲེག་འཕང་གསུམ་ལ་སོགས་པ་བྱེད་ཀྱི་ཡོད་ན་ཡང་འདྲ། འོ་མཐུ་དང་སེར་བ་ཕབ་བྱས་ནས་བྱད་ཁ་དང་བུར་ཁ་ལ་སོགས་པ་བཏང་ནས་ཁོ་མེད་པ་བཏང་གི་ཡོད་པ་ཡིན་ན་ཡང་འདྲ། ད་ནི་ད་དམག་དྲངས་ནས་མེད་པ་བཟོས་པ་ཡིན་ན་ཡང་འདྲ། མགོ་སྐོར་བཏང་ནས་ཐབས་ལ་མཁས་པའི་ཐོག་ནས་མེད་པ་བཟོ་གི་ཡོད་པ་ཡིན་ན་འདྲ། བཟོ་ཐུབ་ཡ་ཡོད་མ་རེད། གཅིག་མེད་པ་བཟོ་ན་གཉིས་སླེབས་ཀྱི་རེད། གཉིས་མེད་པ་བཟོ་ན་གསུམ་སླེབས་ཀྱི་རེད་བ། ད་དེ་དག་ཁོ་དངོས་ཡོད་གནས་ཚུལ་རེད། ཆོས་ཀྱི་སྐད་ཆ་གང་ཡང་མ་འཇིག་རྟེན་ནང་ལ་བསམ་བློ་བཏང་བ་དེ་དག་བྱབ་ཆུང་གི་ལས་ཀ་རེད་བ། དེ་རེད། དེ་རེད། ད་འོ་ན་ལྷམ་མཐིལ་ཙམ་ལ་གཡོགས་བཞག་པའི་ཀོ་བ་དེ་འཛམ་བུ་གླིང་ལ་གཡོགས་བཞག་པ་འདྲ་པོ་ཡིན་པ་དེ་ཁྱེད་རང་ཁོང་ཁྲོ་ཕར་བཅོམ་བྱས་ནས་སེམས་དུལ་བ། སེམས་ལ་བཟོད་པ་སྒོམ་ཤོག་དང་། དེ་ནས་དགྲ་མེད་པ་བཟོས་པ་དང་གཅིག་པ་རེད། དགྲ་ཟེར་ཡ་དེ་ག་རེ། གཅིག་བསམ་པ་ངན་པ་སྦྱོར་བ་ངན་པ་ལ་བརྟེན་ནས་བྱུང་བ་ཡིན་དུས་ཁྱེད་རང་བསམ་སྦྱོར་ངན་པ་ཐམས་ཅད་ཕར་ཞི་ཡ་ལ་ཁོང་ཁྲོ་དེ་ཕར་བཏུལ་བྱས་ནས་བཟོད་པ་སྒོམ་བསྡད་པ་ཡིན་ན། དེ་ནས་ཕ་རོལ་པོ་གིས་ཚུར་ག་ཚོད་ཅིག་གནོད་པ་དང་བསམ་པ་ངན་པ་བྱུང་བ་ཡིན་ན་ཡང་བཟོད་པ་སྒོམ་པའི་སྟོབས་ཀྱིས་གནོད་སེམས་དེ་ཞི་ཐུབ་ཀྱི་རེད། དེ་ཡོང་ཡང་ཡོང་གི་རེད་བ། ད་ང་འདྲ་བོ་ཅིག་དཔེར་ན་དཔེ་བཞག་ན་འདི་ན་དེ་ཅིག་མི་ཅིག་སླེབས་ཡོང་ན་དེ་ནས་འོ་ཁྱོད་འདྲེ་རེད། འབྱུང་པོ་རེད། གདོན་རེད། ཁྱོད་རྐུན་མ་རེད། ཇག་པ་རེད་ཟེར་ག་ཚོད་ལབ་བསྡད་པ་ཡིན་ན་ཡང་ལགས་སོ་ཟེར་བསྡད་དེ་ཡིན་ན་ད་ཁོ་གང་འཚམ་ཅིག་འུ་ཐུག་སྟེ་རྒྱུག་འགྲོ་གི་རེད་བ། དེ་མ་གཏོགས་འོ་ཁྱོད་ཡང་རྐུན་མ་རེད་ཟེར་ན་དེ་ནས་ད་རྙོག་དྲ་མང་རུ་བཟོས་པ་རེད། སྐར་མ་5་དེ་སྐར་མ་10་ལ་བཟོས་པ་རེད། ཆུ་ཚོད་ཕྱེད་ཀ་དང་ཆུ་ཚོད་1་ལ་བཟོས་ཏེ་དེ་རིང་ཉི་མ་ཉིན་གང་ཕར་ཚུར་འཐབ་རེས་བྱེད་ཀྱི་མ་གཏོགས་ངས་ཁོ་ལ་མགོ་མི་སྒུར། ཁོས་ང་ལ་མགོ་མི་སྒུར། དེ་བསམ་བློ་བཏང་བ་ན་ཐག་ཆོད་ཡ་ལས་ཀ་མི་འདུག་བ། དགོངས་དག་ཁྱོད་ཁེ་སོང་ཟེར་རོགས་བྱེད་ཀྱི་མ་རེད་བ། དེ་ངའི་སྐད་དེ་ཟེར་གི་མ་རེད་བ། དེ་ཡིན་དུས་ཙམ་པ་དེ་ནང་ནས་ད་རུང་མི་མང་པོ་ཡོད་པ་ཡིན་ན་ད་རུང་ང་ར་ཚ་རུ་འགྲོ་གི་རེད་བ། གང་ཟེར་ཕམ་ཡག་དེ་ཕམ་ད་རུང་དེ་སྒང་ལ་མི་འདྲ་མི་འདྲ་ལབ་གི་རེད་བསམ་ནས་ད། ད་ནི་ཕར་རྒྱབ་དེ་ནས་ཨོ་ཨོ་མ་འཆུག་ཨ་ཟེར་ཅིག་རོ་རྒྱབ་ནས། ཨོ་ང་ར་མདའ་ཡོད་ད་ཟེར་བྱས་དེ་ནས་ང་ལངས་ད་དེ་འདྲ་བྱས་ནས་མགོ་རྙོག་ཚ་པོ་མང་པོ་ཡོང་གི་འདུག་བ། དེ་ཡིན་དུས་དེ་ལས་བཟོད་པ་སྒོམ་བཞག་ན། རེད་བ། གནོད་པ་ལ་ཇི་མི་སྙམ་པ། གནོད་པ་ལ་ཇི་མི་སྙམ་པ་དེ་དང་དུ་ལེན་བཞག་ན། ད་གང་འཚམ་ཅིག་ལ་ཁུ་འུ་ཐུག་སྟེ་འགྱུར་འགྲོ་གི་རེད་ད། འོ་དེ་འདྲ་ཡིན་དུས་ཅིག་ཁོང་ཁྲོ་གི་ཁོང་ཁྲོ་འཇོམས་མ་ཐུབ་པ། ཁོང་ཁྲོ་ཞི་ནས་སེམས་ཐུལ་ན་དེ་ནི་ཕ་རོལ་པོ་གི་ཁོང་ཁྲོ་ཞི་ཐུབ་ཡ། བྱམས་པའི་གི་སེམས་དེ་ཡིན་དུས་བཅོམ་ལྡན་འདས་ཀྱིས་ད་བྱམས་པའི་གི་བློ་སྙིང་རྗེ་གི་བློ་དེ་ནི་དེ་ལ་བརྟེན་ཏེ་ད་ཅིག་བདག་བདེ་བ་འདོད་པ་བཞིན་དུ་སེམས་ཅན་ཐམས་ཅད་བདེ་བ་འདོད་པ་ཡིན་པས་ཁྱོད་གནོད་མ་བྱེད། བདག་སྡུག་བསྔལ་མི་འདོད་པ་བཞིན་དུ་སེམས་ཅན་ཐམས་ཅད་སྡུག་བསྔལ་མི་འདོད་པ་རེད། དེའི་ཕྱིར་ན་ཁྱོད་གཞན་ལ་གནོད་པའི་ཐོ་མ་བརྩམས་ཟེར་ནས། ད་དགེ་སྦྱོང་གི་ཆོས་བཞི་བཤད་ཡོང་དུས་ཡང་ད་ནི་ཅིག་ད་གཤེ་བ་ལ་སླར་མི་གཤེ། བརྡེག་པ་ལ་སླར་མི་བརྡེག་པ་ལ་སོགས་པ། མཚང་འབྲུ་བ་ལ་སླར་མི་འབྲུ་བ་ལ་སོགས་པའི་ད་དེ་འདྲ་གི་དགེ་སྦྱོང་གི་ཆོས་བཞི་གི་ཉམས་ལེན་དེ་ཚོ་ཡང་ཐེག་པ་ཐུན་མོང་གི་སྐད་ཆ་རེད། དེ་ཚོ་ངེས་པར་དུ་དགོས་ཀྱི་འདུག་བ། བྱང་ཆུབ་སེམས་དཔའ་གཅིག་པུ་མ་རེད་བ། འོ་དེ་འདྲ་པོ་ཡིན་དུས་ད་དམ་ཚིག་ཙམ་གྱིས་བསྒོ་བས་ནི། ས་སྟེང་ཐམས་ཅད་གཡོ་དང་འདྲ་ཟེར་ཡ་དེ་བྱས། ད་དེ་དཔེ་རེད། ད་དེ་དོན་ལ་སྦྱར་དགོས་པ་རེད། འདི་སྐབས་ལ། དེ་བཞིན་ཕྱི་རོལ་དངོས་པོ་ཡང་། བདག་གིས་ཕྱིར་བཟློག་མི་ལང་གི། བདག་གི་སེམས་དེ་ཕྱིར་བཟློག་ཅེས། གཞན་རྣམས་བཟློག་གོ་ཅི་ཞིག་དགོས་ཟེར། དཔེ་དེ་དོན་ལ་ཚུར་སྦྱར་ཡོང་བ་རེད་འདུག་བ། དཔེ་དེ་བཞིན་དུ་གོང་དུ་བཤད་པའི་དཔེ་ལྟར་དུ་ཕྱི་རོལ་གྱི་ད་དགྲ་བོ་ལ་སོགས་པའི་གི་དངོས་པོ་ཟེར་བའི་སྐབས་ལ་དགྲ་བོ་ལ་སོགས་པའམ་ཡང་ན་གནོད་བྱེད་ལ་གོ་ཆོག་གི་རེད་བ། ཕྱི་རོལ་གྱི་གནོད་བྱེད་དམ་ཡང་ན་ཕྱི་རོལ་གྱི་དགྲ་བོ་ལ་སོགས་པའི་དངོས་པོ་ལ་ཡང་། བདག་གིས་ཕྱིར་བཟློག་མི་ལང་གི་ཟེར། དགྲ་བོ་ཐམས་ཅད་དང་གནོད་བྱེད་ཐམས་ཅད་མེད་པ་བཟོ་ཐུབ་ཀྱི་མ་རེད། བཅོམ་ཐུབ་ཀྱི་མ་རེད། འོ་ན། དཔེར་ན་ལྷམ་མཐིལ་ཙམ་གྱིས་བསྒོ་བ་གིས་བསྒོས་ན། ས་སྟེང་ཐམས་ཅད་གཡོ་བཞག་པ་དང་འདྲ་བ་དེ་བདག་གི་སེམས་དེ་ཕྱིར་བཟློག་གི། བདག་གི་སེམས། གནོད་བྱེད་ཀྱི་ཡུལ་ལ་དམིགས་ནས་ཁོང་ཁྲོ་ཅིག་སྐྱེ་གི་ཡོད་རེད་བ། འདི་ངའི་དགྲ་རེད། འདི་ང་ལ་ཡང་བསམ་སྦྱོར་ངན་པ་བྱེད་མཁན་གང་ཟག་དེ་འདི་རེད་ཟེར་ནས་དམིགས་ཡུལ་གང་ཟག་བྱེ་བྲག་པ། ང་ལ་ཡང་བསམ་སྦྱོར་ངན་པ་རྩོམ་མཁན་དེ་དམིགས་ཡུལ་དུ་བཞག་དེ་ལ་ཡང་ང་རང་གི་རྣམ་པ་དེ་སེམས་ཀྱི་རྣམ་པ་ག་རེ། ཁོང་ཁྲོ་གི་རྣམ་པ། འདི་ང་ལ་གནོད་སྐྱེལ་མཁན་ཡིན། འདི་ང་ལ་བར་ཆད་བྱེད་མཁན་ཡིན་བསམ་པ་འདྲ་བོ་དེ་འདྲ་གི་ད་ཅིག་གནོད་བྱེད་ཀྱི་ཡུལ་ལ་དམིགས་ནས་ཁོང་ཁྲོ་སྐྱེ་བ་འདི་ལས་ད་ནི་ཕྱིར་བཟློག་དགོས་རེད། ཕྱིར་བཟློག་ཟེར་འདི་སྐབས་སུ་བསྲུང་བ་ལ་གོ་བ་རེད། རེད་དོ། བདག་མེད་རྟོགས་པའི་ཤེས་རབ་གོ་རྒྱུ་མ་ཡིན་པར་དྲན་ཤེས་ཀྱི་ཐོག་ནས་བཟློག་དགོས་ཀྱི་རེད། ད་ང་ཚོ་དྲན་ཤེས་དེ་བརྗེད་ཉེན་གྱི་ཡོད་མ་རེད། འདི་སྐབས་སུ་ཆ་ཚང་དེ་དྲན་ཤེས་རང་གི་ནང་ལ་འགྲོ་བསྡད་ཀྱི་ཡོད་པ། དྲན་ཤེས་ཀྱི་སྟོབས་ཀྱིས་སྦྱིན་པ་དང་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་ལ་སོགས་པའི་ཕ་རོལ་ཏུ་ཕྱིན་པ་ལ་བསླབ་དགོས་ཀྱི་ཡོད་པ་དེ་སྟོན་གྱི་ཡོད་རེད་ཤུགས་ལ། དེ་འདྲ་ཡིན་དུས། བསྲུང་བ་དྲན་ཤེས་ཀྱི་ཐོག་ནས་བསྲུང་དགོས་ཀྱི་རེད། དྲན་ཤེས་ཀྱི་ཐོག་ནས་རང་སྐྱོབ་དགོས་ཀྱི་རེད། དེ་ནས་དྲན་ཤེས་ཡོད་ན་དེ་ནས་ཁོང་ཁྲོ་གི་སེམས་དེ་འཇོམས་ནས་བཟོད་པའི་སེམས་ལ་གོམས་ཐུབ་ཀྱི་རེད། གོམས་པ་ཙམ་མ་ཡིན་པར་དེ་ནས་དེའི་མ་འོངས་པ་ལ་བརྟན་པ་ཐོབ་ནས་མཐར་ཕྱིན་ཐུབ་ཀྱི་རེད་ཟེར་ནས། ད་དེ་བཤད་དེ་མཐར་ཕྱིན་ན། དེ་ནས་བཟོད་པའི་ཕར་ཕྱིན་རྫོགས་པ་རེད། རེད་འདུག་བ། དེ་ཡིན་དུས་དང་པོ་རྒྱུད་ལ་སྐྱེ། དེ་ནས་གོམས། དེ་ནས་མཐར་ཕྱིན་ན་བཟོད་པའི་ཕར་ཕྱིན་རྫོགས་པ། དེ་ད་རེ་རེ་བཞིན་དུ་སྦྱར་དགོས་ཀྱི་རེད་ཞུ་ཡ་དེ་རེད། དང་པོ་བདག་གི་སེམས་དེ་ཕྱིར་བཟློག་ཅེས། གཞན་རྣམས་བཟློག་གོ་ཅི་ཞིག་བྱ། ཕྱི་རོལ་གྱི་དགྲ་བོའམ་གནོད་བྱེད་རང་ལ་མ་དགའ་ཡ་དེ་ཚོ་རེད། ངས་བཟློག་དགོས་ཟེར་ན་བཟློག་ཐུབ་ཀྱི་མ་རེད། དེ་དཀའ་ཚེགས་ཆེན་པོ་རེད། དགོས་པ་ཡང་ཡོད་མ་རེད། ཐབས་ལ་ཡང་མ་མཁས་པ་རེད་གསུངས་པ་ད་དེ་རེད། དེ་ཡིན་དུས་ད་ག་རེ་གོ་སོང་ཤུགས་ལ། བཟོད་པ་དེ་ཡང་དེ་ནི་སེམས་ལ་གོ་བ་རེད། སེམས་དེ་ཡང་ག་འདྲ་ཅིག་ལ་གོ་བ་རེད་ཟེར་ན་ཁྲོ་བ་ཞི་བ་ལ་གོ་གི་འདུག་བ། དེ་ཡིན་དུས་ཁྲོ་བ་ཞི་བ་རེད། བྱང་ཆུབ་སེམས་དཔའ་དངོས་ཡིན་ན་ད་ཁྲོ་བ་ཞི་བ་གོ་གི་ཡོད། ད་ལྟ་བླ་མ་སློབ་མཁན་ཡིན་ན་ཁྲོ་བ་ཞི་བ་ལ་འདོད་དགོས་ཀྱི་ཡོད་རེད། ད་འདུན་པ། འདོད་པ་དང་འདུན་པ་གི་བློ་ཞིག་འགྲོ་དགོས་ཀྱི་འདུག་བ། དེ་ཡིན་དུས་འདོད་དོན་གྱི་བློ་ཡི་ཐོག་ནས་ཁྲོ་བ་ཞི་བ་ལ་འདོད་པ། གཏོང་བའི་སེམས་ལ་འདོད་པ། སྤོང་བའི་སེམས་ལ་འདོད་པ། དེ་འོ་དེ་འདྲ་བོ་གི་ད་འདོད་པ་དེ་སྔོན་དུ་འགྲོ་དགོས་པ་རེད། དེའི་བཟོད་པ་བྱེད། ད་བཞི་པ་བརྩོན་འགྲུས་ཡིན་པ། བརྩོན་འགྲུས་ནས། ད་བརྩོན་འགྲུས་དེ་ཡང་སེམས་ལ་རག་ལས་པ་སྟོན་པ་རེད། སེམས་གསལ་གཅིག་སྐྱེས་འབྲས་བུ་ཡང་། ཚངས་ལ་སོགས་པ་ཡིན་པ་ལྟར། ལུས་ངག་སྐྱེས་པའི་འབྲས་བུ་ཡང་། སྤྱོད་པ་ཞན་པས་དེ་ལྟ་མིན་ཟེར། སེམས་གསལ་གཅིག་སྐྱེས་འབྲས་བུ་ཡང་། ད་འགྲེལ་པ་དེ་ཚོའི་ནང་ན་སྤྱིར་བཏང་འདི་ལ་ཡང་སེམས་ཞེས་པའི་འདི་སེམས་གསལ་འདི་གི་སེམས་གསལ་ཞེས་པའི་ཚིག་ཟུར་གྱི་སེམས་འདི་ལ་འགྲེལ་པ་རྒྱག་སྟངས་མང་པོ་ཡོད་རེད། སྤྱིར་ཏིང་ངེ་འཛིན་ལ་གོ་བ་རེད། ད་ཏིང་ངེ་འཛིན་ག་རེ་ཡིན་ན་ཡང་སེམས་གསལ་དགོས་ཀྱི་རེད་བ། སེམས་གསལ་དགོས་ཀྱི་ཡོད་རེད། ཀུན་སློང་ག་འདྲ་ཞིག་ཡིན་ན་ཡང་དང་པོ་ཀུན་སློང་དེ་སེམས་རེད། སེམས་དེ་གསལ་བ་ཞིག་དགོས་ཀྱི་ཡོད་རེད། དེ་ཆེས་ཆེར་གསལ་བ་ཞིག་དགོས་ཀྱི་ཡོད་རེད་ཟེར་ནས་གསུང་སྟངས་གཅིག་ད་ཡང་འགྲེལ་ཆེན་དེ་ཚོ་ནང་ལ་མང་ཆེ་བ་རྣམས་ཀྱིས་འདི་ནི་སེམས་དེ་བསམ་གཏན་དང་པོ་གི་སེམས་ལ་གོ་དགོས་ཀྱི་རེད་ཟེར་ནས་གསུང་མཁན་གཅིག་འདུག་བ། བསམ་གཏན་དང་པོ་རེད། ད་བསམ་གཏན་དང་པོ་གི་སྒོམ་པ་ལ་སྤྲོ་བའི་སེམས། འདུ་ཤེས་མེད་པའི་སྙོམས་འཇུག་ལ་གནས་པའི་སེམས་ཀྱི་ཏིང་ངེ་འཛིན་ལ་གོ་དགོས་ཀྱི་འདུག་བ། འདུ་ཤེས་མེད་པའི་རེད། འདུ་ཤེས་མེད་པའི་སྙོམས་འཇུག་ལ་གནས་པའི་ཏིང་ངེ་འཛིན་ལ་གོ་དགོས་ཀྱི་ཡོད། ད་བསམ་གཏན་དང་པོ་བཞག་ཡོང་ན། དེ་ནས་ད་དེ་ལ་གཉེན་པོའི་ཡན་ལག་ལ་རྟོག་དཔྱོད་གཉིས། ཕན་ཡོན་གྱི་ཡན་ལག་ལ་དགའ་བདེ་གཉིས། དེ་ནས་གནས་པའི་ཡན་ལག་ལ་ཏིང་ངེ་འཛིན་ཟེར་སེམས་རྩེ་གཅིག་པ་ཟེར་བྱས་ནས་ལྔ་བཞག་ཡོད་རེད། ཡན་ལག་ལྔ། ད་དེ་གོ་དགོས་ཀྱི་ཡོད་རེད། ད་དེ་འདྲ་ཅིག་དགོས་ཀྱི་ཡོད་དུས་ད། རྟོག་དཔྱོད་གཉིས་དགའ་བདེ་གཉིས་དེ་ནས་གནས་ཀྱི་ཡན་ལག་ལ་རྩེ་གཅིག་པའི་ཏིང་ངེ་འཛིན་ཟེར་བཤད་ནས། དེ་ལ་གོ་དགོས་པ་རེད། དེ་འདྲ་གི་ད་ཏིང་ངེ་འཛིན་དེ་ཡོད་པ་དེའི་སྟེང་འབྲས་བུ་ཡོན་ཏན་དེ་ཐོབ་དགོས་ཀྱི་ཡོད་རེད། དེ་ཐོབ་བྱེད་ལ་དེ་ནས་སེམས་དེ་ག་རེ་འདོད་ཁམས་སེམས། འདུ་ཤེས་མེད་པའི་སྙོམས་འཇུག་གི་ད་གནས་པའི་སེམས་ཀྱི་ཏིང་ངེ་འཛིན་བསམ་གཏན་དང་པོའི་སེམས་ཀྱི་དགོས་ཀྱི་ཡོད་རེད། དེའི་སེམས་དེ་ག་རེ། འདོད་པའི་འདོད་ཡོན་ལ་ཡ། འདོད་ཁམས་པའི་འདོད་ཡོན་ལ་སྐྱོན་དུ་མཐོང་རེད་འདུག་ག། དེ་ནས་བསམ་གཏན་དེ་ཞི་བ་རེད། བདེ་བ་རེད། དེ་ཐོབ་དགོས་ཀྱི་འདུག་བསམ་པའི་དང་པོ་འདོད་པའི་ཡོན་ཏན་ལ་ཉེས་དམིགས་མཐོང་བ་ཅིག་སྔོན་དུ་འགྲོ་དགོས་ཀྱི་ཡོད་རེད། འདོད་པའི་ཡོན་ཏན་ལ་ཉེས་དམིགས་མཐོང་བ་སྔོན་དུ་མ་སོང་ན། དེ་ནས་རྩེ་གཅིག་པའི་ཏིང་ངེ་འཛིན་ལ་སློབ་ཀྱི་མ་རེད་བ། དེ་མ་སློབ་ན་བསམ་གཏན་དང་པོ་གི་དཔེར་ན་ཡན་ལག་ལྔ་པོ་དེ་ཡང་ཐོབ་ཀྱི་ཡོད་མ་རེད་ད། དེ་ད་ལྟ་གཉེན་པོའི་ཡན་ལག་གཉིས་དང་། ཕན་ཡོན་གྱི་ཡན་ལག་གཉིས་དང་། གནས་ཀྱི་ཡན་ལག་གཅིག་དེ་ཡན་ལག་ལྔ་པོ་དེ་ཐོབ་ཀྱི་མ་རེད་ད། རྒྱས་པར་བྱས་ཡོང་དུས་དེ་འདྲ་ཞིག་འགྲེལ་བཤད་གནང་མཁན་གཅིག་ཡོད་འདུག་བ། འགྲེལ་བཤད་ནང་ན་ཡོད་པ་རེད། ད་གོ་བདེ་བའི་དབང་དུ་བྱས་ཡོང་དུས། མདོ་སྡེ་མྱ་ངན་ལས་འདས་པ། མདོ་མྱང་འདས་ཀྱི་ནང་དུ་ད་འདི་ཡོང་གི་ཡོད་རེད། མདོ་མྱང་འདས་ཀྱི་ནང་དུ་གསུངས་པ་ལྟར་དུ་བྱས་པ་ཡིན་ན། འདིའི་སེམས་དེ་ཏིང་ངེ་འཛིན་ད་འདི་བསམ་གཏན་བྱེ་བྲག་པ་ཅིག་ལ་གོ་མ་གོ་བ་བྱེད། འོ་ན་ག་རེ་དགོས་ཟེར་ན། ཅིག་བྱ་བ་གང་དང་གང་སྒྲུབ་པ་ཡིན་ན་ཡང་དེ་ལ་སེམས་མངོན་པར་སྤྲོ་བ་ཞིག་དགོས་ཀྱི་ཡོད་རེད་ཟེར་དུས་སྤྲོ་བ་ལ་གོ་དགོས་རེད་གསུངས་པ་རེད་སེམས་དེ། ད་དེ་མདོ་མྱང་འདས་ཀྱི་རྗེས་སུ་འགྲོ་གི་ཡོད་རེད་གོ། རེད་འདུག་བ། མྱང་འདས་ཀྱི་མདོ་ཡི་ནང་ལ་དཔེ་བཞག་ཡོད་རེད། ག་རེ་དཔེ་བཞག་ཡོད་རེད་ཟེར་ན། སྔོན་མ་དེ་ནས་མ་སྨད་གཉིས། ཨ་མ་གཅིག་དང་བུ་མོ་གཅིག་ཆུ་ལ་ད་རྐྱལ་བརྒྱབ་པ་རེད། དེ་རྒྱག་དུས་ཙམ་པ་ལ་ད་ཆུ་ཡིས་འདུག་སེ་ཁྱེར་འགྲོ་བའི་སྐབས་སུ་སྨོན་ལམ་རྒྱག་རེས་བྱས་པ་རེད། ཨ་མ་དེ་གིས་ག་རེ་ལབ་པ་བསམ་པ་རེད་ཟེར་ན། ཨོ་ད་ང་ད་ཆུ་ཡིས་ཁྱེར་ན་ཁྱེར། ཁྱེར་ན་ཁྱེར། ཡིན་ན་ཡང་ངའི་བུ་མོ་དེ་ཆུ་ཡིས་མ་ཁྱེར་ན་ཅི་མ་རུང་བསམ་པའི་གི་དགེ་སེམས་གཅིག་སྐྱེས་པ་རེད། བུ་མོས་ཀྱང་ད་ང་ཆུ་ཡིས་ཁྱེར་ན་ཁྱེར་ཁྱད་མི་འདུག། ངའི་ཨ་མ་དེ་ཆུ་ཡིས་མ་ཁྱེར་ན་གང་དྲག་བསམ་པ་འདྲ་པོ། འོ་དེ་འདྲ་གི་དགེ་སེམས་གཅིག་སྐྱེས་པ་རེད། གང་ལྟར་ཡང་དགེ་སེམས་དེ་གཉིས་དུས་གཅིག་ཏུ་འདུག་སེ་སྐྱེས་ཡོང་དུས་གང་ལྟར་ཡང་ཆུ་ཡིས་གཉིས་ཀ་ཁྱེར་སོང་བ་རེད། ཁྱེར་ནས་ད་ཚེ་དེ་འདས་སོང་བ་རེད། འདས་འགྲོ་གི་རེད་བ། འདས་སོང་དུས་དེ་ཡི་འབྲས་བུ་དེ་ད་སེམས་མངོན་པར་དགེ་བ་ལ་མངོན་པར་སྤྲོ་བའམ་ཕན་སེམས་ཀྱི་སྤྲོ་བ་གི་མངོན་གསལ་གྱི་སེམས་ཤིག་སྐྱེས་ཡོང་དུས་དེ་ཡི་སྟོབས་ཀྱིས་འབྲས་བུ་དེ་མ་སྨད་གཉིས་ཀ་འབྲས་བུ་དེ་ཚངས་པ་ལ་སྐྱེ་བ་རེད། ལྷ་ཚངས་པའི་གནས་སུ་སྐྱེ་བ་རེད་ཟེར་ཡ་ཞིག་ད་དེ་གསུངས་ཡོད་རེད། ད་འདི་དེའི་གནས་ཚུལ་དེ་འདི་ན་ཡོང་དགོས་ཀྱི་རེད་གསུངས་པ་རེད། སེམས་གསལ་གཅིག་ཅན་འབྲས་བུ་ཡང་། འབྲས་བུ་གང་ཚངས་ལ་སོགས་པ་ཡིན་པ་ལྟར་ཟེར། ཡིན་པ་ཟེར་བའི་ཚིག་འདི་མདོ་མྱང་འདས་ནང་སྦྱར་བྱས་ནས། མདོ་མྱ་ངན་ལས་འདས་པ་ལ་སྦྱར་ནས་ཚངས་པའི་གནས་སུ་སྐྱེས་སོང་བ་རེད་ཟེར་ཡ་དེ། དེ་ག་རེ་གིས་སྐྱེས་སོང་བ་རེད། སྐྱེ་ཡ་དེ་དགེ་བའི་སེམས་དེ་སྟོབས་ཆེན་པོ་ཡོད་པ། དགེ་སེམས་སྟོབས་ཆེ་བ། དགེ་སེམས་སྟོབས་ཆེ་བ་ཟེར་ཏེ་སྟོབས་དེ་ག་བ་རྒྱག་དགོས་རེད་ཟེར། ཚིག་ཟུར་གྱི་སངས་རྒྱས་ཀྱི་མདོ་གི་ནང་ལ་ཡོད་བསྡད་ཡག་གི། མདོ་མྱང་འདས་ཀྱི་ནང་ལ་ཡོད་པའི་དགེ་སེམས་སྟོབས་ཆེ་བ་ཞེས་པའི་སྟོབས་དེ། དེ་ནས་རྩེ་གཅིག་པ་ལ་གོ། དགེ་སེམས་རྩེ་གཅིག་པ་དེ་ལ་སྟོབས་ཆེ་བ་སྦྱར། དེ་འདྲའི་གི་སྟོབས་ཆེ་བ་དེ་ཡང་གང་ལ་རག་ལས་ན། སེམས་གསལ་བ། ཆེས་ཆེར་གསལ་བ། སྤྱིར་གསལ་བ་ཙམ་མ་ཡིན་པ་ཆེས་ཆེར་གསལ་བ། རྣམ་རྟོག་གཞན་གྱིས་བར་མ་ཆོད་པ། འདུ་ཤེས་གཞན་གྱིས་བར་མ་ཆོད་པ། ཀུན་སློང་གཞན་དང་གཞན་གྱིས་བར་མ་ཆོད་པ། རེད་བ། འོ་དེ་འདྲའི་གི་དེ་ཅིག་ད་དགེ་བ་ལ་མངོན་པར་སྤྲོ་བའི་གི་སེམས་ཤིན་ཏུ་ཆེས་ཆེར་གསལ་བ་ཅིག་དགོས་ཀྱི་ཡོད་རེད། དེ་ལ་དགོས་ཀྱི་རེད་ཟེར་དུས། དེ་གོ་བདེ་བ་ཡོད་པ་རེད། ད་དེ་ཡིན་དུས་མདོ་མྱང་འདས་ཀྱི་ལུང་དེ་སྦྱར་ཡོང་དུས་སེམས་གསལ་ཞེས་པའི་སེམས་དེ་ག་བ་གོ་དགོས་འདུག་ཟེར་ན། དེ་ནས་ཅིག་དགེ་བ་ལ་དམིགས་ནས་སྤྲོ་བ་ཞིག་དགོས་ཀྱི་ཡོད་རེད། ད་དེ་དགོས་རེད། ད་ལྟ་སྤྱོད་འཇུག་ནང་ལ་ཡང་མ་སང་ཉིན་བརྩོན་འགྲུས་ལེའུ་ནང་ལ་ཡོད་རེད་བ། བརྩོན་གང་དགེ་ལ་སྤྲོ་བའོ། ཞེས་སོ། བརྩོན་གང་དགེ་ལ་སྤྲོ་བའོ་ཞེས་པའི་སྤྲོ་བ་སྐབས་སུ་ལ་དམིགས་རྣམ་གཉིས་བཤད། དམིགས་པ་དེ་དམིགས་པའི་ཡུལ་དགེ་བ་བྱེད། དེ་ལ་ཡང་རྣམ་པ་ག་རེ། ཨ་ནི་སྤྲོ་བ་དང་བཅས་པ། དེ་ལ་མོས་པ་དང་བཅས་པ་ཞིག་དགོས་ཀྱི་རེད་ཟེར་ཤུགས་ལ་གོ་ཡོང་དུས། ད་ང་ཚོ་ག་རེ་གོ་འདུག། བརྩོན་འགྲུས་ཆེན་པོ་ཡོད་རེད། ཁོ་བརྩོན་འགྲུས་ཚ་བོ་ཡོད་རེད་ཟེར་དུས་སྡུག་རུས་ཚ་བོ་ཅིག་ལ་ཡང་ང་ཚོ་བརྩོན་འགྲུས་ཟེར་གོ་བ་གཅིག་ཡོད་རེད། རེད་འདུག་བ། དེ་ཡིན་དུས་སྤྲོ་བ་ཡོད་མ་རེད་བ། ད་མ་བྱེད་རང་བྱེད་རེད། དཔེ་ཆ་མ་ལྟ་རང་ལྟ་རེད། སང་ཉིན་རྒྱུགས་སྤྲོད་དགོས་རེད། རྒྱུགས་སྤྲོད་དུས་རྒྱུགས་མ་འཕྲོད་ན་མིའི་ཕྱག་ལས་གཅིག་རྒྱབ། དགེ་རྒན་ཁོང་ཁྲོ་གཅིག་ཟ། ང་རང་ཡང་དེ་ན་གཞུག་ལ་ལས་ཨང་ཀི་མ་ལོན་ཡང་ལོ་གཅིག་བསྡད་དགོས་ཐུག། ད་དུས་ཚོད་མང་པོ་འཕྲོ་བརླག་འགྲོ། པཱ་ལགས་ཨ་མ་ལགས་ཀྱིས་བཀའ་བཀྱོན་བྱས་ཨང་ད་མགོ་རྙོག་ཚ་པོ་རེད་བསམ་པའི་བསམ་བློ་མང་པོ་བཏང་དུས་དེ་དཔེ་ཆ་མ་ལྟ་རང་ལྟ་རེད། དེ་བརྩོན་འགྲུས་མ་རེད། དེ་སྡུག་རུས་རེད་བ། སྡུག་རུས་ཟེར། ལྐུགས་པ་ཨུ་ཚུགས་ཟེར་ཡ་དེ་རེད་བ། ང་ཚོ་ཨུ་ཚུགས་རྒྱག་པ་རེད་དེ། ག་རེ་ཟེར་སེམས་ལ་སྤྲོ་བ་ཡོད་མ་རེད། སྤྲོ་བ་མེད་ན་བརྩོན་འགྲུས་ཚང་ཡོད་མ་རེད། དེ་ཡིན་ད་དེ་ལས་ལྡོག་སྟེ་ད་ལྟ་འདིའི་སྐབས་སུ་ག་རེ་ཟེར་ན་ཅིག་དགེ་བ་གི་དམིགས་པ་དགེ་བ་ལ། དགེ་བ་གང་དང་གང་སྒྲུབ་པ། དགེ་བ་གང་དང་གང་ཡིན་པ་དེ་ལ་རྣམ་པ་སྤྲོ་བ་དང་བཅས་པ། འོ་དེ་སྒྲུབ་དགོས་ཀྱི་འདུག་བསམ་ཡོང་དུས་དེ་བསམ་ཡ་ལ་དྲན་ཤེས་དགོས་ཀྱི་འདུག་བ། དང་པོ་དྲན་པ་དང་ཤེས་བཞིན་གྱི་རྩིས་ཟིན་དགོས་ཀྱི་ཡོད་རེད། དྲན་ཤེས་ཀྱི་རྩིས་ཟིན་ཡོང་དུས་དེ་ནས་བརྩོན་འགྲུས། དགེ་བ་མ་བསྒྲུབས་ན་སྐྱོན་ཡིན་པ་དེ་ཤེས། དགེ་བ་བསྒྲུབས་ན་ཕན་ཡོན་ཡོད་པ་དང་དེ་ལ་ཡོན་ཏན་ཡོད་པ་ཤེས་ཡོང་དུས་སྐྱོན་གྱི་ཆ་ཐམས་ཅད་ཕར་སྤང་ཡ་ལ་སྤྲོ་བ་ཡོད་པ། དགེ་བ་ཡོན་ཏན་ཐམས་ཅད་ཚུར་སྒྲུབ་ཡ་ལ་སྤྲོ་བ་ཡོད་ཡོང་དུས་སྤྲོ་བས་དྲངས་པ། བརྩོན་འགྲུས། དེ་འདྲ་བོའི་སྤྲོ་བས་དྲངས་པའི་བརྩོན་འགྲུས་དེ་ཡང་དེ་ནི་དྲན་ཤེས་ཀྱིས་སྐྱོབ་དགོས་པ། དྲན་ཤེས་ཀྱིས་སྲུང་དགོས་པ། ད་དེ་ཚོ་དེ་འདྲའི་སྦྱར་ནས་ལམ་གྱི་རིམ་པ་དེ་ན་དེ་ནི་བརྩོན་འགྲུས་སྐྱེ་ཡ་ལ་ཡ་ལས་སླ་བ་དང་ཕན་ཐོགས་ཆེན་པོ་འདུག་བ། དེ་མིན་ན་བླ་མས་གསུངས་ཤོག། བླ་མས་ཀྱིས་བཀའ་གནང་ནས་དཔེ་ཆ་ལྟོས་ཤོག་གསུང་གི་འདུག་ཟེར་ཡ་འདྲ་བོ། དགེ་བའི་བཤེས་གཉེན་གྱིས་གསུངས་སོང་ཟེར་ཡ་འདྲ་བོ། དེ་འདྲའི་བསམ་བློ་བཏང་པ་ཡིན་ན་དེ་ལས་སྤྲོ་བ་ཡོང་གི་ཡོད་མ་རེད། ད་དེ་ད་ལྟ་འདིའི་སྐབས་སུ་སེམས་གསལ་ཞེས་པའི་ཏིང་ངེ་འཛིན་ཟེར་ཡ་དེ་སྤྱིར་བཏང་ང་ཚོ་དུས་རྒྱུན་སྒོམ་རྒྱག་ཡ་གཅིག་པུ་བཤད་ཀྱི་ཡོད་རེད། དེ་ཡིན་ན་ཏིང་ངེ་འཛིན་ལ་རྣམ་གྲངས་མང་པོ་ཡོད་རེད་བ། མདོ་གི་སྐབས་སུ་ལ། དེ་ནས་མདོ་སྡེ་དེ་ཚོ་ནང་ལ་ཡང་མཇལ་ཡོང་དུས་ཏིང་ངེ་འཛིན་ལ་ཡང་ དམིགས་རྣམ་གྱི་ཐོག་ནས་ཡང་ཏིང་ངེ་འཛིན་ལ་དབྱེ་བ་མ་འདྲ་བ་མ་འདྲ་མང་པོ་གསུང་གི་འདུག་བ། གསུངས་བསྡད་ཡོད་རེད། ད་ནི་སྔགས་ལ་ཡར་སྦྱར་ཡོང་དུས་ཏིང་འཛིན་གྱི་སྤྱི་དང་བྱེ་བྲག་གི་ཁྱད་པར་དེ་ཚོ་བཤད་ཡོང་དུས་ཡང་ཟབ་དང་དེ་ནི་ཅིག་རྒྱ་ཆེ་བ་མང་པོ་ཅིག་གསུང་གི་ཡོད་རེད། ཟབ་པ་ལ་ཡང་དེ་ནི་ཕྱི་དང་ནང་དང་གསང་བ་གསུམ་སྦྱར་ནས་ཕྱི་ནང་གསང་གསུམ་གྱི་ཟབ་པ་ཏིང་འཛིན་ནི་ཡར་སྦྱར། དེ་ནི་ཡར་འགྲོ་ཡོང་བའི་སྐབས་སུ་ལ་ལྷ་དང་དཀྱིལ་འཁོར་གྱི་རྣལ་འབྱོར་འགྲོ་ཡོང་བའི་སྐབས་སུ་ལ་ཏིང་འཛིན་མཐར་ཡིན་དུས་ཤིན་ཏུ་ཕྲ་བའི་གི་དང་རྣལ་འབྱོར་གྱི་ཏིང་འཛིན་བཤད་ཡོང་བའི་སྐབས་སུ་ལ་ཟབ་དང་ཕྱི་ནང་གསང་གསུམ་གྱི་ཟབ་པ་ལས་འདས་པའི་གི་དེ་ནི་ཟབ་པ་ཅིག་གསུང་ཡ་ལ་སོགས་པ་དེ་འདྲ་མང་པོ་འདུག་བ། ད་རྒྱུད་དེ་ཚོ་ནང་ལ་ཡོད་རེད། ད་བརྟག་པ་གཉིས་པ་ལ་སོགས་པ་རྣམས་སུ་དེ་འདྲ་ཡིན་དུས། ད་ལྟ་འདིའི་སྐབས་སུ་ལ་ད་སེམས་གསལ། སེམས་གསལ་ཞེས་པ་དེ་ཏིང་ངེ་འཛིན་ལ་གོ་རྒྱུ་བྱས། དེ་འདྲ་བའི་ཏིང་ངེ་འཛིན་དང་འདིའི་སྐབས་སུ་ལ་ཏིང་ངེ་འཛིན་དེ་སྐྱེ་བར་བྱེད་པ་ལ་མི་མཐུན་པའི་ཕྱོགས་དེ་ག་རེ་ཟེར་ན་ལེ་ལོ་ཞེས་པ་རེད་འདུག་བ། ལེ་ལོ་དེ་བརྩོན་འགྲུས་ཀྱི་ད་བར་ཆད་བྱེད་མཁན་དེ་རེད་བ། འགལ་ཟླ་དེ། དེ་ཡིན་དུས་ཏིང་ངེ་འཛིན་ལེ་ལོ་ལ་སོགས་པའི་སྐྱོན་མེད་པ། འོ་དེ་ལྟ་བུའི་གི་ད་སེམས་དགེ་བ་ལ་མངོན་པར་སྤྲོ་བ་གི་སེམས་གསལ་བ་དེ་ལྟ་བུ་གཅིག་སྐྱེས་པ་ནི་ན་དེའི་འབྲས་བུ་དེ་ག་རེ་ཚངས་པ་ལ་སོགས་པ་སྐྱེ་གི་རེད་ཟེར་ཡ་དེ། དེ་མདོ་རང་གི་རྗེས་སུ་འགྲོ་སོང་བ། མདོ་མྱ་ངན་ལས་འདས་པ་ནང་ལ་མ་གཏོགས་གཞན་མདོ་ནང་ན་ཡོད་མ་རེད། དེ་འདྲ་ཡིན་དུས་མྱང་འདས། མྱང་འདས་ལ་ཡང་མྱང་འདས་མདོ་ཆེ་ཆུང་གཉིས་ཡོད་པའི་ནང་འདི་མྱང་འདས་མདོ་ཆེ་བའི་ནང་ལ་ཡོད་རེད། དེ་འདྲ་ཡིན་དུས་མྱ་ངན་ལས་འདས་པ་ཆེན་པོའི་གི་མདོ་གི་ནང་ལ་དེ་འདྲ་གསུངས་པ་ཡིན་དུས་ཚངས་ལ་སོགས་པ་ལ་སྐྱེ་གི་རེད་གསུངས་པ་ལྟར་དུ་དཔེ་དེ་བཞག་ད། དོན་དག་འདི་ལུས་ངག་བཅས་པའི་འབྲས་བུ་ཡང་། སྤྱོད་པ་ཞན་པས་དེ་ལྟ་མིན་ཟེར། ད་སེམས་ཀྱི་ཀུན་སློང་དགེ་བ་ལ་རྩེ་གཅིག་ཏུ་སྤྲོ་བའམ། དེ་འདྲ་གི་ཅིག་གི་སྤྲོ་བའམ་གསལ་བ་གི་སྟོབས་དང་མ་འབྲེལ་ན། དེ་འདྲ་གི་གསལ་བའམ་སྤྲོ་བའི་གི་སྟོབས་དང་མ་འབྲེལ་ན་སྐྱོན་ག་རེ་ཡོད་རེད། ལུས་ངག་བཅས་པའི་འབྲས་བུ་ཡང་ཟེར། ལུས་གཙོ་བོར་སྟོན་པ། ངག་གཙོ་བོར་སྟོན་པའི་སྒོ་ནས་དགེ་བ་བསྒྲུབས་ན། དེ་གི་འབྲས་བུ་དེ་ཡང་དམན་པ་ཅིག་མ་གཏོགས་མཆོག་ཐོབ་ཀྱི་མ་རེད་གསུངས་པ་རེད། ལུས་ངག་བཅས་པའི་འབྲས་བུ་ཡང་། སྤྱོད་པ་ཞན་པས་འདུག་བ། ད་འདི་ཟེར་ཡོང་དུས་ཤུགས་ལ་ང་ཚོ་ག་རེ་གོ་གི་འདུག་སེམས་གཙོ་ཆེ་བ་རེད། ཀུན་སློང་གཙོ་ཆེ་བ་རེད། སྤྲོ་བ་གཙོ་ཆེ་བ་རེད། ཏིང་ངེ་འཛིན་ཆེས་གསལ་བའི་གི་སེམས་དམིགས་པ། ད་ཏིང་ངེ་འཛིན་ཟེར་ཡ་དེ་སེམས་གསལ་དགོས་པ་ཅིག་གི་དོན་དག་གོ་གི་ཡོད་རེད་བ། ད་དོན་དག་ཤུགས་གོ་ཡོང་དུས། རེད་བ། ཏིང་ངེ་འཛིན་རྒྱུད་ལ་བསྟེན་དགོས་རེད་ཟེར་དུས། དམིགས་པ་གང་ཡིན་པ་དེ་ལ་དགེ་བ་ལ་སེམས་རྩེ་གཅིག་པ་ཐོག་ནས་གནས་ཐུབ་དགོས་ཀྱི་ཡོད་རེད། ད་སེམས་རྩེ་གཅིག་པ་ཟེར་ནས་གོ་ཡོང་དུས་ང་ཚོ་དེ་ནང་དུ་མཚམས་མཚམས་ད་ཀུན་སློང་འདྲ་མི་འདྲ་བསམ་བློ་འདྲ་མི་འདྲ་མང་པོ་ཞིག་སླེབས་ཡོང་དུས་དེ་ནི་སེམས་རྣམ་གཡེང་གི་དབང་དུ་འགྲོ་ཡོང་བ་རེད། རྣམ་གཡེང་དེ་གང་གིས་བཟོས་པ་རེད་ཟེར་ན་སེམས་རྩེ་གཅིག་པ་མེད་ཡོང་དུས། སེམས་རྩེ་གཅིག་པ་དང་བྲལ་ཡོང་དུས་རྣམ་གཡེང་སླེབས་ཡོང་བ་རེད། སེམས་རྩེ་གཅིག་པ་ལ་གནས་ཐུབ་མཁན་ཞིག་ཡིན་ན་སྒོམ་མམ་ཡང་ན་དགེ་བ་སྒྲུབ་པའི་སྐབས་སུ་ལ་སེམས་རྩེ་གཅིག་ལ་གནས་ཐུབ་ན་དེ་ལ་རྣམ་གཡེང་གི་བར་ཆད་ཡོང་གི་མི་འདུག་བ། ཡོང་གི་ཡོད་མ་རེད། ད་ང་ཚོ་རྣམ་གཡེང་ཡོང་གི་འདུག་ང་སེམས་གནས་ཐུབ་ཀྱི་མི་འདུག་ཟེར་ཡ་དེ་ག་རེ་དེ་དྲན་རྒྱུ་མང་དྲགས། རྣམ་རྟོག་མང་དྲགས། ཀུན་སློང་མང་དྲགས། འདུ་ཤེས་མང་དྲགས། བསམ་བློའི་འཁྱེར་སོ་མང་པོ་རེད་འགྲོ་ཡོང་དུས་དེ་ནི་སེམས་གཅིག་ཏུ་གནས་མ་ཐུབ་པ་རེད། འོ་དེ་འདྲ་ཡིན་དུས་སེམས་རྩེ་གཅིག་པ་ལ་གནས་པ་དེ་ད་ཏིང་ངེ་འཛིན་དེ་རང་རེད། ད་དེ་རྒྱ་ཆེ་རུ་བཏང་ཡོང་པའི་སྐབས་སུ་དེ་ནས་མདོ་གི་ནང་ད་དཔའ་བར་འགྲོ་བའི་ཏིང་ངེ་འཛིན། རིན་ཆེན་ཕྱག་རྒྱའི་ཏིང་ངེ་འཛིན་ལ་སོགས་པ་ཏིང་ངེ་འཛིན་གྱི་རྣམ་གྲངས་མང་པོ་ཅིག་གསུངས་ཡོང་གི་འདུག་བ། དེ་ད་རྒྱ་ཆེ་བའི་གི་ཡོན་ཏན་གྱི་ཐོག་ནས་ཟབ་པ་དང་འབྲེལ་བའི་གི་ཏིང་ངེ་འཛིན་གྱི་ཁྱད་ཆོས་དེ་ཚོ་བཤད་ཡོང་བ་རེད། ཁྱད་གཞི་ཏིང་ངེ་འཛིན་གང་ཡིན་པ་དེ་སེམས་གསལ་བ་ཅིག་དང་པོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་བརྩོན་འགྲུས་དེ་དགེ་བ་ལ་རྩེ་གཅིག་པ་དེ་ཡང་སེམས་གསལ་བ་རྩེ་གཅིག་པ་དགོས་ཀྱི་རེད། དེ་ལྟར་མིན་ན། ལུས་དང་ངག་ཁོ་ན་གཙོ་བོར་བཟུང་བ་ཡིན་ན་དེའི་འབྲས་བུ་ཡང་དམན་པ་ཅིག་མ་གཏོགས་ཡོང་གི་ཡོད་མ་རེད། ག་རེ་ཟེར་ན་སྤྱོད་པ་ཞན་པས་ཟེར་དུས་འདིའི་སྐབས་ལ་སྤྱོད་པ་དེ་སེམས་ཀྱི་སྤྱོད་པ། སེམས་ཀྱི་སྤྱོད་པ་དེ་ཞན་ཡོང་དུས། སེམས་ཀྱི་སྤྱོད་པ་དེ་དམའ་ཡོང་དུས། སེམས་ཀྱི་སྤྱོད་པ་དེ་སྟོབས་དང་མ་ལྡན་ཡོང་དུས། སེམས་ཀྱི་སྤྱོད་པ་དེ་རྩེ་གཅིག་པ་མེད་ཡོང་དུས། དེ་ནི་སྟོབས་དང་ནུས་པ་དེ་ཆུང་ཆུང་ཆགས་ཡོང་བ་རེད། དེ་འདྲ་ཡིན་དུས་སེམས་ཀྱི་སྤྱོད་པ་དེ་ཞན་ཡོང་དུས་སྤྲོ་བ་ཞན། རེད་བ། སྤྲོ་བ་ཞན་པ། དགའ་བ་ཞན་པ། དེའི་ཞན་པས་དེ་ནི་འབྲས་བུ་ཚངས་པའི་གནས་སུ་ག་བ་སྐྱེ། སྐྱེ་གི་མ་རེད། ད་ལྟ་མདོ་མྱ་ངན་ལས་འདས་པ་ཆེན་པོ་འདྲ་བོ་བཞིན་ད་ང་ཚོ་ཚངས་པའི་གནས་ཐོབ་ན་བསམ་པ་ཡོད་རེད་དེ། ཚངས་པའི་གནས་ཐོབ་ཐུབ་ཀྱི་མ་རེད་གསུང་བ་རེད། ཚངས་པའི་གནས་དེ་ཕར་ཞོག་སེམས་སྐྱིད་པོ་ཡོང་བ་ཅིག་ཡ་དཀའ་ལས་ཁག་པོ་རེད་ཟེར་ཡོང་གི་མ་རེད་བ། ད་ཉི་མ་ཉིན་གང་དྲན་རྒྱུ་འབེལ་པོ་ཡོད་དེ་ང་ཚོ་སེམས་སྐྱིད་པོ་ཅིག་ཡོད་མ་རེད། གཅིག་ཕར་རྫོགས་སོང་ཡང་བསམ་བློ་གཞན་པ་ཅིག་འཁོར་ཡོང་འདུག་བ། ད་དེ་རིང་འབད་རྩོལ་བྱེད་ཅིང་འབད་རྩོལ་བྱེད་ཅིང་འབད་རྩོལ། ད་ཨོ་ཟེར་སོང་ཟེར་ན་དབུགས་རིང་ཞིག་ཡ་ད་ཡང་དེ་ལྷག་སོང་འདུག་ཟེར་ནས་ཡང་བསམ་བློ་གཞན་པ་ཞིག་སླེབས་ཡོང་འདུག་བ། ཡང་དེ་ལ་ཐབས་ཤེས་ཅིག་བྱེད། བསམ་བློ་མང་པོ་ཞིག་བཏང་། ད་དེ་ལ་ཐབས་ཤེས་ཡོད་དགུ་རྩལ་སྤྲུགས་ཅིག་བྱས། དེ་ཅིག་དེ་ཕར་ཨོ་ཟེར་ད་དེ་ཕར་ཐབས་ཆག་ཅིག་བསགས་ཡ་ཁོ་རེ་ད་ཡང་ཅི་རེད་འདུག་ཟེར་ཡང་གཞན་པ་ཅིག་སླེབས། དེ་ཡིན་དུས་རྣམ་རྟོག་ལ་རྫོགས་ཡ་ཙང་ཡོད་མ་རེད། དེ་ནི་སེམས་རྩེ་གཅིག་པ་ག་བ་ཐོབ་ཀྱི་རེད། ཐོབ་ཀྱི་མ་རེད་བ། སེམས་རྩེ་གཅིག་པ་མ་ཐོབ་ན་དགེ་བ་ལ་སྤྲོ་བ་མེད་པ་དེ་100%་རེད། དགེ་བ་ལ་སྤྲོ་བ་མེད་ན། དེ་ནས་ཏིང་ངེ་འཛིན་ཡོང་གི་མ་རེད། ཏིང་ངེ་འཛིན་མ་ཡོང་ན་དེའི་བསྐྱེད་པའི་འབྲས་བུ་ཐོབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་རྒྱུ་ཚང་མ་ཚང་ནས་འབྲས་བུ་དེ་ཐོབ་དགོས་ཀྱི་ཡོད་རེད། རྒྱུ་ཚོགས་གྲངས་ཚང་ཟེར་ཚད་མ་ནང་ལ་ཡོད་རེད་བ། རྒྱུ་ཚོགས་གྲངས་ཚང་གི་སྒོ་ནས་སྒྲུབ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྤྱོད་པ་ཞན་པས་དེ་ལྟར་མིན། མདོ་གི་ནང་ལ་ཡ་ད། བྱམས་པ། སྙིང་རྗེ། དགའ་བ། བཏང་སྙོམས་དེ་དག་ཚད་མེད་བཞི་སྐྱེས་ནས་ཚངས་པའི་གནས་སུ་སྐྱེ་གི་རེད་ཟེར་ཡ་ཅིག་གསུངས་ཡོད་རེད། མདོ་གི་ནང་ལ་འདུག་བ། ཚངས་པའི་གནས་ཀྱི་ཡར་ལ་ཚད་མེད་བཞི། དེ་ནས་ཚད་མེད་བཞི་དེ་ཡང་དེ་ལྟ་བུ་རེད། ད་སེམས་རྩེ་གཅིག་པ་དང་། དེ་ནས་ཏིང་ངེ་འཛིན་དང་གསལ་བ། དེ་འདྲའི་གི་ཁྱད་ཆོས་ཡོན་ཏན་ལྡན་པ་ཡིན་ན་ཚངས་པ་ལ་སྐྱེ་གི་རེད་གསུངས་པ་ཚང་མ་འགྲོ་སྟངས་གཅིག་པ་ཡིན་པ་རེད། དེ་འདྲ་ཡིན་དུས་ད་ཤུགས་ལ་ག་རེ་གོ་སོང་། བརྩོན་འགྲུས་ཡང་དམིགས་པ་དགེ་བ་ལ་དམིགས་ནས་རྣམ་པ་མངོན་པར་སྤྲོ་བའི་གི་སེམས་ཤིག་དགོས་ཀྱི་འདུག་དེ་ཡང་སེམས་དེ་ཡོད་པ་ཙམ་མ་ཡིན་པར་སེམས་དེ་གསལ་བ་ཞིག་དགོས་ཀྱི་འདུག་སེམས་གསལ་བ་ཞིག་དང་པོ་ད་དགོས་ཀྱི་ཡོད་རེད་དེ། དང་པོ་དགོས་ན་ཡང་དང་པོ་སེམས་གསལ་བ་ཞིག་ང་ཚོ་འདོད་དགོས་ཀྱི་འདུག་བ། འདོད་པ་དང་འདུན་པ་སྔོན་དུ་འགྲོ་ནས། འདོད་འདུན་སྔོན་དུ་འགྲོ་ནས་སེམས་གསལ་བ་ཞིག་དགོས་ཀྱི་ཡོད་རེད་དེ། འདོད་འདུན་སྔོན་དུ་འགྲོ་ནས་སེམས་གསལ་བ་ཐོབ་པ་རེད། ཐོབ་ནས་དེ་ལ་གོམས་དགོས་པ་རེད། གོམས་ན་མཐར་ཕྱིན་པ་རེད། འོ་དེ་ནས་དེ་མཐར་ཕྱིན་ན་ག་རེ་བརྗོད། བརྩོན་འགྲུས་ཕ་རོལ་ཏུ་ཕྱིན་པ་རྫོགས་པ་རེད། བརྩོན་འགྲུས་ཕར་ཕྱིན་རྫོགས་སྟངས་དེ་རེད། བརྩོན་གང་དགེ་ལ་སྤྲོ་བའོ་གསུངས་པ་ལྟ་བུ། དེ་ཡིན་དུས་ད་ང་ཚོ་དུས་རྒྱུན་འཇིག་རྟེན་པ་གི་བརྩོན་འགྲུས་ངོས་འཛིན་བྱེད་ཡ་དང་། ད་ལྟ་ཕྱག་དཔེའི་ནང་ལ་ངོས་འཛིན་བྱེད་ཡ་གཉིས་དེ་ལོགས་ཀ་རེད་འདུག་བ། ད་འཇིག་རྟེན་པ་གི་བརྩོན་འགྲུས་བྱེད་དགོས་རེད་ཟེར་དུས་ཨུ་ཚུགས་རྒྱག་པ་གཅིག་པུ་ལ། ད་ཞོགས་ཀའི་ཆུ་ཚོད་3་པ་ལ་ཡ་ཡིན་གཅིག་མིན་གཉིས་ལངས་དགོས་རེད་བསམ་པ་འདྲ་བོ། དེ་མ་ལངས་ན་ཡང་འགྲིག་གི་མི་འདུག་བསམ་པ་འདྲ་བོ་ཞིག་རེད་འདུག་བ། ད་དགེ་བ་ད་དཔེ་ཆ་ལྟ་ཡ་རེད། སློབ་སྦྱོང་བྱེད་ཡ་རེད། མཚམས་བསྡད་ཡ་རེད། ད་ག་ནང་བཞིན་གྱི་ཅིག་ལོ་གསུམ་ཕྱོགས་གསུམ་བསྡད་ཡ་ལ་སོགས་པ་དེ་ཚོའི་གྲས་དེ་ནས་ཡ་ཅིག་སྤྲོ་བ་དེ་དོན་དུ་མ་གཉེར་བ། ད་ཅིག་དེ་སོ་སོ་གི་ཅིག་འགན་ཁུར་འདྲ་བོ་ཅིག་ཡིན་བསམ་པ་འདྲ་བོ། རང་གི་བྱེད་ལས་འདྲ་བོ་ཅིག་རེད་བསམ་པ་འདྲ་བོ། ད་ཅིག་ཅིག་བྱེད་དགོས་འདུག་བསམ་སེམས་མ་གཏོགས་དེ་ལ་སྤྲོ་བ་མེད་ཡོང་དུས། ད་ནི་དགེ་བ་གང་དང་གང་བསྒྲུབས་པ་དེ་གོང་འཕེལ་དུ་འགྲོ་ཐུབ་ཀྱི་ཡོད་མ་རེད། ཡར་རྒྱས་འགྲོ་གི་ཡོད་མ་རེད། ད་ཡར་རྒྱས་འགྲོ་དགོས་རེད་བ། གོང་འཕེལ་འགྲོ་དགོས་རེད། གོང་འཕེལ་འགྲོ་ཡ་ལ་ང་ཚོ་ག་རེ་སྤྲོ་བ་དགོས་ཀྱི་ཡོད་རེད། དེ་སྤྲོ་བ་མེད་ཡོང་དུས་དཔེ་ཆ་ག་ཚོད་ཅིག་བལྟས་པ་ཡིན་ན་ཡང་སྐྱེད་ཞེ་དྲག་ཐོན་ཡ་མེད་དེ་མཁན། དེ་ནས་མཚམས་ལོ་དང་ཟླ་བ་ཡུན་རིང་པོ་ཞིག་བསྡད་པ་ཡིན་ན་ཡང་ཅིག་གི་དེའི་ནང་ནས་ད་འདི་འདྲ་ཅིག་མྱོང་བ་ཐོབ་སོང་། དེ་འདྲ་ཅིག་གི་ད་ཕན་ཡོན་ཐོབ་སོང་། དེ་འདྲ་ཅིག་གི་གྲུབ་རྟགས་ཅིག་ཐོབ་སོང་བསམ་པ་མེད་ཡོང་བ་དེ་ཡང་དེ་ནི་དགེ་སེམས་རྩེ་གཅིག་པའི་སྤྲོ་བ་མེད་ཡོང་ང་། དེ་རེད་འདུག་བ། ཅིག་ཨུ་ཚུགས་བརྒྱབ་ནས་བསྡད་བསྡད་པ་ཞིག་མ་གཏོགས། ད་ཆུ་ཚོད་3་པ་ཟིན་སོང་། ལངས་རན་སོང་བསམ་པ་འདྲ་པོ་ཞིག་བྱས། དེ་ནས་ཡང་ལངས་ཚར་དུས་ཙོག་ཙོག་བྱས་བསྡད་ཚར་བའི་གཞུག་དེ་ལ་ཡང་གཉིད་ཅོག་ར་ཞིག་ཏོག་ཙམ་བརྒྱབ་རེད་འདུག་བ། བརྒྱབ། ད་ཡང་ངོ་ལ་ཆུ་འདྲ་ཞིག་གཏོར་ཁ་བྱས་དེ་བྱས་ད། དེ་ནས་མཚམས་ལོ་གསུམ་བསྡད་མཁན་ཐམས་ཅད་སྔོན་མ་ལོ་རྒྱུས་འདུག་བ། ག་ཚོད་བསྡད་སོང་། ད་ལོ་གསུམ་ཕྱོགས་གསུམ་ཟེར་དུས་སྤྱིར་བཏང་ལོ་གསུམ། དེ་ནས་ཟླ་བ་ཡར་ངོའི་ཕྱོགས་གཅིག་མར་ངོའི་ཕྱོགས་གཅིག་ཡར་ངོའི་ཕྱོགས་ཟླ་བ་གཅིག་དང་ཕྱེད་ཀ། ལོ་གསུམ་དང་ཟླ་བ་གཅིག་དང་ཕྱེད་ཀ་རེད། ད་ཟབ་མོ་ནང་དོན་ནང་ལ་འགྲོ་ཡོང་དུས། ད་ཡང་དེང་སང་ལོ་གསུམ་ཟླ་གསུམ་ཟེར་ཡ་ཅིག་བཤད་བསྡད་ཀྱི་འདུག་བ། ལོ་གསུམ་ཟླ་གསུམ་ག་རེ་ཟེར། བདུན་གསུམ་ཞག་གསུམ་ཆུ་ཚོད་གསུམ་སྐར་མ་གསུམ་ཡིན་ན་ཅིག་ཅིག་མང་པོ་ཅིག་བཤད་བསྡད་ཡ་ཞིག་འདུག་བ། ད་དེ་ཚོ་རེད་དེ་དེང་སང་གི་ལོ་གསུམ་ཕྱོགས་གསུམ་རེད། ད་པཎ་ཆེན་ནཱ་རོ་པ་ནས་མར་བརྒྱུད་པའི་གི་དེ་ནས་ཐབས་གྲོལ་གྱི་ཉམས་ལེན་ནང་ནས་བཤད་ཡོང་དུས། དེ་ནས་ལས་རླུང་དབུ་མ་ལ་ཚུད་པ་དེ་ལོ་གསུམ་ཕྱོགས་གསུམ་ལ་ཡ། ལོ་གསུམ་ཟླ་བ་གཅིག་དང་ཕྱེད་ཀ་ལ་དེ་ནས་ཉམས་ལེན་ཡག་པོ་བྱེད་ཐུབ་ན་ལས་རླུང་དབུ་མ་ལ་ཚུད་ནས། དེ་ནས་ད་ཕལ་ཆེར་སྲང་ཆུང་ཆུང་ཅིག་རྒྱས་འགྲོ་བ་རེད་འདུག་བ། དེ་ནས་སྲང་ཆུང་ཆུང་ཅིག་རྒྱས་ནས་དེ་ནས་སྒྲུབ་ཁང་ནང་མར་བྲོས་ཡོང་བ་རེད་ད། འོ་དེ་འདྲ་ཞིག་རེད་དེ་ཡོད་རེད། ད་དེ་ཡིན་དུས་ད་ལོ་གསུམ་ཕྱོགས་གསུམ་ཡིན་ན་འདྲ། ད་མཚན་མཚམས་བསྡད་པ་ཡིན་ན་འདྲ། གང་ལྟར་ཅིག་གི་རྒྱུད་ལ་ཡང་འགྱུར་བ་ཞེ་དྲག་བཏང་མ་ཐུབ་ཡ་དེ་ག་རེ་བྱས་བྱུང་བ་རེད་ཟེར་ན། སྤྲོ་བ་མེད་པ་ལ་བརྟེན་བྱུང་བ་རེད་འདུག་བ། ད་ནི་འདི་ནས་གསུངས་པ་ལྟ་བུ་བྱས་པ་ན་སྤྲོ་བ་མེད་པ། དེ་ལ་དགེ་སེམས་རྩེ་གཅིག་པའི་ཏིང་ངེ་འཛིན་མེད་ཡོང་བ། དེ་ཆེས་ཆེར་གསལ་བའི་གི་ཡོན་ཏན་དང་མ་ལྡན་པའི་ཆ་ནས། ད་ནི་ཡོན་ཏན་གྱི་ཆ་ཐམས་ཅད་གོང་འཕེལ་དུ་འགྲོ་མ་ཐུབ་ཡ། རྟགས་དང་རྫུ་འཕྲུལ་མངོན་ཤེས་ལ་སོགས་པ་ཐམས་ཅད་ཡོང་མ་ཐུབ་ཡ། ད་དེ་རེད་འདུག་བ། ད་ས་ལ་འཛུལ་དགོས་བསམ་མཁན་ཡོད་རེད། ཆུ་ནང་ལ་འཛུལ་དགོས་བསམ་མཁན་ཡོད་རེད། གནམ་ལ་བྱ་འཕུར་འཕུར་ཅིག་ཡིན་ནའི་བྱ་འཕུར་ཡོང་དུས་ཨ་ཙི་ང་ལ་གཤོག་པ་དེ་འདྲ་བྱུང་ན་བསམ་བསམ་འདྲ་པོ་དེ་འདྲ་བསམ་མཁན་མང་པོ་ཡོད་རེད། དེ་ནས་བྲག་ལ་ཟངས་ཐལ་དུ་ཕེབས་འགྲོ་མཁན་ཐམས་ཅད་ཡོང་མ་མི་ལ་རས་པ་དེ་འདྲ་ཕེབས་པ་རེད་ཟེར་དུས་ང་རང་འགྲོ་ཕ་ན་དཔུང་པ་བརྡབ་ཤོར། ད་དེ་འདྲ་བྱེད་བསྡད་མཁན་མང་པོ་བྱུང་བ་རེད། ངོ་མ་དེ་འདྲ་ན་ལོ་རྒྱུས་གཅིག་ག་ཞུ་འདུག་ང་ཉེ་བའི་ཆར་རེད། ད་ལོ་10་ཙམ་ཞིག་སྔོན་ལ་རེད། གཅིག་གི་མཚམས་གཅིག་གི་བྲག་ཕུག་ལ་ཡ་མཚོ་པདྨ་དེ་འདྲ་ཅིག་ལ་བསྡད་པ་རེད། དེ་འདུག་དེ་ནས་ལག་པ་བྲག་ལ་གཞུས་པ་རེད། ད་ཕལ་ཆེར་ང་གྲུབ་རྟགས་རེ་ཐོབ་སོང་བསམ་ཡིན་ཟེར་བ། ལག་པ་བྲག་ལ་བརྡབས་ཡོང་དུས་ལག་པ་སྐྲངས་རེད་འདུག་ཟེར། བྲག་ལ་ཡ་ད་ཕྱག་རྗེས་བཞག་དགོས་བསམ་ཡིན་ཟེར་བ། དེ་ཕྱག་རྗེས་མ་སླེབས་པ་བྱས། བྲག་གི་ཚུལ་ཕྱག་རྗེས་བཞག་བྲག་གི་ཚུལ་རྗེས་བཞག་ཡོང་དུས་དེ་ནས་ད་འབུ་སྦྲང་རེ་ཡོང་རེད་འདུག་བ། འོ་དེ་བྲག་གི་རྗེས། ཕྱག་རྗེས་ཟེར་དུས་ཕྱག་གི་རྗེས་ཕར་དོད་དགོས་རེད་བ། འོ་དེ་འདྲས་དེ་ཚུལ་ཕྱིན་ཅི་ལོག་པ་ཆགས། འོ་དེ་འདྲས་མང་པོ་ཆགས་ཡོང་བ་དེ་ཚོ་འདྲས་དེ་ག་རེ་ཟེར་ན། ད་དགེ་སེམས་རྩེ་གཅིག་པ་མེད་ཡོང་དུས་སྤྲོ་བ་མེད། དེ་འདྲ་བྱེད་ཡོང་དུས་མིང་དང་སྙན་གྲགས་ལ་དེ་འདྲའི་རེ་བ་བྱེད་ཡོང་དུས་དེ་འབུ་སུ་དོག་པོ་མང་པོ་ཆགས་ཡོང་བ་རེད། ད་དེ་ཞོར་འཕྲོས་ཡིན། ཅི་ལྟར་དེ་ཚོ་སྒུག་འདུག་བ། ཅི་ལྟར་མཁྱེན་དགོས་འདུག་བ། དེ་ཡིན་དུས་དེ་འདྲས་མ་ཤེས་ཡོང་དུས་ད་བརྩོན་འགྲུས་ཟེར་ཡ་དེ་ཨུ་ཚུགས་རྒྱག་བསྡད་ཡ་གཅིག་པུ་མ་ཡིན་པ། ང་ཚོ་དགེ་བ་ཆེ་ཕྲ་གང་བསྒྲུབས་པ་ཡིན་ན་སྤྲོ་བ་དགོས་ཀྱི་འདུག་སྤྲོ་བ་ཡོད་ཟེར་ན་དེ་དུས་ཚོད་དེ་མགྱོགས་པོ་འགྲོ་གི་རེད། དཀའ་ངལ་ཡང་མི་འདུག་བ། ང་ཚོ་དུས་རྒྱུན་ལྟད་མོ་ལྟ་ཡ་ལ་སོགས་པ་དང་། ཆ་གཏམ་བཤད་ཡ་ལ་སོགས་པ་དང་། དེ་ནས་ཇ་ཕོར་པ་གང་ཅོག་ཙེ་ལ་བཞག་ཅིག་བཤད་བཤད་དུས་ཆུ་ཚོད་ནས་ཆུ་ཚོད་བར་ཅོག་ཙེ་སྒང་ལ་བསྡད་ནས། མི་ཚོ་མི་ནས་མར་སོང་ཉོབ་ཆ་རྒྱབ་ཡར་སླེབས་ཚར་བ་ག་ད་རུང་བཤད་བསྡད་འདུག་ཟེར་དེ་འདྲའི་འདུག་བ། འོ་དེ་འདྲ་ཡོད་རེད། ད་དེ་བསྡད་བསྡད་ག་རེ་ཟེར། ཁོ་སྤྲོ་བ་ཡོད་ན་བསྡད་བསྡད་རེད་བ། སྤྲོ་བ་མེད་ན་བསྡད་ཀྱི་མ་རེད། ཏོག་ཙམ་བསྡད་པ་ཡིན་ན་ཡང་རྐུབ་ན་གི་རེད། རྐུབ་བཀྱག་དེ་མཁྲེགས་པོ་ཞེ་པོ་ཞིག་འདུག་བསམ་བསམ་རེད་བ། ད་སྐད་ཆ་བཤད་བསྡད་བསྡད་ཁོ་རྐུབ་ན་ཡ་རྗེས་ཟེར་ཡོད་མ་རེད། ཕོ་བ་ལྟོགས་ཡ་ཡོད་མ་རེད། ཟ་མ་དྲན་གྱི་ཡོད་མ་རེད། གང་ཡང་དྲན་གྱི་ཡོད་མ་རེད་འདུག་བ། དེ་ཡིན་དུས་སྤྲོ་བ་ཟེར་དེ་ཞེ་དྲག་གལ་ཆེན་པོ་ཡིན་པ་དེ་ང་ཚོ་དཔེ་དེ་ད་ཤེས་དགོས་འདུག་བ། འོ་ད་དེ་བྱས། བརྩོན་འགྲུས་དེ། དམིགས་པ་དགེ་བ་ལ་དམིགས་ནས་རྣམ་པ་མངོན་པར་སྤྲོ་བའི་སེམས་གསལ་བ་ཞིག་དགོས་ཀྱི་འདུག་དེ་དང་པོ་རྒྱུད་ལ་སྐྱེ། དེ་ལ་གོམས། དེ་མཐར་ཕྱིན་ན་དེ་ནི་བརྩོན་འགྲུས་ཕ་རོལ་ཏུ་ཕྱིན་པའམ་རྫོགས་པ། ད་བསམ་གཏན་རེད། ད་བསམ་གཏན་དེ། བཟླས་བརྗོད་དང་ནི་དཀའ་ཐུབ་ཀུན། ཡུན་རིང་དུས་སུ་སྤྱད་བྱས་ཀྱང་། སེམས་གཞན་གཡེངས་པས་བྱས་པ་ནི། དེ་ཉིད་རིག་པས་དོན་མེད་གསུངས་ཟེར། ད་བསམ་གཏན་དེ་ཡང་སེམས་ལ་རག་ལས་པ་བཤད་པ་རེད། རེད་འདུག་ག། བསམ་གཏན་ཡང་སེམས་ལ་རག་ལས་པ་མ་གཏོགས་ལུས་ཙོག་ཙོག་ཞིག་བསྡད་དེ་གཅིག་པུ་བསམ་གཏན་མ་རེད་གསུང་གི་ཡོད་དུས། བཟླས་བརྗོད་དང་ནི་ཟེར་དུས་ངག་གི་ད་གཟུངས་སྔགས་ལ་སོགས་པ་བཟླས་བརྗོད་བྱས་ནས་སྔགས་མང་པོ་བསགས་ཀྱི་ཡོད་རེད་བ། ད་སྔགས་མང་པོ་བསགས་ཡ་དང་ཨོཾ་ཧཱུྃ་ཕཊ་ཟེར་ཡ་འདྲ་པོ་ད་མང་པོ་སྔགས་བསགས་པའི་སྐབས་སུ་ལ་ཕཊ་ཟེར་མཁན་ཞིག་མེད་ན་བློ་མ་བདེ་བདེ་འདྲ་ཞིག་འདུག་བ། དེ་སྔགས་དེ་ལ་ཞེ་དྲག་ནུས་པ་མེད་དེ་ངན་འདྲ་པོ་ཅིག་རེད་འདུག་བ། ཨོཾ་ཧཱུྃ་ཟེར་ན་ཞེ་དྲག་བློ་མ་བདེ་གང་བསགས་དེ་རེད། ཨོཾ་ཧཱུྃ་ཟེར་གང་ཟེར་རེད་ཟེར་ག་ཅིག་རེད་བ། ད་ཕཊ་ཟེར་ཕཊ་སྒྲ་འདྲ་པོ་རྒྱག་ཡོང་དུས་ད་དེ་ན་སྔགས་པ་ནུས་པ་ཅན་ཞིག་བཞུགས་འདུག་ཟེར་ག་ཅིག་རེད་བ། རྗེས་སུ་ཡི་རང་བྱེད་ཀྱི་རེད། དེ་ཡིན་དུས་སྔགས་ནུས་པ་ཆེན་པོ། སོད་སོད་ཧཱུྃ་ཧཱུྃ་ཕཊ་ཕཊ་རྒྱོབ་རྒྱོབ་ཟེར་རེད་བ། དེ་འདྲ་ཞིག་ཡོད་ན་དེ་ནུས་པ་ཆེན་པོ་ཡོད་རེད། དེ་འདྲ་གི་ད་བཟླས་བརྗོད་དང་། དེ་ནས་དཀའ་ཐུབ་ཟེར་བའི་སྐབས་སུ་ད་སྨྱུང་གནས་ཆ་100བསྡད་པ་རེད་ཟེར་ཡ་འདྲ་པོ། སྨྱུང་གནས་ཆ་8བསྡད་རེད་ཟེར་དུས་སྨྱུང་གནས་ལོ་3བསྡད་པ་རེད་ཟེར་ཡ་འདྲ་པོ། སྨྱུང་གནས་ཀྱི་ཐོག་ནས་ད་ཉམས་ལེན་བྱེད་མཁན་མང་པོ་ཡོད་རེད། དེ་ཚོ་གྲས་དེ་དཀའ་ཐུབ་ནང་ལ་འགྲོ་གི་ཡོད་རེད། འཕགས་པ་དོན་ཡོད་ཞགས་པའི་རྒྱུད་ནང་ལ་ཡང་སངས་རྒྱས་ཀྱི་རྒྱུད། འཕགས་པ་དོན་ཡོད་ཞགས་པའི་རྒྱུད་ནང་ལ་རེད། ད་རྒྱུད་ནང་ལ་ཡང་ལྷ་དང་ཀླུ་དང་མི་ལ་སོགས་པ་ཐམས་ཅད་སྨྱུང་བར་གནས་པའི་གི་ཚུལ་དེ་ཚོ་བཤད་ཡོང་པའི་སྐབས་སུ་གསུངས་ཡོང་པའི་སྐབས་སུ་དེ་ནང་ལ་ད་ནི་དཀའ་ཐུབ་ཀྱི་ཚུལ་དེ་ཚོ་གྲས་ལ་ཡང་ཆ་རྐྱེན་ག་རེ་ག་རེ་ཚང་དགོས་ཀྱི་ཡོད། དེ་མ་ཚང་ན་དེ་ཕྱི་རོལ་པའི་དཀའ་ཐུབ་འདྲ་པོ་རེད་ཟེར་རེད་འདྲ་པོ་ཆགས་འགྲོ་གི་རེད་གསུང་ཡ་འདྲ་པོ་དེ་འདྲ་སངས་རྒྱས་ཀྱིས་མང་པོ་གསུངས་ཡོད་རེད། ད་མ་འོངས་པ་དེ་ཚོ་གཟིགས་དགོས་ཀྱི་འདུག་བ། འོ་དེ་ཡིན་དུས་བཅོམ་ལྡན་འདས་ཀྱིས་འཕགས་པ་དོན་ཡོད་ཞགས་པའི་རྒྱུད་ཀྱི་ནང་ལ་སྨྱུང་གནས་ཀྱི་ཚུལ་དེ་ཚོ་རྒྱས་ཤིང་རྒྱས་པ་གསུངས་ཡོད་རེད། སྨྱུང་བར་གནས་པའི་ཚུལ་ཁྲིམས་ལ་གནས་པ་དེ་ཚོ། འོ་ད་དེ་ཚོ་གཅིག་གི་སོ་སོ་གི་ཆ་རྐྱེན་དེ་ཚོ་མ་ཚང་ན། དེ་ནས་དཀའ་ཐུབ་སྨྱུང་གནས་ལ་སོགས་པ་ག་ཚོད་ཅིག་བྱས་པ་ཡིན་ན་ཡང་དེ་ལ་ཕན་ཐོགས་ཡོད་མ་རེད་གསུང་བ་རེད། ད་བཟླས་བརྗོད་དང་ནི་དཀའ་ཐུབ་ཀུན། ཡུན་རིང་ཟེར་བའི་སྐབས་སུ་ད་དུས་ཚོད་ཐུང་ཐུང་ཡིན་ད་ཕར་བཞག་ཤོག། ལོ་དང་ཟླ་བ་བྱས་ནས་མི་ཚེ་ཁོ་རང་ལ་ཡང་དཀའ་ཐུབ་སྤྱད་ནས་ཡུན་རིང་པོ་བསྡད་བསྡད་པ་ཡིན་ན་ཡང་ཡུན་རིང་དུས་སུ་སྤྱད་བྱས་ཀྱང་། སྤྱད་ནས་ཉམས་སུ་ལེན་ཀྱང་། སེམས་གཞན་གཡེངས་པས་ཟེར་དུས་དེ་ཚིག་དེ་ག་རེ་གོ་འདུག། དྲན་ཤེས་ཉམས་པས་གསུང་བ་རེད། དྲན་པ་མེད་པ་ཤེས་བཞིན་མེད་པ་རེད་བ། དྲན་ཤེས་མེད་ན། དྲན་པ་དང་ཤེས་བཞིན་མེད་ན་སེམས་གཡེངས་འགྲོ་གི་རེད། དེ་ནི་སེམས་གཡེངས་སོང་བ་ཡིན་ན་སེམས་གཞན་གཡེངས་པས་བྱས་པ་ནི་ཟེར་དུས་ག་རེ་བྱས་པ། དགེ་བ་བྱས་པ། དཀའ་ཐུབ་སྤྱད་པ། གཟུངས་སྔགས་དང་བཟླས་བརྗོད་བྱས་པ། ཚོགས་པ་ཚོགས་ཡ་ད་གང་དང་གང་ཡིན་ན་ཡང་། དགེ་བའི་གི་རྣམ་པ་ལ་ཡོད་བསྡད་པའི་གི་ཚུལ་གང་དང་གང་ལ་སྤྱོད་ན་ཡང་། དེ་ཉིད་རིག་པས་དོན་མེད་གསུངས། དེ་ཉིད་རིག་པ་ཟེར་དུས་ཆོས་ཐམས་ཅད་ཀྱི་གནས་ལུགས། དེ་ཉིད་ཟེར་དུས་ཆོས་ཐམས་ཅད་གནས་ལུགས། རིག་པས་ཟེར་དུས་དེ་ཟིན་མཁན་དེ་སུ་རེད། ཐམས་ཅད་མཁྱེན་པ་རེད། ཐམས་ཅད་མཁྱེན་པས་དེ་ལ་དེ་ནི་དོན་མེད་གསུངས་པ། ད་འདི་དོན་མེད་ཟེར་ཡ་དེ་ཚིག་དེ་ནུས་པ་ཆེན་པོ་རེད་འདུག་བ། ག་རེ་ཟེར་ན་འགའ་ཤས་ཀྱིས་དོན་དག་རྩ་བ་ཉིད་ནས་མེད་པ་རེད་ཟེར་ལབ་པ་ཡིན་ན་དེ་འགྲིག་གི་མ་རེད། འདི་མེད་ཟེར་ཡ་དེ་དམན་པ་ལ་དགག་སྒྲ་རྒྱག་པ་རེད། དེ་ཡིན་དུས་དམན་པ། དོན་དག་དམན་པ་རེད། འབྲས་བུ་དམན་པ་རེད། ཕན་ཡོན་དམན་པ་རེད་ཟེར་དེ་གོ་དགོས་པ་རེད་མ་གཏོགས་ཡང་འདི་དོན་མེད་ཟེར་དུས་ལོ་ཙཱ་བ་ཐམས་ཅད་ཀྱིས་ད་འགྱུར་གྱི་ཁྱད་པར་དེ་ཚོ་ཁྱད་པར་ཆེན་པོ་འགྲོ་གི་འདུག་བ། ལོ་ཙཱ་བ་ཐམས་ཅད་ཀྱིས་དཔེ་ཆ་དེ་ཚོ་ནང་ལ་གསུངས་ཡོང་དུས་ཚིག་ཁ་ཤས་དེ་ང་ཚོས་གོ་བ་ལེན་ཡོང་དུས་དཔེར་ན་འདི་འདྲ་བས་ན་མེད་ཟེར་དུས་རྩ་བ་ནས་མེད་པ་འདྲ་བོ་ཞིག་ལ་གོ་འགྲོ་ཡ་འདྲ་བོ་ཞིག་མ་ཚང་བ་འདྲ་བོ་ཞིག་གོ་གི་ཡོད་རེད་བ། ཡིན་ན་ཡང་དོན་གྱི་ཆ་ནས་བཤད་ཡོང་དུས། དོན་མེད་གསུངས། བཅོམ་ལྡན་འདས་ཀྱིས་དོན་ཡོད་མ་རེད་ཟེར་གསུངས་པ་མ་རེད། འོ་ན་བཅོམ་ལྡན་འདས་ག་རེ་གསུངས་པ་རེད་ཟེར་ན་དོན་འབྲས་བུ་དམན་པ་ཐོབ་ཀྱི་རེད་ཟེར་ན་དམན་པ་ལ་དགག་སྒྲ་རྒྱག་པ། ད་ལྟ་ང་ཚོ་དཔེ་ཆ་ནང་ལ་ཡོད་པ་ཟན་ཡུག་གཅིག་ཚིག་པ་ལ་ཟན་ཚིག་སོང་ཟེར་ལབ་ཀྱི་རེད་དེ་ཟན་ཆ་ཚང་ཚིག་དགོས་ཀྱི་མ་རེད། མདང་དགོང་མཚན་ཆུ་ཚོད་12ཙམ་བར་དུ་བསྡད། དང་པོ་བར་དུ་བསྡད། དེ་ནས་དང་པོ་ནས་ཕར་ཉལ་བཞག་ན་དེ་རིང་ལབ་ཆོག་གི་རེད། ང་མདང་དགོང་མཚན་གང་ཉལ་རྒྱུ་མ་བྱུང་ཟེར་གྱི་རེད་བ། རྫུན་བཤད་རེད། མཚན་གང་གང་ཉལ་ཆུ་དང་པོ་ཉལ་བཞག་རེད་བ། ཡིན་ན་ཡང་ལབ་དུས་མཚན་གང་ཉལ་མེད་ཟེར་ལབ་པ་རེད་ད། ད་ཅིག་གི་བགོ་བཤའ་རྒྱག་ཡོང་དུས་དུས་ཚོད་མང་ང་དེ་མ་ཉལ་བ་རེད། དུས་ཚོད་ཐུང་བ་ཞིག་ཉལ་རེད་དེ་དེ་ལ་ད་མཚན་གང་ཟེར་ལབ་བཞག་པ་རེད། འོ་དེ་འདྲ་བོ་ད་འབྲས་བུ་ཡང་དག་པ་ཐོབ་པ་ལས་ནི་དམན་པ། འོ་དེ་ཡིན་དུས་དམན་པའི་དོན་ལ་མེད་ཟེར་ནས་གསུང་དགོས་ཀྱི་རེད་གསུང་བ་རེད། ད་འདི་ཚོ་དེ་ད་ལྟ་བཅོམ་ལྡན་འདས་ཀྱི་མདོ་སྡེ་ཏིང་ངེ་འཛིན་སྡུད་པའི་མདོ་ནང་། མདོ་ཁོ་རང་གི་མཚན་ལ་ཡང་ཏིང་ངེ་འཛིན་སྡུད་པ་ས་ད་ཏ་ཞབས་ཀྱུ་ད་སྡུད། ཏིང་ངེ་འཛིན་ཚུར་བསྡུས་པའམ་ཚུར་སྦྱར་དགོས་རེད་བ། འོ་ཏིང་འཛིན་སྡུད་པའི་མདོ་ནང་ལ་གསུངས་ཡོད་རེད་ཟེར་གྱི་ཡོད། ད་དེ་ཚོ་འདྲ་དོན་དག་འདི། འོ་དེ་རེད་གསུངས་ཟེར་ལབ་དགོས། ད་ལུང་ཁུངས་དྲང་དགོས་རེད་བ། དེ་ཡིན་དུས་ཏིང་འཛིན་སྡུད་པའི་མདོ་ནང་ལ་ཡང་། དེ་ནས་དགེ་སློང་དག་སེམས་གཡེངས་པས་དཀའ་ཐུབ་དང་ཁ་ཏོན་ལ་སོགས་པ་ནི་འབྲས་བུ་མེད་པར་འགྱུར་རོ། དེ་ཡང་གང་ཞེ་ན་ཞེས་ནས་རྒྱས་བཤད་དང་བཅས་པའི་ཐོག་ནས་མར་གསུངས་ཡོང་དུས་དེ་ནས། དེ་དོན་མེད་ཟེར་ཡ་ཚིག་དེ་དེ་ནས་ཡོང་གི་ཡོད་པ་རེད། དེ་ཡིན་དུས་ད་འབྲས་བུ། རྒྱུ་དམན་པ་ཆགས་སོང་ན་འབྲས་བུ་ཡང་དམན་པ་ཆགས་འགྲོ་གི་རེད་བ། འོ་དེ་རྒྱག་ནས་མེད་པ་ལ། མིན་པ་ལ་མེད་ཐ་སྙད་རྒྱག་པ་རེད་གསུངས་པ་རེད། དེའི་ཤུགས་ལ་ག་རེ་གོ་བ་ད། ད་སེམས་གཞན་དུ་ཡེངས་སོང་ན་དགེ་བ་གང་དག་བསྒྲུབས་པ་ཡིན་ན་དེ་དོན་དག་ཆུང་ཆུང་ཅིག་ལ་གོ་འགྲོ་བ་རེད། ད་དེ་ང་ཚོ་ཧ་གོ་ན་ངས་དུས་ཚོད་འཕྲོ་བརླག་བཏང་གི་འདུག་ད་དེ་རིང་ང་ཉིན་གང་སྒོམ་རྒྱག་པ་ཡིན། ཉིན་གང་ཁ་འདོན་འདོན་པ་ཡིན། ཉིན་གང་དགེ་བ་སྒྲུབ་པ་ཡིན་བསམ་ན་ཡང་། དུས་ཚོད་རིང་པོ་ཅིག་ཡོད་ན་དེའི་དགེ་བ་སྟོབས་ཆེ་བ་ལ་ང་ཚོའི་བསམ་བློ་མང་ཆེ་བ་དེ་སླེབས་ཡོད་རེད། ད་འཇིག་རྟེན་པ་གི་དེ་རེད་རེད་བ། ད་ཆུ་ཚོད་3-4་ཅིག་ལ་ང་ཚོ་ཚོགས་པ་ཚོགས་ནས་ཆུ་དཔེ་ཁོ་རང་དགྲ་བོར་འཆམ་གསུམ་ལ་སོགས་པ་བྱས་བསྡད་པ་ཡིན་ན་ཡང་ཆུ་ཚོད་4-5་ཅིག་ལ་སྒོམ་བརྒྱབ་བསྡད་པ་ཡིན་ན་ཨོ་ཆུ་ཚོད་4་ཆུ་ཚོད་5་ཨོ་ད་དཔེ་རེད་ཟེར་ག་ཅིག་ཆུ་ཚོད་མང་ཉུང་གི་ཐོག་ལ་དགེ་བ་གྲངས་མང་ཉུང་དགེ་བ་སྟོབས་ཆེ་ཆུང་ལ་བསམ་བློ་བཏང་ཡ་ཨོ་དེ་ནོར་བ་རེད། འོ་ན་ག་རེ་དགེ་བ་སྟོབས་ཆེ་ཆུང་ཟེར་ཡ་དེ་ག་རེ་ལ་གོ་དགོས་རེད་ཟེར་ན་དུས་ཚོད་རིང་ཐུང་དང་དུས་ཚོད་མང་ཉུང་ལ་གོ་བ་མ་རེད། འོ་ན་ག་རེ་གོ་དགོས་རེད་ཟེར་ན་སེམས་མ་ཡེངས་བ་དྲན་ཤེས་ཀྱིས་རྩིས་ཟིན་པའི་ཐོག་ནས་སེམས་རྩེ་གཅིག་པའི་ཏིང་ངེ་འཛིན་ལ་གནས་ནས་དགེ་སེམས་དང་མ་ཉམས་པའི་ཐོག་ལ་གནས་ཐུབ་ན་སྐར་མ་1་སྐར་མ་2་མ་གཏོགས་དགེ་བ་མ་བསྒྲུབས་ན་ཡང་དེ་ཡི་འབྲས་བུ་དེ་ཚད་མེད་པ་མཐའ་ཀླས་པ་བྱང་ཆུབ་མ་ཐོབ་ཀྱི་བར་དུ་གོང་ནས་གོང་འཕེལ་དཔག་བསམ་གྱི་ལྗོན་ཤིང་ལྟ་བུར་འགྲོ་གི་རེད་ཟེར་ཡ་དེ་དགེ་སེམས་རྩེ་གཅིག་པའི་ཏིང་ངེ་འཛིན་དྲན་ཤེས་ཀྱིས་ཟིན་པའི་ཐོག་ནས་འགྲོ་དགོས་ཀྱི་རེད། དེ་ཡིན་དུས་ད་སེམས་ལ་རག་ལས་པ་ཟེར་དེ་རེད། དེ་གལ་ཆེ་སོང་ང་། དེ་ཡིན་དུས་ད་དུས་ཚོད་རིང་ཐུང་ཉི་མ་མང་ཉུང་ཟླ་བ་མང་པོ་ཅིག་ལ་ཅིག་བྱས་པ་རེད་ཟེར་ན་ཡང་དེ་མ་ངེས་པ་རེད། ད་ཡོད་མ་རེད་ཟེར་ཐག་བཅད་མ་རེད་བ། དེ་མ་ངེས་པ་རེད། ཅིག་ཡིན་ན་ཡོང་སྲིད་ཀྱི་རེད། ཡིན་ན་ཡང་མ་ངེས་པ་རེད། ད་དགེ་སེམས་རྩེ་གཅིག་པའི་ནང་དུ་གནས་ནས་ཏིང་ངེ་འཛིན་ལ་གནས་ནས་དྲན་ཤེས་ཀྱི་ཐོག་ནས་དགེ་བ་བསྒྲུབས་པ་ཡིན་ན་དེ་ངེས་པ་རེད། ཕན་ཡོན་ངེས་པ་རེད། ནུས་པ་ངེས་པ་རེད། བྱིན་རླབས་ངེས་པ་རེད། སྟོབས་གོང་འཕེལ་དུ་འགྲོ་ཡ་ད་ངེས་པ་ཅན་རེད། འོ་དེ་ད་བཅོམ་ལྡན་འདས་ཀྱིས་ཏིང་འཛིན་སྡུད་པའི་མདོ་ནང་ན་རྒྱས་བཤད་དེ་ཚོ་གསུངས་ཡོད་རེད། ད་རིགས་ཀྱི་བུ་ལ་སོགས་པའི་ཐོག་ནས་རྒྱས་བཤད་མང་པོ་གསུངས་ཡོད་རེད། དེས་ན་བསམ་གཏན་ཡང་། དམིགས་པར་བྱ་བའི་དངོས་པོ་གང་དང་གང་ཡིན་པ་ཡང་གང་ཡིན་ན་ཡང་དེ་ལས་གཞན་དུ་མ་ཡེངས་པའི་གི་སེམས་རྩེ་གཅིག་པ་ལ་འདོད་པ་ཅིག་དགོས་ཀྱི་ཡོད། ད་འདོད་པ་དེ་དགོས་ཀྱི་འདུག་བ། འདོད་པ་ཅིག་དགོས་ཀྱི་ཡོད་རེད། འདོད་པ་དང་འདུན་པ་དེ་དགོས་ཀྱི་ཡོད་རེད། དེའི་འདོད་འདུན་དེ་གི་རྒྱུད་ལ་སྐྱེས། དེའི་ད་ནི་གོམས། དེའི་མཐར་ཕྱིན་ན་ད་ནི་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་རྫོགས་པ་རེད། ད་འདི་ཚང་མ་འགྲོ་སྟངས་གཅིག་པ་རེད། འོ་དེ་བྱས། བསམ་གཏན་ཡིན་པ་རེད། ད་འདི་ཡུམ་གྱི་ནང་ལ། ཡུམ་རྒྱས་པ་གི་ནང་ལ་རེད་བོ། ཤེས་རབ་ཁྲིད་པ་ཡིན་ན། འདི་ཤེས་རབ་ཁྲིད་པ་ཡིན་ན་ཅིག་རེད། ད་འདི་ནང་ལ་ཡ། སེམས་གཡེངས་པ་ནི་བདག་གི་དོན་ཡང་མི་འགྲུབ་ན་གཞན་གྱི་དོན་ག་ལ་འགྱུར་ཟེར་ཡ་ཅིག་ཡོད་རེད། དེ་རེད་བ། སེམས་གཡེངས་པ་ནི་ཟེར་དུས། སེམས་གཞན་དུ་གཡེངས་སོང་བ་དེ་ནི་བདག་གི་དོན་འགྲུབ་པ་ལྟ་ཅི། བདག་གི་དོན་འགྲུབ་པ་ག་བ་ཡོང་། གཞན་གྱི་དོན་ཡང་འགྲུབ་པ། བདག་གི་དོན་ཡང་མི་འགྲུབ་ལབ་རེད། སེམས་གཞན་དུ་གཡེངས་པ་ནི་བདག་གི་དོན་ཡང་མི་འགྲུབ་ན་གཞན་གྱི་དོན་ནི་ག་ལ་ཅི་ཟེར་བ་ཚིག་དེ་རེད་ད། སེམས་གཞན་དུ་གཡེངས་པ་ནི་བདག་གི་དོན་ཡང་འགྲུབ་ཐུབ་ཀྱི་མ་རེད། སེམས་གཞན་དུ་གཡེངས་པ་ནི་རང་དོན་ཡང་འགྲུབ་ཀྱི་མ་རེད། བདག་གི་དོན་འགྲུབ་པར་མི་ནུས་ལ་མི་ནུས་ན་གཞན་གྱི་དོན་ག་ལ་ཅི་ཟེར། གཞན་གྱི་དོན་དེ་ག་བ་འགྲུབ་ཐུབ་ཀྱི་རེད་ཟེར་ཡོང་དུས་ཤུགས་ལ་ག་རེ་གོ་གི་འདུག་སེམས་གཞན་དུ་གཡེངས་སོང་བ་དེ་གིས་དོན་གཉིས་ཀ་འགྲུབ་ཐུབ་ཀྱི་མ་རེད། དོན་གཉིས་འགྲུབ་པ་ལས་ཉམས་པ། དོན་གཉིས་འགྲུབ་པའི་བྱ་བ་ལས་ཉམས་འགྲོ་བ་རེད། དེའི་ཕྱིར་ད་ཤེས་རབ་རེད། ད་ཤེས་རབ་དེ་ལ། གང་གིས་ཆོས་ཀྱི་གཙོ་བོ་མཆོག་སེམས་ཀྱི་གསང་དེ་མ་ཤེས་ན། བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་། དེ་དག་དོན་མེད་ཇི་ལྟར་འཁྱམས། ད་དྲུག་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། སྤྱིར་བཏང་མ་གཞི་ད་ཕར་ཕྱིན་ཟེར་ཡ་དེ་ཤེས་རབ་ཀྱི་རྩིས་ཟིན་ན་ཕར་ཕྱིན་ལ་འགྲོ་གི་རེད། ཤེས་རབ་ཀྱི་རྩིས་མ་ཟིན་ན་ཕར་ཕྱིན་ལ་འགྲོ་གི་ཡོད་མ་རེད། དེ་ང་ཚོ་མཁྱེན་དགོས་ཀྱི་རེད་བ། སྦྱིན་པ་བཏང་བ་ཙམ་ཕར་ཕྱིན་མ་རེད། སྦྱིན་པའི་ཕར་ཕྱིན་འགྲོ་གི་མ་རེད། ཚུལ་ཁྲིམས་སྲུང་བ་ཙམ་ཚུལ་ཁྲིམས་ཀྱི་ཕར་ཕྱིན་འགྲོ་གི་མ་རེད། འོ་དེ་ཡིན་དུས་ད་ཤེས་རབ་ཀྱི་རྩིས་ཟིན་པ་ཟིན་དགོས་ཀྱི་ཡོད་རེད། ད་ལྟ་མདོ་སྡུད་པའི་ནང་ལ། སྦྱིན་པ་སྦྱིན་པའི་སྔོན་དུ་འགྲོ་བའི་ཤེས་རབ་སྟེ། ཚུལ་ཁྲིམས་བཟོད་པ་བསམ་གཏན་ཚོགས་ཀྱང་དེ་བཞིན་ནོ་ཟེར། མདོ་སྡུད་པའི་ནང་ལ་འདུག་བ། སྦྱིན་པ་སྦྱིན་པའི་སྔོན་དུ་འགྲོ་བའི་ཤེས་རབ་སྟེ་ཟེར་དུས་ཤེས་རབ་ཀྱི་རྩིས་ཟིན་པའི་སྦྱིན་པ། ཤེས་རབ་ཀྱི་རྩིས་ཟིན་པའི་ཚུལ་ཁྲིམས། ཤེས་རབ་ཀྱི་རྩིས་ཟིན་པའི་བཟོད་པ། ཤེས་རབ་ཀྱི་རྩིས་ཟིན་པའི་བརྩོན་འགྲུས། ཤེས་རབ་ཀྱི་རྩིས་ཟིན་པའི་བསམ་གཏན། འོ་དེ་འདྲ་ཟིན་འགྲོ་བ་ཡིན་ན། སྦྱིན་པ་སྦྱིན་པའི་སྔོན་དུ་འགྲོ་བའི་ཤེས་རབ་སྔོན་དུ་འགྲོ་བ་ཡིན་ན། དེ་ནི་སྦྱིན་པ་དེ་ཕར་ཕྱིན་གྱི་གྲས་ལ་འགྲོ་གི་རེད། ཤེས་རབ་ཀྱི་སྔོན་དུ་འགྲོ་ན། དེ་ནི་ཚུལ་ཁྲིམས་ཕར་ཕྱིན་འགྲོ་གི་རེད། དེ་བཤད་ཡོང་དུས་གང་དུ་ཕ་རོལ་ཕྱིན་བྱེད་ཀྱི་རྒྱུ་དེ་ཤེས་རབ་ལ་རག་ལས་པ། ཤེས་རབ་མེད་ན། དེ་ནི་ཕ་རོལ་ཏུ་ཕྱིན་པ་འགྲོ་གི་མ་རེད། སྦྱིན་པ་ཙམ། ཚུལ་ཁྲིམས་ཙམ། བཟོད་པ་ཙམ་རེད། རེད་བ། དེ་འཇིག་རྟེན་པའི་ཕར་ཕྱིན་རེད། མིང་བཏགས་ན་འགྲིག་རེད། ད་འཇིག་རྟེན་ལས་འདས་པའི་ཕ་རོལ་ཏུ་ཕྱིན་པ་ལ་ཤེས་རབ་ཀྱི་རྩིས་ཟིན་པ་དེ་གལ་ཆེ་བ་ཡིན་པ་རེད། དེ་ཡིན་དུས་ད་ལྟ་ཤེས་རབ་དེ་ད་གཙོ་བོ་དེ་ཤེས་རབ་རེད། ཁ་སང་མགོན་པོ་ཀླུ་སྒྲུབ་ཀྱི་ལུང་ཅིག་དྲངས་པ་ཡིན་པ། མཐོང་དང་མ་མཐོང་ཡོན་ཏན་ནི། ཀུན་གྱི་རྩ་བ་ཤེས་རབ་ཡིན། དེ་སྔོན་འགྲོ། ཀུན་གྱི་རྩ་བ་ཤེས་རབ་ཡིན། དེ་དག་མངོན་པར་སྒྲུབ་པའི་ཕྱིར། ཤེས་རབ་ཡོངས་སུ་གཟུང་བར་བྱ་ཟེར་དུས། ཆོས་གང་དང་གང་སྒྲུབ་པ། དགེ་བ་གང་དང་གང་སྒྲུབ་པ་དེ་བླ་མེད་བྱང་ཆུབ་ཀྱི་རྒྱུ་ལ་འགྲོ་དགོས་ཀྱི་ཡོད་རེད། དངོས་རྒྱུ་ལ་འགྲོ་དགོས་ཀྱི་ཡོད་རེད། བརྒྱུད་རྒྱུ་མ་ཡིན་པ། བླ་མེད་བྱང་ཆུབ་ཀྱི་དངོས་རྒྱུ་ལ་འགྲོ་ཡ་ལ་བདག་མེད་རྟོགས་པའི་ཤེས་རབ་དེ་གལ་ཆེ་ཤོས་ཡིན་པ་རེད། ཤེས་རབ་ཕར་ཕྱིན། དེ་མ་གཏོགས་གཞན་དག་ཐམས་ཅད་དེ་བརྒྱུད་རྒྱུ་ཆགས་འགྲོ་གི་ཡོད་རེད། ད་ཤེས་རབ་ཀྱི་རྩིས་ཟིན་ན་དགེ་བ་གང་དང་གང་སྒྲུབ་པ་དེ་ཐམས་ཅད་མཁྱེན་པའི་དངོས་རྒྱུ་རེད་འགྲོ་གི་ཡོད་རེད། དེ་དངོས་ཀྱི་རྒྱུ་དེ་ཤེས་རབ་རེད། རེད་འདུག་བ། འོ་དེ་གལ་ཆེ་བ་རེད། དེ་ལ་བརྟེན་ནས་གང་གིས་ཆོས་ཀྱི་གཙོ་བོ་མཆོག་ད་སྲིད་པའི་སྡུག་བསྔལ་དང་བྲལ། བདེ་བ་བླ་ན་མེད་པ་ཟག་པ་མེད་པའི་བདེ་བ་དམ་པ་ཐོབ་པར་འདོད་པའི་གང་ཟག་ཅིག་ཡིན་ན། གང་ཟག་གང་གིས། གང་གིས་ཟེར་དུས་གང་ཟག་དེ་འདྲ་ཞིག་གིས། ཉམས་སུ་ལེན་བྱ་ག་རེ་ཟེར་ན་ཆོས་ཐམས་ཅད་ཀྱི་གཙོ་བོ་དེ་ཉམས་སུ་ལེན་དགོས་ཀྱི་རེད། ཆོས་ཀྱི་ཟེར་དུས་ཆོས་དེ་འཇིག་རྟེན་ལས་འདས་པ་དང་འཇིག་རྟེན་ལས་མ་འདས་པའི་གི་ཆོས་གང་ཡིན་ན་ཡང་གོ་བ་རེད། འཇིག་རྟེན་ལས་འདས་མ་འདས་གཉིས་ཀ་གི་ཆོས་ཐམས་ཅད་ཀྱི་གཙོ་བོའམ་མཆོག་དེ་ག་རེ་ཟེར་ན། ཆོས་ཀྱི་དོན་པོ་འདྲ་བོ་དེ་སེམས་ཀྱི་གསང་། སེམས་ཀྱི་གསང་ཟེར་དུས་སེམས་ཀྱི་གནས་ལུགས་དེ་རེད། སེམས་ཀྱི་གནས་ལུགས་དེ་བྱིས་པ་སོ་སོ་སྐྱེ་བོ་རྣམས་ཀྱི་སྒྲ་རྟོག་སྒྲ་རྟོག་གི་སྤྱོད་ཡུལ་དུ་ཆགས་ཐུབ་ཀྱི་མི་འདུག་ག་འོ་དེ་འདྲ་གི་སྒྲ་རྟོག་གི་སྤྱོད་ཡུལ་ལ་གྱུར་མ་ཐུབ་པའི་གི་ད་སེམས་ཀྱི་གནས་ལུགས་འམ་སེམས་ཀྱི་གསང་དེ། འོ་དེ་ནས་ད་ཤེས་དགོས་རེད། སེམས་ཀྱི་གསང་དེ་མ་ཤེས་ན་ཟེར་དུས་མ་རྟོགས་ན་གསུང་བ་རེད། རྟོགས་མ་ཐུབ་ན་འདི་ནི་ག་རེ། བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་ཟེར། དམིགས་ཡུལ་མྱ་ངན་ལས་འདས་པའི་བདེ་བ་ཐོབ་པར་འདོད་པ་དང་། དམིགས་ཡུལ་འཁོར་བའི་སྡུག་བསྔལ་དང་གཞོམ་པར་འདོད་པའམ་བྲལ་བར་འདོད་པ་ཡིན་ན་ཡང་བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་དེ་དག་སོ། དེ་འདྲ་བོ་སེམས་ཅན་དེ་ཐབས་ལ་རྨོངས་པ་ཆགས་སོང་བ་རེད་བ། ཐབས་ལ་རྨོངས་པའི་སེམས་ཅན་དེ་དག་གིས་དེ་ནས་ཐར་པ་ཐོབ་པ་དང་ཐམས་ཅད་མཁྱེན་པ་ཐོབ་པ་ཡོང་གི་མ་རེད། དེ་དག་དོན་མེད་ཇི་ལྟར་འཁྱམས་ཟེར་དུས་དོན་གང་ཡང་མ་འགྲུབ་པ་དེ་ག་ད་ཇི་ལྟར་ཟེར་དུས་དེ་ག་ས་ཐབས་ཆག་ཟེར་ཡ་འདྲ་བོ་ཇི་ལྟར་རང་དགར་འཁྱམས་བསྡད་པ་རེད། ཕན་ཐོགས་ཡོད་མ་རེད་གསུང་བ་རེད། དེ་ཡིན་དུས་ད། ད་ལྟ་དེ་8000པའི་ནང་ལ། སེམས་ལ་སེམས་མ་མཆིས་ཏེ་སེམས་ཀྱི་རང་བཞིན་ནི་འོད་གསལ་བའོ་ཟེར་ཡོད་རེད། དེ་8000པའི་ནང་ལ་ཡོད་རེད་བ། ད་དེ་དཔེ་ཆ་ཁ་ཤས་ནང་ལ་སེམས་ནི་སེམས་མ་མཆིས་ཏེ་སེམས་ཀྱི་རང་བཞིན་ནི་འོད་གསལ་བའོ་ཟེར་ད་བཀའ་འགྱུར་ཁ་ཤས་ནང་དེ་ཡོད་རེད། ད་ཡང་དཔེ་ཆ་ག་འདྲའི་འདྲ་ཞིག་ཡིན་ན་ཁ་ཤས་ནང་ལ་ལུང་དྲངས་ཡོང་དུས་བསྟན་འགྱུར་ནང་ལ་ཡང་ལུང་དྲངས་ཡོང་དུས། མདོ་ལུང་། ད་ལྟ་ཡུམ་གྱི་མདོ་ལུང་དྲངས་ཡོང་དུས་ཡང་སེམས་ལ་ཟེར་ནས་ལ་སྒྲ་རྒྱག་བཞག་འདུག་བ། ཁ་ཤས་ལ། ད་ཆ་ཚང་བ་ལ་མ་རེད། འགའ་ཤས་ལ་ཡོད་རེད། སེམས་ལ་སེམས་མ་མཆིས་ཏེ་སེམས་ཀྱི་རང་བཞིན་འོད་གསལ་བའོ། ད་འགྲེལ་པ་གསུངས་ཡོང་དུས་གཅིག་པ་རེད། གང་ལྟར་ག་རེ་བརྒྱབ་ན་འགྲིག་གི་ཡོད་རེད། སེམས་ལ་སེམས་མ་མཆིས་ཏེ་ཞེས་པའི་གི་ད་གཉིས་སུ་འཛིན་པ། གཉིས་སུ་འཛིན་པའི་གི་ཕྱིན་ཅི་ལོག་པའི་རྣམ་པར་རྟོག་པའི་གི་སྐྱེས་པའི་སེམས་འདི་དོན་ན་ཡོད་མ་རེད། འོ་ན་ག་རེ་ཟེར་ན། བྱང་ཆུབ་སེམས་དཔའ་རྣམས་ཀྱི་མཉམ་བཞག་གི་ཡེ་ཤེས་སུ་གྱུར་པའི་སེམས་དེ་ག་རེ། ངོ་བོ་སྟོང་པ་རང་བཞིན་གསལ་བ་རེད་བ། གསལ་སྟོང་གི་སེམས་ཀྱི་གནས་ལུགས་དེ་ཡོད་རེད། དེ་གང་ཡིན་ཟེར་ན་འོད་གསལ་བའོ་ཟེར་དུས་འོད་གསལ་བ་དེ་འོད་གསལ་གཅིག་པུ་མ་ཡིན་པ་དེ་ནང་ལ་སྤྲོས་བྲལ་ལ་གོ་དགོས་ཀྱི་རེད་ཟེར་ནས་ད་དེ་གསུང་མཁན་ཡོད་རེད། ཡང་འགའ་ཤས་ཀྱིས་དེ་ལབ་དགོས་ཀྱི་མ་རེད། འོད་གསལ་ཟེར་ཡ་དེ་སྤྲོས་བྲལ་ལ་བརྟེན་ནས་འོད་གསལ་ཡོང་གི་ཡོད་རེད་མ་གཏོགས་འོད་གསལ་དང་སྤྲོས་བྲལ་ལོགས་ཀ་ཡོད་མ་རེད། དེ་གསུང་མཁན་ཡོད་རེད། ད་གང་ལྟར་གང་ཡིན་མིན་ན་སེམས་ནི་སེམས་ལ་སེམས་མ་སྐྱེས་སེམས་ཀྱི་རང་བཞིན་འོད་གསལ་བ་ཞེས་པ་འདི་ད་སེམས་ཀྱི་གསང་ཡིན་གསུང་བ་རེད། དེ་ཡིན་དུས་རྒྱུད་བླ་མ་ནང་ལ་ཡ། ཕྲ་ཕྱིར་ཐོས་པའི་ཡུལ་མིན་ཞིང་། དོན་དམ་ཕྱིར་ན་བསམ་པའི་མིན། ཆོས་ཉིད་ཟབ་ཅིང་འཇིག་རྟེན་པའི། དགོངས་པ་ལ་སོགས་ཡུལ་མ་ཡིན་ཟེར་ཡ་དེ། ཤིན་ཏུ་ཕྲ་བ་ཡིན་པའི་ཕྱིར་ན་སེམས་ཀྱི་གསང་དེ་ཤིན་ཏུ་ཕྲ་བ་ཡིན་པའི་ཕྱིར་ན་ཕྲ་ཕྱིར་འཇིག་རྟེན་པའི་གི་ཐོས་པའི་ཡུལ་མ་ཡིན། ཕྲ་ཕྱིར་ཐོས་པའི་ཡུལ་མིན་ཞིང་། དོན་དམ་ཕྱིར་ན་ཀུན་རྫོབ་དང་དོན་དམ་གཉིས་ཀྱི་ཟླས་ཕྱེ་བ་ན་དོན་དམ་པ་བདེན་པ་རེད། དེའི་ཕྱིར་ན་དོན་དམ་ཕྱིར་ན་འཇིག་རྟེན་པའི་གི་བསམ་པའི་ཡུལ་མ་རེད། ཕྲ་ཕྱིར་ཐོས་པའི་ཡུལ་དོན་དམ་ཕྱིར་ན་བསམ་པའི་མིན། ཆོས་ཉིད་ཤིན་ཏུ་ཟབ་པ། ཆོས་ཉིད་ཤིན་ཏུ་ཟབ་པ་ཡིན་པའི་ཕྱིར་ན། འདི་ནི་འཇིག་རྟེན་པའི་གི་སྒོམ་པའི་ཡུལ་མ་རེད། ཆོས་ཉིད་ཟབ་འཇིག་རྟེན་པའི་དགོངས་པ་ལ་སོགས་ཡུལ་མ་ཡིན་ཟེར། འོ་དེ་རེད། ད་སེམས་ཀྱི་གསང་དེ་ད་ལྟ་འདིའི་སྐབས་སུ་ལ། དེ་ལ་བརྟེན་ཏེ་ད་བྱིས་པ་རྣམས་ཀྱི་སྒྲ་རྟོག་གི་སྤྱོད་ཡུལ་ལས་འདས་པའི་གི་ཅེས་པ་དང་གཅིག་སྣོད་མ་ཡིན་པ་ལ་བསྟན་དུ་མི་རུང་བ་ཟེར་ང་ཚོ་ད་ཡོད་པ། སྣོད་མ་ཡིན་པ་རྣམས་ལ་སྟོང་ཉིད་སྟོན་མི་རུང་ཟེར་གསུངས་པ་རེད་བ། འོ་དེ་ག་རེ་ཟེར་ན་སྣོད་མ་རུང་བ་ལ་བསྟན་པ་ཡིན་ན་དེ་དག་གིས་ཕྱིན་ཅི་ལོག་པ་ལ་སྤྱོད་ནས་དོན་ཉམས་པ་དང་བྱ་བ་ཉམས་པ་ཡོང་གི་རེད། དོན་ཉམས་པ་དང་བྱ་བ་ཉམས་པ་རེད་སོང་ན་མི་བཟད་པའི་གི་དོན་ནི་ངན་སོང་གི་སྡུག་བསྔལ་ལ་འཇུག་གི་རེད་ཟེར་གསུངས་ཡོང་དུས་སྣོད་མ་ཡིན་པ་ལ་བསྟན་མི་རུང་བ་སྟོན་པ། འོ་ད་དེ་འདྲ་བོ་དེ་སེམས་ཀྱི་གསང་། ད་དེ་ཤེས་དགོས་པ་རེད་གསུངས་པ་རེད། སེམས་ཀྱི་གསང་དེ་མ་ཤེས་ན། དེ་ནས་འོ་སེམས་ཀྱི་གནས་ལུགས་དེ་མ་ཤེས་ན་བདེ་བ་ཐོབ་འདོད་ན་ཡང་ཡོང་གི་མ་རེད། སྡུག་བསྔལ་གཞོམ་འདོད་ན་ཡང་ཡོང་གི་མ་རེད་གསུངས་པ་རེད། ད་དེ་ཚོ་རྒྱས་པ་དེ་སང་ཉིན་ཤེས་རབ་ལེའུ་ནང་ཡོང་གི་རེད། དེ་དག་དོན་མེད་ཕྱིར་ན་འཁྱམས། དེའི་ཕྱིར་དུ་ད་དེའི་དོན་དག་ཤུགས་ལ་ག་རེ་གོ་དགོས་འདུག་སྲིད་པ་ལས་ཐར་འདོད་ཀྱི་བློ་ཙམ་ཡོད་ན་ཡང་དེ་སྒྲུབ་པའི་གི་ཐབས་ཀྱི་ཆ་རྐྱེན་དེ་མ་ཚང་ན། ཐོབ་འདོད་ཀྱི་བློ་ཡོད་པ་ཙམ་ཞིག་ཐར་པ་ཐོབ་ཀྱི་མ་རེད། དེ་ང་ཚོས་ཤེས་དགོས་ཡོད་རེད། གལ་ཆེ་ཤོས་དེ། སྲིད་པ་ལས་ཐར་འདོད་དེ་ཕྱི་རོལ་པ་ལ་ཨེ་ཡོད། ཡོད་རེད་བ། རྒྱང་འཕེན་པ་ལ་ཡོད་རེད། གྲངས་ཅན་པ་ལ་ཡོད་རེད། གཟེགས་ཟན་པ་ལ་ཡོད་རེད། གཅེར་བུ་པ་ལ་ཡོད་རེད། འོ་གྲངས་ཅན་པ་ལ་ཡོད་རེད། ད་ཕྱི་རོལ་པའི་ལྟ་བ་65ཡོད་རེད། དེ་ཚོ་ཚང་མ་ལ་ཡ་དམིགས་ཡུལ་དེ་ཐར་པ་ཐོབ་འདོད་ཀྱི་དམིགས་ཡུལ་རེད། སྲིད་པ་ལས་ཐར་འདོད་ཀྱི་བློ་ཡོད་རེད། ཐར་པ་ཐོབ་འདོད་ཀྱི་བློ་ཡོད་ཀྱང་། གང་ཐོབ་བྱེད་ཀྱི་རྒྱུ་རྐྱེན་མ་ཚང་བའི་དབང་གིས། ཆ་རྐྱེན་མ་ཚང་བའི་དབང་གིས་གང་ཐོབ་པར་འདོད་རྒྱུ་གི་ཐར་པ་དེ་ཐོབ་ཐུབ་ཀྱི་ཡོད་མ་རེད་བ། འོ་དེ་ཡིན་དུས་དེ་ག་རེ་བྱས་མ་ཐོབ་རེད་ཟེར་ན་སེམས་ཀྱི་གསང་དེ་མ་ཤེས་ནས། སེམས་ཀྱི་གསང་ངམ་གནས་ཚུལ་དེ་མ་ཤེས་ཡོང་དུས། འོ་དེ་ནས་དོན་དག་དེ་དེ་དག་དོན་མེད་ཕྱིར་ན་འཁྱམས་ཟེར་ཡ་དེ་དེ་གོ་དགོས་ཡོད་རེད། དེ་དག་དོན་མེད་ཕྱིར་ན་འཁྱམས། དེ་ཡིན་དུས་ད། ཤུགས་ལ་ག་རེ་གོ་དགོས་འདུག་ཤེས་རབ་ཤེས་འཆལ་དེ་ལྡོག་དེ་ནི་ཤེས་རབ་ཡང་དག་པ་རྒྱུད་ལ་སྐྱེ་དགོས་རེད་ཟེར་ཡ་དེ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ཐམས་ཅད་ནི་སེམས་ལ་བརྟེན་ནོ། འདུལ་བ་སྡོང་པོ་བཀོད་པའི་མདོ་ནང་ལ། བྱང་ཆུབ་སེམས་དཔའི་སྤྱོད་པ་ཐམས་ཅད་ནི་སེམས་ལ་བརྟེན་ནོ་ཟེར་དུས་བྱང་ཆུབ་སེམས་དཔའི་གི་ལུས་ཀྱི་སྤྱོད་པ་ཡང་སེམས་ལ་བརྟེན་ནོ། བྱང་ཆུབ་སེམས་དཔའི་ངག་གི་སྤྱོད་པ་ཡང་སེམས་ལ་བརྟེན་ནོ། རེད་དོ། ལུས་ངག་གཉིས། ཐམས་ཅད་མཁྱེན་པ་ཐོབ་པའི་གི་དངོས་རྒྱུ་ལ་འགྲོ་ཐུབ་དང་མི་ཐུབ་དེ་སེམས་ཀྱིས་བཟོ་གི་ཡོད་པ་ཡིན་དུས། བྱང་ཆུབ་སེམས་དཔའ་རྣམས་ཀྱི་ད་སྤྱོད་པ་ཐམས་ཅད་དེ་རང་གི་སེམས་ལ་བརྟེན་ནོ་ཟེར་ཡ་དེ་རེད། གདུལ་བྱ་སྨིན་པ་དང་། གདུལ་བྱ་སྨིན་པར་བྱ་བ་དང་། གདུལ་བྱ་འདུལ་བར་བྱ་བ་དང་གདུལ་བྱ་སྨིན་པར་བྱ་བ་ཡང་སེམས་ལ་རག་ལས་སོ། སེམས་ཅན་གདུལ་བྱ་སེམས་ཅན་གཞན་རྒྱུད་སྨིན་པར་བྱེད་པ་དང་། གདུལ་བྱ་དང་པོ་བཏུལ། གདུལ་བྱ་བཏུལ་ནས་གདུལ་བྱའི་རྒྱུད་སྨིན་པར་བྱེད་པ་དེ་ཡང་སེམས་ལ་བདག་རང་གི་སེམས་ལ་རག་ལས་སོ། སྡོང་པོ་བཀོད་པའི་མདོ་ནང་ལ་དེ་འདུག་བ། དེ་གསུངས་ཡོང་དུས་སེམས་དེ་སྤྱིར་བཏང་གི་སེམས་ལ་མ་ཡིན་པ་དེ་སྐབས་ལ་དྲན་ཤེས་ཀྱིས་ཟིན་པའི་དགེ་སེམས་རྩེ་གཅིག་པའི་ཏིང་ངེ་འཛིན་གྱི་སེམས་ལ་གོ་དགོས་ཀྱི་རེད་གསུངས་ཡོད་རེད། དེ་ཡིན་དུས་ད་སེམས་ཅན་སྨིན་པར་བྱ་བ་དང་གདུལ་བར་བྱ་བ་ཐམས་ཅད་ཡང་རང་གི་སེམས་ལ་བརྟེན་དགོས་ཀྱི་རེད་ཟེར་ཡ་དེ། རྗེས་མ་སྡོང་པོ་བཀོད་པའི་མདོ་གཟིགས་ན་དེ་ནང་ལ་གསལ་པོ་ཡོད་པ་བྱས། ད་དེ་ཚོ་མཁྱེན་དགོས་ཀྱི་འདུག་བ། ད་དེས་ག་རེ་སྟོན་སོང་། དགེ་བ་ཐམས་ཅད་སེམས་ལས་བྱུང་བ། དགེ་བ་ཐམས་ཅད་ཟེར་དུས་དགེ་བ་དེ་ཕ་རོལ་ཏུ་ཕྱིན་པ། སྦྱིན་པ་ཡང་གཏོང་སེམས་སྒོམ་དགོས་པ། ཚུལ་ཁྲིམས་ནི་སྤོང་སེམས་སྒོམ་དགོས་པ། དེ་ནས་བཟོད་པ་སྒོམ་ལ་བཟོད་སེམས་སྒོམ་དགོས་པ། དེ་དང་དེ་བཞིན་དུ་ད་བརྩོན་འགྲུས་བསམ་གཏན་ཤེས་རབ་དེ་ཚོ་ཐམས་ཅད་དེ་དགེ་བ་ལ་བཞག་སོང་ང་། འོ་དེ་ལྟ་བུའི་གི་དགེ་བ་དང་དེའི་རྒྱུ་བསྐྱེད་པའི་གི་དགེ་བ་ཆེ་ཕྲ་གང་ཡིན་ན་ཡང་དེ་ཐམས་ཅད་དེ་གཙོ་བོ་སེམས་ལ་རག་ལས་པ་རེད་མ་གཏོགས་ལུས་དང་ངག་གཙོ་བོ་མ་རེད། རྫས་གཙོ་བོ་མ་རེད། གནོད་པ་གནོད་བྱེད་དགྲ་བོ་མེད་པ་བཟོ་བ་ཙམ་གཙོ་བོ་མ་རེད། སྤྲང་པོ་མེད་པ་བཟོས་པ་ཙམ་སྦྱིན་པ་མ་རེད། ད་དེ་ཚོ་ཚང་མ་སྦྱར་དགོས་ཀྱི་འདུག་བ། འོ་ན་ག་རེ་དགོས་ཀྱི་འདུག་སྦྱིན་པ་ལ་གཏོང་སེམས་སྒོམ་དགོས་ཀྱི་འདུག་ཚུལ་ཁྲིམས་ལ་སྤོང་སེམས་སྒོམ་དགོས་ཀྱི་འདུག་བ། ད་སེམས་ལ་སྒོམ་དགོས་ཀྱི་འདུག་བ། སྒོམ་དགོས་ཀྱི་འདུག་བ། དང་པོ་འདོད་པ་ཅིག་དགོས་ཀྱི་འདུག་བ། འདོད་འདུན་སྔོན་དུ་འགྲོ་ནས་ང་དེ་དགོས་ཀྱི་འདུག་བསམ་པའི་གི་འདོད་འདུན་སྔོན་དུ་འགྲོ་ནས་དེ་ནི་རྒྱུད་ལ་སྐྱེད་པར་བྱེད། དེ་ནི་དེ་ལ་གོམས་པར་བྱེད། དེ་ནི་དེ་མཐར་ཕྱིན་ཡོང་དུས་སྦྱིན་པའི་ཕར་ཕྱིན་རྫོགས་པ། ཚུལ་ཁྲིམས་ཕར་ཕྱིན་རྫོགས་པ་དེ་ཡོང་གི་འདུག་བ། དེ་དག་ཡོངས་སུ་བྱེད་པ་ལ་ད་ཤེས་རབ་ཀྱི་རྩིས་ཟིན་པ་དེ་གལ་ཆེན་པོ་རེད། ལགས་སོ། ད་དེ་ག་ཡིན། ད་སྤྱིར་བཏང་ཉུང་ཉུང་ཅིག་མ་གཏོགས་འགྲོ་མ་སོང་། ཡིན་ན་ཡང་ད་ཅིག་ལས་དང་པོ་མང་པོ་ཅིག་ཡོད་རེད། དེ་ཚོ་ཐམས་ཅད་ལ་ཕན་ཡག་ཆེད་དུ་དེ་ཅིག་འགྲེལ་བཤད་དེ་ད་ཅིག་མ་དཔེ་ཆ་དེ་ཚོ་མཇལ་བྱས་ག་ཚོད་ཐུབ་ཐུབ་ཅིག་མ་ཞུས་བཞག་ན། དེ་མང་པོ་ཅིག་ཚར་བསྡད་པ་ལས་དེ་དུས་ཚོད་འཕྲོ་བརླག་མ་འགྲོ་བ་མེད་འགྲོ་བསམ་སོང་། དེ་ད་ཕར་མགྱོགས་པོ་ཚར་བ་ཞིག་ད་ཁོ་ཉི་མ་རེ་ལ་ཤོ་ལོ་ཀ་20་30་ཕར་ཞུས་བཞག་ན་ཚར་འགྲོ་གི་རེད་བ་ཁོ། དེ་ཡིན་ན་ཡང་ད་དེ་མ་ཆོས་འདི་ནི་མ་ཞུ་མཁན་དང་གསན་མཁན་གཉིས་ཀ་གི་ཐོག་ནས་ཅིག་གི་གནམ་གཤིས་ད་ཚ་གྲང་ཡིན་ན་རེད། ཆར་པ་བབས་པ་ཡིན་ལ་སོགས་པ་དེ་འདྲ་གི་གནམ་གཤིས་ཀྱི་ཐོག་ནས་སྟབས་མ་བདེ་བ་མང་པོ་ཅིག་ཡོང་གི་ཡོད་རེད་དེ། ཡིན་ན་ཡང་ཅིག་དུས་ཚོད་དེ་འཕྲོ་བརླག་མ་འགྲོ་བ་ད་ཆུ་ཚོད་1་དང་ཕྱེད་ཀ་དེ་ཅིག་གི་མ་ཞུས་པ་དེ་ཡང་ཅིག་ཁུངས་ཐུབ་ལུང་ཐུབ་ཅིག་གི་ཐོག་ནས་མ་ཅིག་ཞུ་ཅི་ཐུབ་གང་ཐུབ་ཅིག་ད་སོ་སོ་ལ་མེད་ན་ཡང་ཅིག་གི་ཕྱག་དཔེ་དེ་ཚོ་མཇལ། འགྲེལ་ཆེན་དེ་ཚོ་ཀློག་དེ་ནས་ཅིག་གི་གདམས་ངག་དེ་ཚོ་སྔོན་མ་ཞུས་བཞག་པ་དེ་ཚོ་ད་དེ་ཚོ་ཐོ་ཡིག་དེ་ཚོ་ཀློག་བྱས་ནས་གང་ཤེས་ཅི་ཤེས་མ་ཞུ་རྒྱུ་བྱེད། དེ་ནས་གསན་པ་པོ་ཐམས་ཅད་ཀྱིས་ཡང་དེ་དག་ད་ཁུངས་ཐུབ་ལུང་ཐུབ་ཅིག་ཡིན་ས་རེད་དགོངས་དགོངས་ཅིག་གི་ཐོག་ནས། ད་ཆོས་ལ་རྫུན་བཤད་པ་ཡིན་ན་དེ་ལས་ཉེས་པ་ཆེ་བ་མེད་པ་རེད། མ་ཤེས་ཤེས་མདོག་དེ་ནས་ཅིག་མ་མཁས་མཁས་མདོག་བྱས་པ་ཡིན་ན་རྫུན་ད་དེ་ལས་ཆེ་བ་དང་ཉེས་པ་དེ་ལས་ལྕི་བ་མེད་པ་ཡིན་དུས་དེ་དག་ད་མི་གོ་བ་བྱེད། དེ་ནས་གང་ཤེས་ཅི་ཤེས་ཞུས་པ་དེ་དེ་ལ་སྐྱོན་མེད་པ་ཅིག་ལྷད་མེད་པ་ཅིག་དེ་ནས་ཞུ་ཨེ་ཐུབ་ལྟ་གི་ཡོད། དེ་ནས་དུས་ཚོད་ཀྱི་ཐོག་ནས་ཅིག་ཟླ་བ་གཅིག་གཉིས་ག་ཚོད་འགོར་ན་ཡང་དེ་ནས་དཀའ་ཐུབ་གནང་རོགས་གནང་ཟེར་ད་དེ་ཞུ་ཡ་ཡིན།